འོ་ལགས་སོ། དེ་ནས་ང་ཚོ་སྤྲེལ་རྫོང་གི་གསུང་གཏམ་རྒྱུད་འདི་མུ་མཐུད་དུ་ཉན་མཁན་ཡོངས་སུ་རྫོགས་པ་གི་འདི་ལ་ཨང་གི་དྲིལ་བསྒྲགས་རེད་དོ། སྙིང་མ་རེ་ཡེ་ནས་ཡོད་རེད། ཁྱོད་ཚང་མ་བཀའ་དྲིན་ཆེ། ཡ། དེ་ནས་ང་ཚོ་ཡང་གཏམ་རྒྱུད་མུ་མཐུད་དུ་ཞིག་དེས་ན་ད་འདི་ན་ཁ་ཚང་དེ་གི་ཤང་འདི་ནས་མ་ར། ཁྱོད་ཀྱིས་བལྟས་ན། སྒོ་ཤར་གནས་པོ་སྤྲེལ་རྫས་ཀྱི་ཕྲེང་དེ་འདྲེན་འདུག་གམ་མི་འདུག་གླེང་བར་འོས་པའི་དོན་རྣམས་གླེང་ཐུབ་ཨེ་འདུག་ཅེས་སྲས་སྐུ་བགྲེས་ཀྱིས་སླར་ཡང་ང་ལ་བཀའ་འདྲི་མཛད་ཟེར་ལེ་རེད། ད་དེའི་སྐབས་སུ་སྨན་མ་སྲས་སྐུ་བགྲེས་ཀྱིས་མཛད་དེ་ནི་ད་ཁོས་འདི་ན་དེ་ནི་འདི་མགྲོན་ཁང་གི་སྦྱིན་བདག་དེ་ལ་མར་ལྷ་ས་ལ་བསྐུར་གྱི་ཡི་གེ་ཅིག་བྲིས་ཡོད་ཟེར། ད་ཁ་ཚོ་དེ་ཡི་གེ་བྲིས་ཡོད་ལེ་རེད། གང་ལྟར་དེ་ཡི་གེ་དེ་འདྲེན་འདུག་དང་མི་འདུག་དེ་ནི་དེའི་ནང་དུ་ན་ད་གང་ལྟར་བྲི་དགོས། ཁོར་ཡོངས་སུ་རྫོགས་པ་བྲི་ཐུབ་འདུག་དང་མི་འདུག་ཟེར་དེ་ནི་ཁོ་ལ་སྐད་ཆ་དེ་འདྲ་ཅིག་དྲིས་སོང་། བང་མཛོད་བྲིས། ང་ཚོ་གི་འདིར་བང་འགྲེལ་བྲིས་ལེ་རེད་གོ། དེ་ནས་དེའི་སྐབས་སུ་བང་འགྲེལ་ཁོ་གིས་ད་སྐད་ཆ་ག་རེ་བཤད་པ་ཡིན་ཟེར་ན། ཕྲན་འདི་སྤྲུལ་པའི་དགོས་པ་ཆེར་ཨེ་འདུག་ཟེར་ལེ་རེད་ད། ཁྱོད་དེ་ལྷ་ས་ལ་མར་ཡི་གེ་ཟིག་བསྐུར་ན་ད་དེ་དགོས་པ་ཆེན་པོ་ཟིག་མི་འདུག་ལྷ་ས་ལ་མར་ཡི་གེ་བསྐུར་མ་གི་ཆེ་མང་གི། དེ་ནས་ཅི་རེད་ཟེར་ན་དེའི་དོད་དུ། ད་གང་ལྟར་དེ་འདུག་ཡི་གེ་བསྐུར་བ་དེའི་ཚབ་ཏུ། ང་གཉིས་པོ་ཐད་ཀར་དེ་ད་ད་རིང་གི་འདི། སྣ་ཚེ་རྫོང་གི་ད་གང་ལྟར་ཀ་དེ་དུ་གི་སྐུ་དྲག་ཟིག་གི་ས་ལ་ཕར་རྒྱག་འགྲོ། ང་གཉིས་འདི། ལྷ་ས་གི་ད། དགེ་སྤྲེལ་རག་པ་ཚོ་གི་དེ་ཚོ་སྤྲེལ་རག་པ་ཚོ་ཡིན་ཟེར་དེ་ནི་ཐད་ཀར་དེ་ཕར་བཤད་ཡོད་ན། ད་ང་གཉིས་དེ་ནི་བཙན་ནས་ཐར་འགྲོ་རྒྱུ་མ་རེད་ནོ། ད་སྤྲེལ་རག་པ་ཟེར་རྒྱུ་དེ་ཤིན་ཏུ་ནས་ཀྱང་མགོ་ཁྲིད་མཐོན་པོ་རེད། དེ་ཡིན་དུས་དེ་ལ་ད་དེ་འདྲ་ཅིག་བརྩིས་ཡོད་ཀྱི་ན། དགའ་ས་མ་རེད་ནོ་ཟེར་དེ་ནི་ཁོས་ཡར་གྱི་དྲི་བ་སྐད་དེ་འདྲ་བརྩིས་ལེ། ཟེར་དུས་དེ་ལ་དེ་ནས་དེའི་སྐབས་སུ་སྲས་སྐུ་བགྲེས་ཅི་ཟེར་ཟེར་ན། རེད་རེད་རེད། དེ་ཡག་རྒྱུ་ཡག་ལེ་རེད་གོ། ཡིན་ནའང་ད་ད་ལྟ་དེ་ནི་སྣ་ཁ་རྩེ་རྫོང་གི་འདི་ལས་ཐོག་པ། སྣ་ཁ་རྩེ་རྫོང་གི་ད་ཁྱིའི་མགོ་ཁྲིད་མཐོ་བ་དེ་ཁྱོད་ཀྱིས་སེམས་ཨེ་ཤེས་དེ། ཨོ་དེ་སུ་རེད་ཟེར་ན། བཟང་བསམ་འཕེལ་བ་བཟོ་རྒྱུ་དེ་ད། བསམ་འཕེལ་བཟོ་རྒྱུ་དེ་རེད། དེ་རེད། བཟང་བསམ་འཕེལ་བཟོ་རྒྱུ་དེ་ཅི་རེད་ཟེར་ན། ད་འདི་བཟང་བསམ་འཕེལ་གྱིས་བཟོ་གི་ར། ད་ད་རིང་གི་འདི་སྨན་མ་འདི་དང་བང་འགྲེལ་ཁོང་གཉིས་སྤྲེལ་རག་པ་ཚང་གི་ཡིན་པ་ཀྱི་ཧ་གོ་སོང་ན། ད་ཚར་སོང་རེད། རང་ཉིད་ཀྱི་སྐེ་གདང་ཟིག་གི་ཐག་པ་དེ་རང་ཉིད་ཀྱིས་ཁུར་བ་དང་ཨ་ན་མ་ན་རེད་ཟེར་དེ་འདྲ་ཟེར། བཟོ་དེ་དེ་ལ་དེ་ཆི་རེད་གང་རེད་བཟོ་དུས། འདི་ད་ལྟའི་གི་སྣ་དཀར་རྩེ་རྫོང་གི་ད་འགོ་ཁྲིད་བསམ་འཕེལ་བཟོ་རྒྱུ་དེ། དེ་ནས་ཁོ་ཕ་རྒན་ད་འདི་ལྷ་ས་སྐུ་དྲག་སྤྲེལ་རག་པ་བཟོ་རྒྱུ་དེ་གི་ད་དགྲ་ཟླ་ཡོད་ན་མེད་ན། དགྲ་ཡ་ཡོད་ན་མེད་ན་དེ་ཡིན་སོང་ཟིག་ད་ཁོ་གཉིས་སྔ་ཕྱི་ནི་གང་ལྟར་ཐུག་བསྡད་ཟིག་དེ་འདྲ་ཟིག་ཡིན་སོང་ཟིག་དེ་ཁྱེད་ཚོ་ཐུག་བསྡད་ལེ་རེད་དེ་ཟེར་ན། འདི་ང་ཚོ་གི་འདི་ན་སྤྲེལ་རག་པ་དེ་བཟང་བསམ་འཕེལ་བ་བཟོ་རྒྱུ་དེ་གཉིས་ཡོད་རྒྱ་ཆེན་དེ་ནི་ས་འདྲེས་འདུག་ཟེར། མ་གཞི་ནི་ང་ཚོ་དགེ་སྤྲེལ་རག་པ་བཟོ་རྒྱུ་དེ་ཁུ་རུ་གི་དེ་ཕོ་བྲང་ཟེར་མི་འདྲ། ཁུ་རུ་གི་ཁང་པ་ཞིང་ས་ཡོངས་སུ་རྫོགས་པ་ཡོད་རྒྱ་ཆེ་ལོ་རྒྱུ་དེ་རེད། དང་གི་ད་རྒྱུ་ནི་ལྷ་ས་ལ་མ་སྤོས་ཟིན་ལ་རེད་མི་དེ་འདྲ་རེད་འདུག་དེ་ཡིན་དུས་དེ་ལ་ད་དེ་སྤྲེལ་རག་པའི་ས་ཞིང་དེ་ང་ཚོ་བཟང་བསམ་འཕེལ་བ་བཟོ་རྒྱུ་དེ་ཁོ་གཉིས་ས་འདྲེས་ས་ད་གང་ལྟར་ཕར་ས་ཐུག་བསྡད་ས་དེ་འདྲ་ཟིག་རེད་འདུག་ལེ། འོ་དེ་དེ་ལ་ད་དེ་གཉིས་གང་ལྟར་དེ་འདུག་འདི་ས་བརྩད་དེ་ནས་དེ་ཡང་ཕ་ཚ་བུ་རྒྱུད་ཀྱི་རིང་དེ་ལ་ཁྱེད་མྱི་རབས་མང་པོ་གི་རིང་དེ་ལ་དེ་འདྲ་ཅིག་བརྩད་དེ་བརྩད་དེ་དེ་ལ། ལྷག་པར་དུ་ད་དབྱར་ཁ་འདྲ་ཞིང་ནང་ལ་མར་ཆུ་གཏོང་དུས་དེ་ལ་ད་དེ་ཡང་ཆུ་གཏོང་ཁ་མ་འགྲིག་དེ་དེ་ནས་ཕར་མྱི་བསད་རེས་བྱས་དེ་འདྲ་གི་བརྩད་མྱོང་ལེ་ཟེར་གི། ད་འདི་སྤྲེལ་རག་པ་བཟོ་རྒྱུ་དེ་བསམ་འཕེལ་གཉིས་དེ་འདྲ་ཐུག་འདུག་ད་སྤྲེལ་རག་པ་འདྲ་ཡིན་ན་གང་ལྟར་ང་ཚོ་གི་འདི་ར་སྔོན་ཆད་འདྲ་ཡིན་ན་དེ་རྒྱ་ཚེ་རྫོང་གི་ད་གང་ལྟར་སྐུ་དྲག་འདྲ་འགོ་ཁྲིད་འདྲ་རེད་འདུག་དེ་བཟང་བསམ་འཕེལ་བཟོ་རྒྱུ་འདི་ང་ཚོ་གི་སྣ་དཀར་རྩེ་རྫོང་གི་ད་ཡང་དེ་འགོ་ཁྲིད་འདྲ་རེད་འདུག་ལེ་རེད། ད་ཁོ་གཉིས་མི་དགའ་ཡིན་སོང་། ཡིན་དུས་དེ་ལ་ད་ད་རེས་དེ་ནི་སྤྲེལ་རག་པ་ཚང་གི་དེ་བུ་ཡིན་པ་ཧ་གོ་སོང་ནི་ཟིན་དུས་ད་ཡག་པོ་མ་རེད་ཟེར་དེ་ནི་དེ་འདྲ་ཟིག་བཤད་ཟེར། དེ་ཚེ་འབྲི་པ་མེ་མེས་སྒོ་ཤར་གནས་པོ་སྤྲེལ་མཛེས་ཕྲན་དེ་མི་ཟི་སྒང་ཆུང་ཞིག་ནི་ཟླ་རྒྱས་ཤོ་བོ་གཞན་ཞིག་ལས་སྒང་ཆུང་དེ་ལ་ཚུལ་ཐམ་བརྒྱབ་ནས་རྒྱལ་དུ་རྡོ་ལེབ་མོ་དེ་ལ་སྦྲགས་ནས་སྐུར་སྐྱོག་ཏུ་བཞག་ཟེར་ལེ་རེད། ད་དེའི་སྐབས་སུ་ང་ཚོ་གི་དེ་ནི་སྨན་མ་དེ་གི་ད་མྱི་སྨན་མ་ཟི་དེ་ལ་འོ་ལེ་རེད། སྲས་སྐུ་བགྲེས་ཁྱེད་ཚོས་དེ་ཟེར་ན། ད་ཁོ་རང་གི་ད་ཟེར་ཡི་གེ་བྲིས་བཞག་ཟེར་དེ་ང་ཚོ་གི་འདི་མི་ཟི་གི་ཡོད་ར། མི་ཧྲི་ཟི་ད་ང་ཚོ་གི་དེ་འདི་ཡ་མེ་ཁ་མྱེ་སྦར་ཟེར་མི་སྤྲོད་ཡོད་ར། དེ་འདྲ་གི་མེ་ཐུར་གི་ད་སྒང་ཟིག་གི་ནང་དུ་ན་ད་ཟེར་ཡི་གེ་དེ་ག་ལེ་ཆོག་ཙེ་དེ་ནི་མེ་ཐུར་གི་སྒང་ནང་དུ་ན་ཙི་རྒྱབ། དེ་ནས་དེ་སྒང་དེ་གི་ཚུ་ནས་མར་ཤོག་ཟིག་གི་བཏང་དེ་ནས་དེ་ནས་རྡོ་ལེབ་ལེབ་ཆུང་ཆུང་ཟིག་ལ་མར་སྒྲོག་ཡག་ཙེ་དེ་ནས་ད་དེ་སྐུར་འདྲ་ཟིག་གི་སྦྲང་སྐུར་འདྲ་ཟིག་གི་ཕར་སྒྲོག་དེ་ཙེ་དེ་ནས་ད། ཨོ། ད་ང་ཚོ་མགྲོན་ཁང་གི་སྦྱིན་བདག་དེ་ལ་ཀུ་ཅོ་ར་མ་བྱས་དེ་ནི་ད་ན་བཞག་དེས། བཞག་དེ་དེ་ལ་དེ་ནི་ཞོགས་པ་ཉི་མ་ཤར་བ་ན་ཆ་རྐྱེན་ལྟར་བཙན་སྒོ་ཕྱེ་དེ་ཟེར་ལེ་རེད། ད་ནངས་སྔ་ཡར་སྔ་མོ་གི་དེ་ནི་ད་ཉི་མ་འདྲ་ཡར་ཤར་དེ་དེ་ལ་ད་ཉི་ཉི་མའི་གང་ལྟར་དེ་ནི་དེ་བཙོན་པ་དེ་ལ་ཟ་མ་འདྲ་ཉག་ཙི་ཡི་དེ་སྒོ་ཕྱེ་ལེ་རེད། ད་སྒོ་ཕྱེ་སོང་། དེ་ནས་དེའི་སྐབས་སུ་ད་བཙོན་ཁང་གི་སྒོ་སྲུང་མཁན་གྱི་མྱི་དེ་གིས་ཁོང་ཉིད་དེ་ནས་ད་ཞོགས་པ་གི་ཟ་མ་ལེན་ཤོག་ཟེར་དེ་ནས་ད་མར་འབོད་དེ་བྱས་སོང་། ལེན་པ་བསྐུལ། ང་ཡིས་ཉིན་སྔོན་མོ་གི་ཐུ་ལག་གི་སྟེང་དུ་ཡི་གེ་དུམ་དུ་བསྐྱུར་ནས་གནས་སྟངས་གཞན་དང་མཉམ་དུ་གནམ་སྒོ་ཕྱེ་ཟེར་ལེ་རེད། ད་དེའི་སྐབས་སུ་ང་ཚོ་བང་སྒྲིག་ཁུལ་ཆི་ཟེར་ལེ་ཟེར་ན། མདོ་སྒང་སྲས་སྐུ་བགྲེས་ཀྱིས་བྲིས་བཞག་ཟིག་ཡི་གེ་དེ་ད་མེ་ཟི་སྒང་གི་ནང་ལ་ཤོག་གི་ཚུར་བཏང་དེ་ནི། དེ་ནས་རྡོ་ཟེར་ལ་ད་རྡོ་ལེབ་ལེབ་ཆུང་ཆུང་ཟེར་ལ་དེ་ནི་སྐུད་པ་གི་ཕར་སྒྲོག་དེ་ནི་བཅུག་ཡོད་ལེ་རེད། དེ་མདོ་སྒང་ཁོང་ཉིད་ཀྱི་ད་ཁོང་ཉིད་ཟེར་ན་ད་ཁོ་རང་ཉིད་ཀྱི་དེ་ནི་མདོ་སྒང་ཐུབ་པ་ཚོ་གི་ར། མདོ་སྒང་སྒང་དེ་ནི་ཐུབ་པ་ཐང་དེ་ཐུ་ལག་ཉག་ཚེ་ལྷག་དེ་གི་དེ་ཐུ་ལག་དེ་གི་ཐུབ་པ་དེ་ཞག་ད་ལང་ཚེ་བཏེག་འགྲོ་རྒྱུ་ཚེ་ད་རྡོ་གི་རྒྱལ་གི་དེ་ཡི་གེ་ཞག་ཚེ་དྲན་ར། དེ་ཕར་ཞག་ད་ལང་ཚེ་ད་ཁི་རྒྱུ་ལེ་ཚེ་དེ་ནི་དེ་ཐུ་ལག་གི་གདན་ད་ལང་ཚེ་འཕོངས་དེ་ནི་ཚོ་གི་ར་ཡི་གེ་དེ། དེ་ནས་གཞན་པ་ད་སྣོད་སྟོན་པ་ཁྱོད་ར་ད་ཕོ་ར་སེ་མི་འདྲ་ཁྱོད་ར་སྟོན་པ་འོ་དུ་སོ་ཐང་གི་མཉམ་དུ་དེ་འདི་སྒོ་ཁ་ལ་ཕར་ཁུར་སོང་ནི་ཡིན། དེ་ནས་སྒོ་ཁ་ལ་ཁུར་དེ་དེ་ལ་ད་སྒོ་ཁ་ལ་སུ་འདུག་ཟེར་ན། ད་དེ་བཙན་ཁང་སྲུང་མཁན་གྱི་སྒོ་སྲུང་དེ་དེ་དེ། དེ་ནས་སྒོ་ཤག་གི་གནས་སྤོ་བཟོ་དེ་དེ་སྒོ་ཤག་མགྲོན་ཁང་བཙོང་གི་མགྲོན་ཁང་གི་སྦྱིན་བདག་གཉེར་དེ་ད་དེ་སྒོ་དེ་སྒོ་གི་སྔུན་སོང་ནས་ཡར་ལོང་བ་ད་དེ་འདུག་དེ་ནས་དེའི་སྐབས་སུ་ཁོས་གི་ད་ཞོགས་པ་ཟ་རྒྱུ་གི་ཟ་མ་ཡོངས་སུ་རྫོགས་པ་མགྲོན་ཁང་གི་སྦྱིན་བདག་དེ་གི་ཁུར་དེ་གི་དེ་ཚེ་ལོང་དེ་ཚེ་ཚར་དེ་དེ་ལ། ད་ཐུབ་པ་ལྷག་མ་ཡོད་ཟིག་གི་དེ། ཁྱེད་ཚོ་རུ་སྣོད་འདྲ་དེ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 ་མིན་གི་སྣོད་སྟོན་པ་རྣམས་ཕར་སྤྲད་དེ་ནས། ད་ཁོས་དེ་ནས་འདི་སྒོ་ཤག་གི་སྦྱིན་བདག་དེ་ལ་བརྫིས་དེ་ནས་ད་ཁོས་འདི་གི་ནང་དུ་ལ་ཐུབ་པ་ཅུང་ཟད་ལྷག་ཤོག་དེ་ཁོས་ཟ་ཐུབ་མ་དེ་ད་ཁྱོད་ལམ་སང་ད་མར་དོན་ཡོད་འདི་ལ་ཁྱི་ལ་ཕར་བཞེངས་ཤོག་ཟེར་ཁོས་སྐད་ཆ་དེ་འདྲ་ཟིག་བཤད་པ་ཡིན། དེ་ནས་དེའི་སྐབས་སུ་ཁོས་སྣོད་དེ་ཕར་ད་ད་རེས་ཀྱི་དེ་མགྲོན་ཁང་གི་སྦྱིན་བདག་དེ་ལ་ཕར་སྤྲད་འདི་དེ་ལ། མགྲོན་ཁང་གི་སྦྱིན་བདག་ལ་སྣོད་དེ་སྤྲད་པ་དང་དེ་དང་མཉམ་དུ། ད་ཁོས་གི་དེ་འདི་ལག་པ་དེ། ད་ང་ཚོ་སྣོད་ཕར་སྤྲད་འདི་ལག་པ་ལག་པ་ཐག་རེད་ཨ། མཛུབ་གི་དེ་ཤུགས་གི་མར་ཙི་བཙིར་དེ་ནས་ད། མཛུབ་ཤོག་ལ་ང་རིག་གི་མཛུབ་གི་དེ་ཕ་ཁ་ཐིག་ད་ལག་པ་ཤོག་དེ་ན་མར་བཙིར་ལེ་འདྲ་ཙི་ཤུགས་གི་མར་མནན་ལེ་འདྲ་ཙི་གི་བརྡ་ཟིག་རྒྱག་དེ་འདྲས་ཀྱི་བཙིར་ལེ་ཡིན། དེ་ནས་དེའི་སྐབས་སུ་ད་ལྟ་ན་བཙན་ཁང་སྲུང་འདི་གི་བཙན་སྲུང་བཟོ་ཡོད་ར། དེ་གི་ཅི་དོགས་པ་འདྲ་ཟ་དེ་ནས། ད་སྣོད་ཡོངས་སུ་རྫོགས་པ་གི་ནང་ལ་ལྟ་ཡག་ཙི་ཙི་ཙི་དེ། ཡིན་ནའང་ད་ཡི་གེ་དེ་དེའི་ཐུབ་པ་གི་ཞག་དང་འོ་ལེ་རེད། ད་ཁྱེད་ཧ་མ་གོ་ཚ་དེ་གང་ལྟར་དེ་འདུག་ཁྱེད་ད་དེ་གི་གང་ལྟར་གི་ཁོང་གཉིས་ལ་ད་གཞན་པ་གང་ཡོད་ཁྱེད་བརྟག་དཔྱད་རྩིས་ལེན་འདྲ་ཁྱེད་མ་བྱེད། དེ་ནས་དེའི་སྐབས་སུ་ཁོང་གཉིས་ད་ཞོགས་ཟས་ཟོས་ཟེར། ད་ཞོགས་ཟས་ད་མ་ར་ད་ང་ཚོ་ཞོགས་པ་གི་ཟ་མ་དེ་ཁུར་དེ་ལ། དེ་ནས་ཞོགས་པ་ཟ་མ་ཟོས་དེ་ཚེ་ཚར་དེ་དེ་ལ། ད་ཁོས་གི་དེ་ནས་འདྲི་བ་མི་མ་དེ་ཁུར་གི་རྒྱལ་ལ་འོ་ལེ་རེད། དེ་ནས་རྨ་ཁ་ལ་གླ་རྩི་བཙགས་དེ་ནས་དེ་ཚེ་ལས་ཟེར། ད་སྐྱིད་ན་གླ་རྩི་བཟོ་རྒྱུ་དེ་དེ་རྨ་ཁ་ལ་བཙགས་དེ་ཕན་ལེ་ཡིན་བསམ་གི། ཁོས་དེ་ནས་རྨ་ཁ་ལ་གླ་རྩི་བཙགས། ད་ཁོང་གཉིས་དེ་ནས་བཙན་ཁང་དེ་གི་ནང་དུ་ལ་བསྡད་དོ་ལེ་རེད། དེ་ཚེ་དེ་དེ་ལ་ད། སྐྱིད་ན་ད་མི་མ་རེད་དེ་གླ་ཤག་གི་ནང་དུ་ལ་འདང་བཙགས་ཡོད་དེ་དེ་ལ་མི་མ་རེད་དོ་ལེ་རེད། གཉིས་པའི་ཆ་ནས་ཅི་རེད་ཟེར་ན། ད་ཁ་ཚོ་རྫོང་ཚང་གི་དེ་ནས་ང་ཚོ་གི་སྐྱ་ཚན་100་ཐམ་པ་རྒྱ་ཡོད་ཟེར། ད་དེ་ཚོ་ཐམས་ཅད་ལ་བརྟེན་དེ་ནས། རྩ་བ་ཉིད་ནས་ཁུར་ཁུར་ཕར་ཚུར་ལུས་པོ་ཡོད་རྒྱུ་མི་ཐུབ་ཟེར་དེ་འདྲ་ཟེར་རེད་གི་ཟེར། དེ་ཁོས་ཕར་གཞུང་འདྲ་རྒྱལ་རུ་ཚེ་དེ་འདྲའི་འདྲ་ཚེ་དེ་ཚེ་ལས་ཟེར། དེ་ནས་ཁོས་གི་བཙན་ཁང་གི་དེ་གྱང་གི་ངོ་དེ་ལ་དེ་ནས་ཉི་མ་དེ་རེད་སོང་ན་ད་ཉི་མ་རེ་རེ་ལ་མ་ཐུར་རེ་རེ་འཐེན་དེ་ནས་རི་མོ་རེ་རེ་བྲིས་ཡ། ད་དེ་རེ་ཉི་མ་བརྒྱད་བཟོ་དེ་རི་མོ་བརྒྱད་བྲིས། སང་ཉིན་ཡང་རི་མོ་གཉིས་བྲིས། དེ་འདྲའི་ཚེ་དེ་ནས་ཁོས་བཙན་ཁང་གི་གྱང་གི་ངོས་ལ་ཡི་གེ་བྲིས་ཡ་དེ་འདྲ་བརྩིས་ཡོད། དེ་དེ་གཉིས་པོ་གི་ནད་པ་དེ་ཕར་དེ་ནས་ཡོད་རྒྱུ་རུ་ཚེ་ད་ཁོས་གྱང་ངོས་ལ་ཡི་གེ་ཟེར་བྲིས་ཡ་དེ་འདྲ་ཅིག་བརྩིས་ལེ་ཡིན། དེ་ནས་དེ་ཉིན་པ་ད་གང་ལྟར་ཉིན་ཉི་མ་རང་གི་གོ་འདི་ཅི་ཆི་མེད་ལེ་རེད། ད་ད་རེས་ཀྱི་འགྲུལ་པ་མི་མང་དེ་དེ་དེ་བང་སྒྲིག་ཁོང་གཉིས་དེ་ནས་ཉིན་ཉི་མ་རང་གི་ད་ཁོང་གཉིས་སྐད་ཆ་བཤད་བསྡད་ལེ་ཡིན། འདི་དེ་དེ་ལ་ད་གང་ལྟར་ཁོང་གཉིས་དེ་དོང་ཞག་དང་ལ་མར་ད་བཙན་ཁང་དེ་དོང་ཞག་འདྲ་ཟེར་ལེ་རེད་དོ་ལེ་རེད། དོང་ཁ་དེ་ཡར་ད་ཤིང་གི་སྒོ་འདྲ་བཟོ་ལེ་རེད། ད་ཉི་མ་འདྲེ་ད་འདི་ད་སྔ་མོ་ད་ཤ་ཚུགས་ནས་ཤ་འདི་དེ་ལ་དེ་ཉི་ཟེར་དེ་ག་ལེ་ག་ལེ་དེ་བཙན་ཁང་གི་སྒོ་ཕྱེ་ནས་མར་རྒྱབ་འདི་དེ་ལ་ད་དེ་ཉི་ཟེར་གང་ལྟར་ཉི་མ་ནུབ་ཕར་མ་སོང་གི་བར་ད་དེའི་བར་དུ་ཁོང་གཉིས་ད་ཉིན་ཉི་མ་རང་གི་དེ་བཙན་ཁང་དེ་གི་ནང་དུ་ལ་ད་སྐད་ཆ་བཤད་དེ་ནི་དེ་ལེ་ཡིན། སྐབས་དེར་ངོས་ཀྱིས་བསམ་པ་དུས་སྔར་ཆ་སྲོག་ཐོག་མི་ཚུར་ཆ་ཉེན་མི་ཆེ་སྙམ་ནས་ཟེར་ལེ་རེད། ད་དེའི་སྐབས་སུ་དེ་ནས་བང་སྒྲིག་ཁོའི་བསམ་བློ་སུ་ཁྱེར་ཁོ་ཚོ་ཟེར་ན། ཡ་ད་དེ་རིང་སྔ་དྲོ་ང་གཉིས་བསད་མ་ཐེ། དེ་ཡིན་དུས་དེ་ལ་ད་སྔ་དྲོ་མ་བསད་ན་ཚུར་དྲོ་ཕལ་ཆེར་གྱིས་བསད་རྒྱུ་མ་རེད་བསམ་དེ་ནི་ད་ཁོ་ཅུང་ཟད་ཅུང་ཟད་སེམས་ཚེ་སྣ་འདི་འདྲ་ཕར་ཐོག་ཟིག་དེ་འདྲ་ཟིག་རེད་ཙང་། འདི་བསད་རྒྱུ་ཡིན་མིན་དེ་ཅི་རེད་ཟེར་ན་ད་ཁི་གཉིས་ལ་ཉེས་པ་ཅོ་བོ་ལ་མ་རེད། དེ་ཡིན་ནའང་ད་སྣ་ཁ་ཚེ་རྫོང་གི་བཀའ་དེ་དུས་ཀྱི་སྐུ་དྲག་ཐུགས་སུ་ཐམས་ཅད་ཀྱི་ད་རྒྱུ་ནོར་ཡོངས་སུ་རྫོགས་པ་དེ་ཕར་སྐྱོང་འཕྲོག་བརྩིས་དེ་ནི་ཁི་གཉིས་བསད་རྒྱུ་གི་ཆ་ཡིག་གོ་ཉེས་ཅིག་གི་གྲལ་ལ་བཞག་ཡོད་ལེ་རེད། དེ་ད་གང་ལྟར་དེ་འདི་ཁོ་གཉིས་སྔ་དྲོ་མ་བསད་ན་ད་ཚུར་དྲོ་ཅིག་ཤི་རྒྱུ་མ་རེད་བསམ་དེ་ནི་ཁོ་བློ་འདྲ་བདེ་དེ་རེད་ཙང་ཟེར་ལེ་རེད། ཡང་དེ་ནས་མི་རོ་དེ་ཡ་ད། མི་རོ་དེ་དེ་ལ་ད་ཡང་དེ་ནས་བཙན་ཁང་གི་སྒོ་དང་དེ་ཚེ་དེ་ད་དགོང་ཟས་ཀྱི་དོ་དགོང་ཁ་གི་ཟ་མ་དེ། དེ་ནས་དེ་རིང་གི་ད་དགོང་ཟས་སྐྱེལ་མཁན་གི་དེ་ད་སྐྱེལ་ན་དེ། སྒོ་ཤག་གི་ད་དེ་མགྲོན་ཁང་གི་བདག་པོ་དེ་ཚོ་ཐམས་ཅད་གི་ཟ་མ་སྐྱེལ་དུ་དགོས་དེ་ཡིན་ལེ་རེད། ད་སྐྱེལ་ན་ཁི་གཉིས་གི་ཟ་མ་དེ་ད་ལ་བཞག་ཡོད་ལེ་རེད། དེ་ད་གང་ལྟར་ཀ་དེ་དུས་གི་དེ་ཁྱེད་ཚོ་གི་ར་གཞུང་འདྲ་ཟིག་གཞན་འགྱོ་ཟིག་ཅི་མིན་ལེན་བསམ་གི། ཡིན་དེ་དེ་ལ་ད་དགུན་ཁ་དེ་ནས་ཟ་མ་སྐྱེལ་ཡིན་དུ་ཟ་མ་སྐྱེལ་མཁན་ཁ་ཚོན་འདྲ་ཡིན་ན་དེ་མགྲོན་ཁང་གི་སྦྱིན་བདག་དེ་གི་སྐྱེལ་ཡིན་སོ་ལེ་རེད། དེ་རེད་སུ་ཐང་དུ་གི་ཟེར་ན། ད་དེ་འདྲ་གི་གང་ལྟར་ལོ་ཡ་ར་ར་ཟེར་རེ་སོང་ཟིག་དེ་འདྲ་ད་མ་རྒན་གི་ཚིག་ག་འདྲ་བཟོ་གི་ར་དེ་འདྲ་ཟེར་ལ། ཤིན་ཏུ་ནས་ཀྱང་བག་དྲོ་བ་དེ་ནི་སྣུམ་རི་ལེ་བ་ར་དེ་འདི་ད་ཅི་སྦྱིན་བདག་གི་ཚིག་ག་འདྲ་རེད་དེ་དེ་འདྲ་གི་དེ་འདི་ད་དེ་གཉིས་པོ་བུད་མེད་ཟིག་དེ་ནི་ཟ་མ་སྐྱེས་འདུག་ཟེར་གོ་ཁ་ལ། ད་ཁ་ཚོ་ཁེ་ཉིན་ཡོངས་སུ་རྫོགས་པ་དེ་སྐྱེས་པ་སྦྱིན་བདག་དེ་གི་སྐྱེས་དེ་ལ་རེད། ད་དེ་རིང་དེ་འདི་བུད་མེད་ཟིག་གི་ལོ་ར་དེ་ཟ་མ་སྐྱེས་འདུག་ཟེར། དེ་ནས་དེའི་སྐབས་སུ་བུད་མེད་དེ་གིས་ཁོ་ལ་ད་དགོང་ཟས་དེ་མ་ར་སྤྲད་དེ་ཚེ་ཚོ་དེ་ཁྱེར་ཟེར་ཟེར་ན། ད་ཁོང་ཚང་གི་མོ་རྒད་པོ་ཚོ་གི་ར་འདི་མགྲོན་ཁང་གི་སྦྱིན་བདག་དེ་ད་ནངས་ལྷ་ས་འགྲོ་ཚར་སོང་། དེ་ནས་ང་སེམས་ཟེར་ན་ད་བགོ་བཤའ་གི་དེ་ནས་སྦྱིན་བདག་མ་ཡིན་ཟེར་དེ་ནས་ད་སྐད་ཆ་དེ་བཤད་སོང་། དེ་ནས་དེའི་སྐབས་སུ་ཁོས་སྐད་ཆ་དེ་གོ་དེ་དེ་ལ་ཤིན་ཏུ་ནས་ཀྱང་དགའ་དེ་ནས་ད་འཕྲལ་མར་ལམ་རྡོ་ལྕགས་གཉིས་དེ་རྐང་པ་རེ་བརྒྱབ་སྟེ་བག་ནས་ད་མར་དེ་འདུག་དེ་ནས་མར་སྐས་འདྲ་ཁྱེར་བ་ལས་ན་དེ་འདུག་སྐས་གཉིས་རེ་ལ་རྐང་པ་རེ་རེ་བརྩིས་དེ་ནས་མར་དེ་འདུག་ཆུང་ལེ་བ་ལེ་ཆ་ཆུ་བརྩིས་དེ་ནས། ད་ཁོས་སུའི་སྐད་རྒྱག་ལ་ཁྱི་ཟེར་ལ་ཟེར་ན། ཨོ་ད་ང་གཉིས་ཀྱི་སྟེང་ནས་རྩ་བ་དེ་ལང་འགྲོ་རྒྱག་སོང་ཟེར། ད་ང་གཉིས་ཀྱི་སྟེང་དུ་ཡི་གེ་དེ་བགོ་བཤའ་གནས་སྤོ་བཟོ་དགོས་ན་འདྲ། ད་བགོ་བཤའ་གི་མགྲོན་ཁང་སྦྱིན་བདག་དེ་ལ་ཡི་གེ་དེ་ལྷ་སར་ཁུར་འགྲོ་རོགས་དེ་ཟེར་ཡོད་ལེ་རེད། ད་ད་ནང་ཨོ་དེ་ནི་མགྲོན་ཁང་སྦྱིན་བདག་ལྷ་སར་འགྲོ་སོང་ཟེར་ཟེར་དེ་ནི་ཁོས་ད་སྐད་ཆེན་པོ་རྒྱག་དེ་ནི་དེ་བྱས་ལེ། བྱས་དུས་དེ་ལ་དེ་ནི་དེའི་སྐབས་སུ་སུའི་སྐད་རྒྱག་ད་མ་ཁི་བྱུང་ཚར་ད་ན། ཨོ་ང་ཚོ་མགོ་དེ་ནི་ད་ཉལ་ཆས་གི་ཡར་མགོ་བཏང་དེ་ནི་གཉིད་སྡོད་ལེ་རེད། ད་དེ་དེ་ནི་སྐད་ཆ་གོ་འདི་དེ་ལ་ལ་མོ་དེ་ནི་མགོ་དེ་ཚེ་བས་དེ་ནི། མགོ་ཚེ་ད་གང་ལྟར་རང་ཁ་ཚེ་བས་དེ་ཚེ་སོང་། དེ་ནས་དེའི་སྐབས་སུ་སུའི་སྐད་རྒྱག་ཁྱི་ཟེར་ཟེར་ན། ཡ། ད་ངེད་གཉིས་ལང་འགྲོ་རྒྱག་སོང་ལེ་རེད། ད་ད་ད། ང་ཚོ་བགོ་བཤའ་གནས་སྤོ། ད་ངས་བགོ་བཤའ་གནས་སྤོ་བཟོ་ལ་རྣམ་པ་ལེན་གྱི་འདི་བགོ་བཤའ་གནས་སྤོ་བཟོ་ཁྱི་བཟོ་ལེ་རེད་ཟེར་ན། དེ་བགོ་བཤའ་བཟོ་གྱི་དེ་དེ་ན་ད་དུད་ཚང་བཟོ་ལེ་རེད། དེ་ན་དེ་ཚོ་མགྲོན་ཁང་བཟོ་ལེ་རེད། ད་གནས་སྤོ་བཟོ་དེ་མགྲོན་ཁང་གི་སྦྱིན་བདག་བཟོ་འདི་རེད། བཟོ་དེ་ན་བགོ་བཤའ་ཚང་གི་གནས་སྤོ་བཟོ་དེ་བགོ་བཤའ་གི་ད་མགྲོན་ཁང་གི་སྦྱིན་བདག་བཟོ་འདི་ལེ་རེད་ཨ། ད་སུའི་སྐད་རྒྱག་ཁྱི་ཟེར་ཟེར་ན། ད་ད་ལྟ་བགོ་བཤའ་གནས་སྤོ་དེ་ག་ལ་ཐང་དུ་རེད་ཟེར་ན། དཔའ་དུ་སྟོང་ཆེན་སྐྱོ་རྒྱུ་གི་ཕ་ཁྱི་ད་དེ་ནས་འགྲོ་འདི་སུ་བ་གི་རེད། ད་ལྷ་ས་ལ་མ་འགྲོ་དེ་དེ་ལ་ཉིན་ཞག་གསུམ་ལ་འགྲོ་དགོས་ལེ་ཟེར་གི། ད་ཕ་ཁྱི་ད་ལྟ་དཔའ་དུ་འདི་སྟོང་ཆེན་སྐྱོ་རྒྱུ་ལ་ཐང་དུ་བ་གི་རེད་ཟེར་སུའི་སྐད་རྒྱག་གི་དེ་བཟོ་འདུག་ཡིན་ནའང་ད་སྟབས་མི་ལེགས་པ་ཟིག་ལ་ཁྱེར་རེད་ཟེར་ན། ད་ང་ཚོ་བགོ་བཤའ་གནས་སྤོ་དེ་འདི་གཙང་གམ་པ་ལ་བཟོ་གི་དེ་ལ་ཐང་འདི་ཕ་ཁྱི་ནང་ཚེ་རེད་འདི་རེད་ཟེར། ད་སུའི་སྐད་རྒྱག་གི་སྐད་ཆ་དེ་འདྲའི་བཤད་འདུག་ཨོ་ད་དེ་འདྲའི་འདྲ་བཤད་འདུག་དེའི་ཚེ་ང་ཡིས་རྡོ་ལྕགས་འཛིན་ནས་གནམ་སྒོ་སྒོ་ཟུར་ནས་བཙན་སོང་ལ། ད་དེའི་སྐབས་སུ་ཁོ་གི་གང་ལྟར་དོན་དུ་འགྱོ་གི་ཁོང་ཉིད་ཤི་སོང་འདུག་དེ་བལྟས་དགོས་ལེ་རེད་མ་གཏོགས་ཁོང་ཉིད་ཤི་སོང་འདུག་ཅེས་མ་བལྟས་ནས་བཟུང་སྟེ། ད་དེ་སྐབས་དེ་དུས་ཀྱི་གང་ལྟར་དེ་འགོ་ཁྲིད་དུ་སུ་ཐང་ཅིག་གི་ཁོང་ཉིད་ནང་སྲིད་ལས་ཆ་ཡི་ཕོང་ཡོད་ཅེས་ཤེས་ལེ་མ་རེད། ཁོ་ཚོ་ཕ་རྒན་དེ་ཡར་ད་ཆ་རྒྱས་མ་ཐོབ་གོང་ནས་ཁོ་གཉིས་དེ་འདི་ཁྲོང་བོ་བསྡད་དེ་ནས་སྲིད་ལས་འདྲ་ཁྱེད་རང་ཚེ་སོང་ན་ཚར་སོང་འདྲ། དེ་ཡིན་དུས་དེ་ལ་ད་ཁོས་ཀྱི་བློ་ཐབས་སུ་ཕེབས་དགོས་ཀྱི་མ་གཞི་ནས་ཁ་ཚོན་ཁོ་གཉིས་ཀྱི་བློ་ཐབས་ཕ་གི་དྲན་འདུག་ལེ་རེད། བློ་ཐབས་ཆི་ཕུ་ལེ་ཟེར་ན། ད་ཁོ་འགྱོ་གི་ཡོད་དེ་ནི་བཙོན་ཁང་གི་ཡོད་སྒོ་ད་ཡོད་ན་ཅི་ཤིང་སྒོ་རྒྱག་ཡོད་སྟེགས་ཙག་དང་ལ་ཡ་རྒྱག་སོང་། ད་དེ་ནས་བཙོན་པ་ད་སོང་དེ་གི་གཉེར་སྟེ་སྒོ་ཁ་དང་ལ་ལོང་འདུག་ལེ་རེད། དེ་ལ་རྫས་དེ་ནི་ཆི་ཟེར་ལེ་ཟེར་ན། ད་ཁ་ཚོན་འདི་ན་ཐང་འགྱོ་གི་དོན་དུ་བཙོན་པ། ཨོ་དེ་ནས་འདི་རྨས་མ་དེ། ད་ཤིན་ཏུ་ནས་ཀྱང་ཚབས་ཆེན་པོ་ཟིག་རེད་འདུག་དེ་ནས་མདང་དགོང་ནང་ཚེ་དེ་ནས་ད་ཐེངས་མ་གཉིས་བཏང་པ་ལ་ད་དྲན་པ་ཐོར་དེ་འདུག་དབང་པོ་ཤོར་བ་དེ་རེད་སོང་། ད་གང་ལྟར་ཁྱི་རན་ཁྱི་རན་འདི་གི་མི་འདི་དེ་ནི་ཉི་མ་གཉིས། དེ་ནས་རན་ན་སང་། ད་དེ་མ་གཏོགས་རྩ་བ་ཉིད་ནས་འདུག་ས་མ་རེད། དེ་ནི་མི་འདི་ཤི་འགྲོ་ས་རེད། ད་ཁོས་དེ་རྫས་ལེན་ཟེར་ད་རེད། དེ་འདི་བཙོན་ཁང་སྒོ་སྲུང་དེ་ལ་དེ་འདྲའི་སྐད་ཆ་ཡང་། དེ་ནས་ཁྱོད་མགྱོགས་ཀྱི་རྒྱབ་སོང་། ད་འདི་ཀ་དེ་དེ་གི་རྫོང་གི་རྫོང་དཔོན་བཟོ་དགོས་ན་ད་སྐུ་དྲག་གྲྭ་བ་སུ་ཡིན་སོང་ན་གི་བསམ་འཕེལ་བཟོ་གི་དེ་ལ་ཤི་དགོས་ལེ་སང་གི་ལེ། འོ་དེ་ལ་ཡག་ཅེས་དེ་ནི་མགྱོགས་ཡག་ཅེས་ཤི་རོགས་གྱིས། ཤི་རོགས་གྱིས་མ་གཏོགས་པར་ད་མི་འདི་དེ་ནི་འདི་བཙོན་ཁང་གི་ནང་ལ་འདི་འདྲ་ཅིག་ཤི་ཤི་འོང་ན། ད་ཉེས་པ་དེ་ད་གང་ལྟར་ཁོ་ལ་འོ་རྒྱུ་རེད་དེ་ཁྱོད་ལ་བཀའ་རྒྱུ་རེད་ཟེར་ཁོས་ཡར་གྱི་རྫས་ལེན་ཡིན། བཟོ་དེ་དེ་ལ་དེ་ནས་དེའི་སྐབས་སུ་དེ་མ་ཐག་དེ་དེའི་བཙོན་ཁང་སྒོ་ལ་འདུག་འདི་གི་གཉེར་ཏེ་དེ་ནས་རྡོ་སྒྲ་གྲགས་དེ་ནས་ཚུར་ད་གང་ལྟར་ཡར་འགོ་ཁྲིད་ཞི་བ་ཕའི་གང་ལ་རྒྱབ་ཟེར་ན་ནི་ཡར་སྐྱེས་སུ་འཇོག་ཤོག་གི་དེ་ཟེར་བ་ལས། ད་གང་ལྟར་དུ་སུ་ཐམས་ཅད་ཡོངས་རྫོགས་པ་ང་ཚོའི་ཁ་ཚོན་གི་དེ་ནས་དེ་འདྲའི་སྐད་ཆ་བཤད་དགོས་ལེ་གི་རྒྱུ་མཚན་ཡོངས་རྫོགས་དེ་སྔོན་ནས་ཤེས་ཚར་ལེ་རེད། ད་རྣམ་པ་ལྷན་རྒྱས་དེ་འདྲ་དུ་མར་གོ་འགྲོ་ཨ། དེ་བས་ནུབ་མོ་ངོས་ཀྱི་སྣང་བ་ན་གམ་པ་ལ་རྩེ་རུ་རྒན། དགུན་ལྷག་ཧི་ཧིར་ཁྲིད་དུ་བགོ་བཤའ་གནས་པོ་ཁྲིད་ཀྱི་ཡིན། ཀྱེ་སོང་ལས་འདི་ཁྲིད་ཡིན་ཁ་བྲིས་ལས་ངོ་ཡང་བཏང་ནས་སྐྱེས་པར་ཆ་ཟེར་ལེ་རེད། ད་དེ་རིང་མ་གནང་ཚེ་དེ་ནི་བོང་འདྲེ་ཁོ་བཙོན་ཁང་གི་ནང་ལ་ཉལ་འདི་འདི་དེ་ལ། དེ་ནི་གཉིད་ལམ་སྐྱིད་པོ་ཟིག་ཉལ་འདི་ནི་ནང་ལ་གཉིད་ལམ་སྐྱིད་ཉལ་ལེ་རེད་ཟེར་ན། ད་ད་རེས་ཀྱི་དེ་ནི་འདི་བགོ་བཤའ་གི་གནས་པོ་དེ་ཚོ་གི་ར་བགོ་བཤའ་གི་དེ་ནི་སྦྱིན་བདག་དེ། ད་ཁོ་གི་དེ་ནི་གྲི་བཙལ་ཏེ་ཁྱི་གྲི་བཅད་དེ་ཁྲིད། དེ་འདྲའི་རྩིས་དེ་ནི་ད་གམ་པ་ལ་རྩེ་ཚོ་ཅིག་དེ་ན་མཐོང་འདུག་དེ་ནས་གམ་པ་ལ་རྩེ་ལ་ད་གཙང་གམ་པ་ལ་རྩེ་ལ་ཤིན་ཏུ་ནས་ཀྱང་ལྷ་ཁ་ཁྱེར་ས་དེ་འདྲ་ཟེར་ན་མ་རུ་ལྷ་ཁ་གི་འུར་སྒྲ་སྒྲོག་དེ་རེད་དེ་དེ་ལ། དེ་ནས་ཁི་རི་གི་ཁ་ཁྲིས་གང་འདུག་ག་ད་ངོ་ཡོངས་སུ་རྫོགས་པ་བཏང་འདུག་ཡོད་ལེ། ད་དེ་འདྲའི་གི་དེ་འདྲ་གཉིད་ལམ་རྨིས་སོང་དེ་ཟེར་བ་ལེ། ད་དངོས་གནས་དྲང་གནས་དེ་ཉ་དེ་གི་ད་སྲོག་སྐྱབས་ཐུབ་མི་ཐུབ་དེ་གང་ལྟར་དེ་འདྲ་བགོ་བཤའ་གནས་སྤོ་ཟེར་ན་བགོ་བཤའ་གི་མགྲོན་ཁང་གི་སྦྱིན་བདག་དེ་ལ་ཐུག་འདུག་ལེ་རེད། ད་དེ་དེ་ནི་ལྷ་ས་མགྱོགས་ཀྱི་འགྲོ་རོགས་ཚེ། དེ་ནས་ད་ང་ཚོ་གི་འདི་དགེ་སྤྲེལ་ར་པ་ཚང་ལ་ཡག་ཅིག་ཞུ་རོགས་གྱིས། དེ་འདྲའི་གི་སྒོ་ནས་ཁོང་གཉིས་སྲོག་ཐར་ནི་མ་གཏོགས་པ་ད་འདི་སྣ་དཀར་རྩེ་རྫོང་གི་ཁི་གཉིས་དེ་ནི་ད་གང་ལྟར་སྲུང་གོ་མི་ཐང་སི་རྩིས་ཚོ་ལེ་རེད། མཚན་ཉིད་ཤོད་པ་སྲིད་ཀྱི་སྒྲ་མ་ནས་གཙོ་བོ་ཙམ་དུ་དག་ཚང་བགོ་བཤའ་གནས་སྤོ་ཕལ་ཆེར་ལྕགས་ཟམ་གྲངས་ཀ་ཡས་ཀྱི་རྗེས། དེ་ནས་དེ་མཚན་ཉིད་གཉིས་པ་ད་ཤོད་པ་ཡ་ར་གྱི་ལོང་དེ་དེ་ལ་ད་ཁོང་གཉིས་གང་ལྟར་དེ་གྱོང་ཚ་དང་ན་གཉིས་འདུག་དེ་དེ་ལ་དེ་ནས་སྲིད་ཀྱི་སྒྲས་ཡ་ར་ད་ཉལ་ས་གི་ནང་ནས་ཡར་ཙོག་ཙོག་འདྲ་ཚེ་ཡར་ལོང་དེ་དེ་ལ་ཁྱེད་སྲིད་འཛིན་ན། ད་ཕལ་ཆེར་ངེད་གཉིས་ཀྱི་དེ་འདུག་ཡི་གེ་དེ་ཁུར་དེ་ནས་བགོ་བཤའ་གི་མགྲོན་ཁང་གི་སྦྱིན་བདག་དེ་ལྕགས་ཟམ་ཁྲི་ཁ་ལ་ཐང་ཚར་གྱི་རེད་ཟེར་དེ་ཟེར། ད་ལྕགས་ཟམ་ཁྲི་ཁ་རྫོགས་རྗེས་ང་ཚོ་དེ་དཔལ་ཆེན་ཆུ་བོ་རི་གི་དེ་རྩ་དེ་ན་ལྕགས་ཟམ་དེ་ལྕགས་ཟམ་ཁྲི་ཁ་རྫོགས་རྗེས་ད་སྔན་ཆད་དེ་ནས་དྲིན་བེད་དགོས་ཀྱི་དེ་འདྲ་ཡིན་ལན་ཟེར་གི་ལེ། འོ་ད་ལྕགས་ཟམ་ཁྲི་ཁ་ལ་ཕལ་ཆེར་ཐང་ཚར་གྱི་རེད་ཟེར་དེ་འདྲ་ཅིག་བཤད་འདུག་དེ་ནས་དེ་སྐབས་སུ་ཁོས་གི་ད་དེ་ལ་དེ་ནས་སྲིད་ཀྱི་ཡ་ལ་ལན་གང་ཡང་མ་རྒྱག་ཡང་བསྐྱར་དེ་ནས་བཙོན་ཁང་གི་དེ་གྱང་ངོས་དེ་ལ་མར་ཁྱེད་ཚོ་གི་རིགས་དེ་འདྲའི་མར་ད་ཁྱེད་རི་མོ་འདྲ་སྐྱེས་བྲིས་དེ་ནས་ཡང་ཉི་མ་དེ་རིང་དུ་སོང་ན་གང་ལྟར་རེ་རེ་བཞིན་དུ་རྟགས་རྒྱག་དེ་རྩིས་ལེ་ཡིན། ཡང་། ད་གང་ལྟར་ཉིན་གཉིས་པ་རེད། ཉིན་གཉིས་པའི་སྐབས་སུ་ཁོས་ཆི་ཟེར་ལེ་ཟེར་ན། ཁོ་རང་ཉིད་ཀྱི་གོས་ཟས་གང་འཇོག་རྒྱུ་དེ་མར་སྒྱིད་ཁུག་ནང་ལ་གླུ་ལེན་འདྲ་བརྩིས་དེ་ནི་ད་ཅིག་འཇོ་ལེ་འཇོ་ལེ་ལ་ཧང་ལང་། ཁྱེད་ཚོ་གི་རོགས་ཀྱི་དོན་དུ་གོས་གང་ལ་དུ་སོ་ཐང་ཅིག་ག་ས་ག་ལ་བལྟས་ན་གོ་ཚ་ཁྱི་ལི་གི་ཚི་ག་བལྟས་དེ་ནི་གོས་ཟས་དུ་སོ་ཐང་ཅིག་གི་ཡག་པོ་ཞིག་མ་གང་། མ་གཞི་ནས་ཁོ་བཙོན་ཁང་ནང་འདུག་འདི་དུ་སྐྲ་ཐང་ཅིག་ཡག་སང་ཡ་དེ་རེད་འདུག་དུ་དུག་བལྟས་ནི་ར་ཡར་དེ་འདུག་སྐྲ་འབའ་ལི་ཡར་ད་དངོས་གནས་དྲང་གནས་འདི་དེ་ད་ལྟ་ཤི་འགྲོ་ས་མང་གི་ནི་སང་དུ་གོས་དེ་འདྲ་གི་ཚི་ག་དེ་བརྩིས། དེ་བརྩིས་དེ་ནི། ད་ཁོ་ཡོང་ན་འདི་བཙོན་ཁང་གི་སྒོ་ཁ་ཐ་ན་རྒྱབ་སོང་ལ་ཡིན། ད་བཙོན་ཁང་སྒོ་ཁ་བཙོན་སྲུང་དེ་དུ་ར་དེ་ལ་ལྟ་སོང་ལ་ཡིན། དེ་ནས་ཁོས་ཆི་ཟེར་ལ་ཟེར་ན་ཡ་བཙོན་སྲུང་ལགས་ད་འགྲུལ་པ་རྨས་མ་དེ། ད་ཕལ་ཆེར་དོ་དགོང་ཤི་འགྲོ་ས་གི། འགྲུལ་པ་རྨས་མ་འདི་དོ་དགོང་ཤི་འགྲོ་ས་གི། ད་དོ་དགོང་མ་གཏོགས་ཕལ་ཆེར་འདུག་ཐུབ་ས་མིན་གི། དེས་ན་ཁྱོད་ཀྱི་མགྱོགས་ཀྱི་ཡར་ད་འདི་རྫོང་གི་དེ་ང་ཚོ་ཡོད་བཟང་བསམ་འཕེལ་བ་འདྲ་ཚོ་གྱིས་ད་སྣ་དཀར་རྩེ་རྫོང་གི་འགོ་ཁྲིད་བཟོ་རེ་ཟེར་དེ་ལ་ཡག་ཅིག་བཟོ་རོགས་གྱིས། དེ་ལ་ཡག་ཅིག་བཟོ་རོགས་གྱིས་མ་གཏོགས་ག་དེ་འདི་དུ་ཐུག་ནི་ཡར་ཤི་བ་རྩིས་ཐོག་མེད་དེ་འདྲ་ཅིག་རེད་སོང་ན་ད་རྗེས་མ་དེ་ནི་ངེད་གཉིས་ལ་ཉེས་པ་ཕོག་འོང་ཆི་ཞིག་ད་འདི་ནི་ཕལ་ཆེར་དོ་དགོང་ཤི་འགྲོ་ས་གི་ཟེར་དེ་ནི་ཁོས་ཨའུ་ཧ་བཞིན་དུ་ད་བཙོན་ཁང་གི་སྒོ་ནས་ཡང་འབེལ་ཁ་བྱེད། ཡིན་ན་ད་གང་ལྟར་དེ་འདི་ཁོ་གཉིས་བསད་འོང་སོང་དེ་ནི་ད་དེ་ཚོ་འདི་ལ་རེད། རྨས་མ་ཇེ་དྲག་ཇེ་དྲག་ཡིན་ལ་རེད། དེ་ཡིན་ནའང་ད་གང་ལྟར་དེ་འདྲ་ཟིག་རེད། དེ་འདྲ་ཟིག་ལ་རེད། དེ་ནས་དེའི་སྐབས་སུ་ད་བཙོན་སྲུང་དེ་གི་ཆི་ཟེར་ཟེར་ན། ད་ལྷ་ས་ར་གི་སྐད་འདྲ་ཚོ་ཁྱེད་ཚོ་འདི་སྐུད་པ། ད་ཁྱོད་དེ་ནས་ཆོས་སྐྱོང་རང་མགོ་མ་ཐོན་ཟེར་ནས་མགོ་ནག་མི་ཡི་གི་སྐྱ་འགན་ཁྱོད་ཚེ་འདི་གི་ཁྱོད་ལ་མ་རེད་ཁྱོད། ཨ་ཡ། ད་ཁྱོད་རང་ཉིད་ཀྱི་དེ་ནས་བསྡུ་རོགས་དེ་ཕར་བདག་པོ་རྒྱག་ཨེ་ཐུབ་དུས་དེ་མིན་གཞན་པ་ཁྱོད་ཁུ་ཐོང་ཁྱོད་ལྟ་ཐུབ་མ་ཨ་ཙི་ཁྲི་གིས་ཟེར་ད་བཙོན་སྲུང་དེ་གི་དེ་འདྲས་ཀྱི་ཚེ་ཙང་། དེ་རེད་དགའ་ཡིན་ནའང་ད་ཁོས་ཉན་འདི་དེ་ད་དེ་གང་ལྟར་སྐད་ཆ་དེ་ལམ་སང་ཕར་ཤེས་རྒྱག་དེ་སོང་གི་སྡུག་དྲ་གྲགས་ད་ཚུར་ནི་གང་ལྟར་དེ་བཙོན་སྲུང་དེ་ཁ་ཤས་སོང་དེ་ཚོ་ད་ཡ་ར་དེ་འགོ་ཁྲིད་དེ་ལ་ཤོད་ཀྱི་ར། ད་འགོ་ཁྲིད་དུས་སུ་ཐང་ཆེན་གྱི་བཀའ་དེ་དུ་ཁྱོད་སང་ལ་བཏང་འདུག་ལེ་རེད་ཟེར་ན། ད་ཤི་རུ་མ་ཅི་བསྡད་འདུག་ལེ་རེད། འདི་གཉིས་ཕར་བཙོན་ཁང་ནང་ལ་ཤི་སོང་ནི་རེད་ཟེར་འདི་བཟང་དེ་ད་ཡག་པོ་རེད་ཚོ་ལེ་རེད། ཁ་ཚོན་གང་དུ་རྫ་ར་དང་སུ་ལང་གི་དོན་རྐྱེན་ཡོངས་སུ་རྫོགས་པ་མི་འདི་གཉིས་ལ་དེ་འདི་ཉེས་པ་ཡོད་ཟེར། རྫོགས་ཚར་དེ་དེ་ལ་དེ་ནས་ད་གང་ལྟར་ཉེས་པ་དེ་གི་སྟེང་དེ་ལ་ཡོད་ན་ད་གྲི་དགུ་དེ་ནས་མེ་མདའ་གཉིས། ཨོ་རྟ་བཅས་དེ་ནས་ང་ཚོ་དངུལ་རྡོག་མ་600་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་ད་འགོ་ཁྲིད་ཁོ་ཚོ་གི་ཟ་རྒྱུ་ལེ་རེད། ད་བཙོན་པ་འདི་གཉིས་འདི་གི་དེ་ནས་བཙོན་ཁང་གི་ནང་ལ་བསད་ཐུབ་སོང་འདུག་སོ་ལེ་རེད། ཁོང་གཉིས་འདྲ་ཡིན་ན་དེ་ཡང་དོན་དག་བཟོ་ལེ་རེད། ད་མགྱོགས་གི་ཤི་འགྲོ་ས་གི་ད་ལྟ་ཤི་འགྲོ་ས་གི་རྫོགས་འདུག་བ་དེ་འདྲས་ཀྱི་རྫོགས་ཀྱི་ན་ཀྱང་ཁོང་གཉིས་ད་གང་ལྟར་དེ་ཚོ་གི་མི་སྲིད་དེ་ནི་གནས་སྐབས་ཟིག་ལ་བཞག་ཡོད་ལེ་རེད། ད་ཕལ་ཆེར་ཤི་འགྲོ་རེད་སོང་བཞག་ཡོད་ལེ་རེད། ཁོང་གཉིས་ཉི་མ་རྩི་གཉིས་ཟིག་ལ་བཞག་ཡོད་རུ་རྩི་ནི་བཟང་དེ་ད་ད་ཟིག་དེ་མགྲོན་ཁང་གི་སྦྱིན་བདག་དེ་ལྷ་ས་འགྲོ་འདུག་འདི་ད་རེས་ཀྱི་རྨས་མ་འདི་གི་ཕ་རྒན་ད་དགེ་སྤྲེལ་ར་པ་ཚོ་གི་ལྷ་ས་ནི་སྐུ་དྲག་ཆེན་པོ་ཡིན་ལེ་རེད། ད་དེ་ལ་དེ་འདུག་སྐད་ཆ་ཡག་ཚེ་ཆ་གི་བ་དེ་བཙན་འདུག་སོ་ལེ་རེད། དུས་ཚོད་ཉང་ཚེ་ཕར་འགོར་འགྱངས་ཚེ་གཏོད་དགོས་ལེ་རེད། ད་དེ་འདྲ་ཟིག་རེད། ཉིན་དེ་སྔ་བཞིན་དུ་རིམ་བཞིན་དུས་འདའ་བ་དཀའ་ཟིག་ལེ་རེད། ད་དེ་གཉིས་པོ་ཉིན་ཉི་མ་རང་གོ་སི་སྐུ་དྲིན་ཁོང་གཉིས་ཀྱི་བཙོན་ཁང་ནང་དུ་སྐྱེལ་དགོས་སྐྱེལ་དགོས་སྐྱེལ་དགོས་འདི་དེ་ལ་ད་དངོས་གནས་དྲང་གནས་ཀྱི་དེ་འདི་ཆ་ཡི་གི་ཡག་ཁྱེད་ཚོ་ཐང་གི་མང་གི་དེ་འདི་དགེ་ལེགས་ཀྱི་ད་ཁྱེད་ཚོ་གི་རོགས་ཀྱི་དེ་འདི་ཆ་ཡི་གི་དུ་ལེགས་ཀྱི་དེ་འདི་ཁྲིམས་ཐག་ཟེར་མི་འདྲ་ཁྱེད་ཚོ་ཀྱི་གོ་རྒྱུ་མེད་དེ་དེ་ལ་ད་ཁྱེད་ཉི་མ་སྐྱེལ་ལ་ཟླ་བ་སྐྱེལ་གི་དུས་ཚོད་ལྟ་བུ་ད་འདའ་དཀའ་བ་དེ་འདྲ་ཟིག་རེད། དེ་ད་སེ་ཡོང་གི་ཤེས་མ་ར། དེ་ནས་དེའི་སྐབས་སུ་ད་ཁོས་གི་འདི་སྲིད་སྐུ་དྲིན་གི་ད་དམག་ཧལ་དེ་འདི་གླ་ཚི་འདྲ་བཙོག་དེ་ནས་དམག་ཁྲི་འདྲ་རྒྱག་ད་གང་ལྟར་དུ་སོ་བརྩི་དགོས་ཀྱི་ཡོངས་སུ་རྫོགས་པ་བརྩིས་དེ་ནི། ད་ཁྱེད་ཚོ་རུ་ཁོང་གཉིས་ད་ཁྱེད་ཚ་ཐང་འདྲ་བརྩིས་དེ་ནི་ཁྱེད་ཟི་ལི་ཟེར་ན། ཡ་ད་ང་ཚོ་རྫོང་སྲིད་གཞུང་ལ་ཡ་ར་ཁྱེད་ཤི་ཡོད་ལེ་རེད་ཟེར་ན། རྨས་མ་འདི་དོ་དགོང་ཤི་འགྲོ་ས་གི་ཟེར་དེ་ཡ་ཤི་ཡོད་ལེ་རེད། རེད་དེ་གོ་དོན་གྱི་ན་ཅི་རེད་ཟེར་ན་ད་རྨས་མ་གི་རྨ་ཁ་དེ་ཇེ་དྲག་ཇེ་དྲག་རེད་འདུག་དེ་ལས་ཟེར་དེ་ནི་ཁོང་གཉིས་ཀྱི་ཁྱེད་ཚོ་གི་རུ་དེ་འདི་ཡི་གེ་འདྲ་ཕར་དེ་འདི་དགེ་སློང་ཟེར་གི་སྐད་ཆ་འདྲ་བཤད་དེ་འདྲ་བྱས་དེ་དེ་ལ་ཡིན། དེ་འདྲའི་ཅིག་སྐྱེས་འདུག་དེ་དེ་ལ་ད་བཙོན་ཁང་གི་ནང་དུ་ལ་དངོས་གནས་དྲང་གནས་ཀྱི་དེ་འདུག་ད་ཉིན་གང་ཉི་མ་སོང་ཚེ་མཚན་མོ་གི་དེ་འདུག་ནམ་མི་འགྲོ། ད་ནམ་ཉིན་ཚེ་གི་དེ་འདུག་ཉི་མ་མི་སྐྱེ་དེ་འདྲའི་ཅིག་རེད་དེ་དེ་ལ། དེ་ནས་ཁོས་ཅི་དྲན་སོང་ཟེར་ན། ད་ཁོ་རོགས་པ་ཁ་ཚོ་བཙོན་ཁང་གི་དེ་རོགས་པ་ཁྱི་སྐྱག་ཚོ་སྐྱེས་པ་དེ་ལ། དེ་ཁྱི་སྐྱག་ཚོ་གི་དེ་གི་དེ་ནི་ཁོ་ལ་སྐད་ཆ་ཟིག་བཤད་སོང་ཟེར། ད་དེ་ཁོ་གི་སེམས་ལ་འཁོར་སོང་ཟེར། ཁྱི་སྐྱག་གིས་ཅི་ཟེར་ཟེར་ན། ཁོས་བརྗོད་པར་ལྟར་ན་མགོ་བོ་སྔས་སྟེང་དུ་ནམ་ཡང་མར་འདེད་བྱེད། མགོ་བོ་སྔས་སྟེང་དུ་བསྟན་ན་མཐོང་རྒྱུ་ནི་ནག་རོང་གི་བཙོན་ཁང་ཡིན་ཟེར་ལེ། ད་ཁྱི་སྐྱག་གི་ཚོ་དེ་གང་ལྟར་དེ་འདུག་བཙོན་པ་ཁྱི་སྐྱག་གི་དེ་ནས་ཁོང་ལ་ཅི་བཤད་རྒྱུ་རེད་ཟེར་ན། ད་བཙོན་ཁང་ཚོ་གི་དེ་གི་ནང་དུ་ལ་མཐའ་ཚོགས་དེ་དེ་ལ། ང་ཚོ་ཉལ་ཆས་ཀྱི་ཚུལ་དུ་མགོ་ཡར་ཚུར་ཕུད་མི་ཉན་ཟེར། མགོ་ཚུར་རི་ནང་ལ་བཀྱག་དགོས། མགོ་ཚུར་ཕུད་ཡོད་ན་ད་སྨག་རོང་གི་དེ་འདུག་བཙོན་ཁང་ནང་ལ་བསྡད་སྡོད་ལེ་རེད། དེ་ནས་མགོ་རི་ནང་བཀྱག་འདི་ནས་མར་དེ་ནས་མགོ་རི་ནང་བཀྱག་གཉིད་རྒྱན་གི་དེ་དེ་འདྲ་ཅིག་བྱས་ན། ད་རྨི་ལམ་གི་དེ་ནས་འཇིག་རྟེན་ནང་ལ་རྒྱག་འགྲོ་དེ་དེ་ལ་རང་དབང་གི་འཇིག་རྟེན་སྟེང་ལ་ཐང་འདི་ནས་ད་དེ་འདྲའི་ཅིག་བྱས་དེ་ནས་དེ་བྱས་ཀྱི་ན། ད་དངོས་གནས་དྲང་གནས་ཀྱི་དེ་འདྲ་ཅིག་བཙོན་ཁང་ནང་ལ་བསྡད་བསྡད་པའི་གི་སྣང་བ་རྩ་བ་ཉིད་ནས་མེད་པར་བཟོ་གི་ར། ད་རང་དགའ་ས་སྐྱིད་ས་ད་ཡོངས་སུ་རྫོགས་པ་ལ་ཅིག་འགྲོ་འདུག་སུ་ཡོད་པ་གི་ལྟ་བུ་སྣང་བ་ཤར་རྒྱུ་ཡོད་རེད། ད་དེ་ལ་དེ་འདྲ་ལོངས་སྤྱོད་བྱེད་དགོས་རེད་མ་གཏོགས་པར། དེ་ནས་བཙོན་ཁང་གི་ནང་ནས་མགོ་རི་ཚུར་ཕུད་དེ་ནས་བཙོན་ཁང་གི་ཡ་ཀ་མ་ཀ་ལ་དེ་དེ་འདྲ་ཅིག་བྱས་དེ་ན་ད་གང་ལྟར་དེ་འདྲ་ནམ་ཉི་མ་ཉིད་དུ་འགྲོ་རྒྱུ་མ་ཟེར་དེ་ནས་ཁྱི་སྐྱག་གིས་ཁོ་ལ་དེ་འདྲ་ཅིག་སྐད་ཆ་ཟིག་བཤད་མྱོང་། དེ་ནས་དེའི་སྐབས་སུ་ཁོས་གིས་དེ་ལྟར་བྱས་ལེ་ཟེར། ད་དེ་འདྲ་མགོ་མར་དེ་ནས་འདི་ཚུར་ཕུད་བཙོན་ཁང་ནང་ལ་བལྟས་དུས་ཚོད་ནག་དུང་མེད་དུང་དུང་གི་ནང་ལ་འཕངས་རྒྱུ་ལ་ཅི་ར་རྒྱུ་མེད་ལེ་རེད། ད་མགོ་རི་ནང་ཚུར་བཀྱག་དེ་ནས་ད་གཉིད་དེ་ལེ་ཡིན། གཉིད་དེ་དེ་ལ་དེ་ནས་ཁོ་གཉིད་ལམ་ཉན་ཚོ་ཟེར། གཉིད་ལམ་ཅི་ཉན་ཚོ་ཟེར་ན། ད་སྔན་ཆད་ཆུང་དུས་ཆུང་དུས་ཁོ་རང་འདྲ་ཡིན་ན། འདི་རྒན་སྤྲེལ་ར་པ་ཚང་གི་དེ་འདི་བོང་གི་ར་བ་དེ་འདྲ་ཟེར་ལ་ར་ར་གི་རྩ་དེ་ལ་ཁོ་ཚང་གི་ཁང་པ་ལས་ཡ་དེ་འདྲ་ཟིག་ཅིག་ཡོད་དེ་དེ་ལ། ད་ཁོ་ཚོ་བོང་ར་ཚང་ཚོ་དེ་དེ་ཚང་དེ་ལ་ད་ཤིན་ཏུ་ནས་ཀྱི་དེ་ཚང་སྤྲང་པོ་སྤྲང་བཟོ་ལས་ཀྱི་རྒྱལ་རྩེ་རྫོང་ནས་ད་དེ་སྤྲེལ་ར་སྐུ་དྲག་སྤྲེལ་ར་པ་ཚོ་གི་དེ་ཚང་གི་དེ་འདི་བོང་ར་གི་ད་དེ་ལ་ཁང་པ་ལས་དེ་ལ་འདི་འདི་དེ་ཡིན་ལ། ཡིན་འདི་དེ་ལ་དེ་ནས་ད་ཡང་དེ་ནས་དེའི་ཕ་ཁ་དེ་ལ་དུད་ཚང་བཟོ་གི་དེ་ཚང་འདྲ་ཡིན་ན་ཡང་ད་ལྟ་ང་ཚོ་ལྷོ་པ་ཚང་བཟོ་ལེ་རེད། དེ་ལྷོ་པ་ཚང་བཟོ་གི་དེ་ཡང་སྤྲང་པོ་སྤྲང་བཟོ་དེ་ཚོ་བུ་བཟོ་ལེ་རེད། དེ་ང་ཚོ་ཡོངས་རྫོགས་པ་གི་ད་ཁྱེད་འདི་ཁྱེད་ཚོ་གུ་རུ་གི་རྒན་སྤྲེལ་ར་ཕ་ཚང་གི་དེ་རྩྭ་གོང་ནང་ལ་རྒྱབ་ཕོ་རོང་ཐང་ཆེན་གཉིས་སོགས་སུ་དེ་འདྲ་བྱས་དེ་དེ་ལ་ཡོངས་རྫོགས་པ་གི་ལྷོ་འདྲེ་ཚོ་གཉེན་བཏགས་གི་ལྷོ་གི་འདྲེ་དེ་བུ་ཆུང་དེ་ལ། དེ་ནས་ད་རིང་གི་ད་འདི་བོང་འདྲེ་བཟོ་གི་དེ་གི་ཁུར་དགོས་ད་འདི་བཟོ་གི་ཁུར་འབྲི་རྒྱུ་བཟོ་ལེ་རེད། འབྲི་རྒྱུ་བཟོ་གི་དེ་གི་ད་དེ་ལྷོ་འདྲེ་བཟོ་གི་དེ་ཆ་ལ་རྒྱབ་དེ་དེ་ལ་ཡོངས་སུ་རྫོགས་པ་གི་བོང་འདྲེ་བཟོས་དེ་ད་བོང་འདྲེ་ལྷོ་འདྲེ་གཉེན་ཟེར་གཉེན་བཏགས་དེ་ཚེ་ལེ་རེད། བྱས་དེ་དེ་ལ་དེ་ནས་ཁོ་གཉིས་ཁྱིམ་དུ་ད་ག་ས་ག་ལ་སོང་བ་དེ་ཚེ་ལེ་རེད། ཁྱད་པར་དུ་ད་དེ་ས་ཆ་ད་ལ་འབའ་མོ་ཚུགས་ས་རེད། ད་མཚན་མོ་ནས་ག་ན་འདྲེ་མོ་ཡོངས་སུ་རྫོགས་པ་ཁ་ཤས་དེ་ནས་འདི་ཤིང་སྡོང་ཟིག་རྩ་ད་ལ་ཚུགས་ས་དེ་འདྲ་སྤྲང་བོ་བཟོ་བ་རེད། བཟོ་དེ་དེ་ལ་དེ་ནས་བོང་འདྲེ་ལྷོ་འདྲེ་བཟོ་གཉེན་ཁོ་ན་དེ་ན་འདྲེ་མོ་ཚུགས་ས་ལ་སོང་དེ་བྱས་དེ་དེ་ལ་དེ་ནས། འདི་སུ་ཟུ་རུ་གི་དེ་རྒན་སྤྲེལ་ར་པ་ཚང་གི་དེ་ནས་བུ་སྲས་སྐུ་བགྲེས་དེ་དེ་གོ་ད་ཁོ་གཉིས་མཉམ་དུ་སོང་ཁེ་སང་ན་ཡ་ཡིན་ལ་རེད། ཁེ་སང་ད་ཁྱིམ་དུ་ནི་ན་ཡ་རེད། ཡིན་འདི་དེ་ལ་ད་ཡོངས་རྫོགས་པ་སྐྲ་ནང་མདའ་འདི་ནི་ད་ཅི་འདྲེ་འདྲེ་འོ་ཧ་ཅི་ད་འདྲ་མི་འདྲ་ཅི་གཉེན་ནང་སྐྲ་ནང་འདྲ་གཉེན་ནང་ན་ད་འདྲ་འདྲ་མི་འདྲ་རེད་དེ་ར། དེ་འདི་དེ་ལ་ཀ་དེ་དེ་འདྲ་ཡིན་ན་ཁོ་ཚོ་གི་དེ་ནི་ཡོངས་རྫོགས་པ་དེ་ན་ཡ་ཅུང་ཆུང་རེད་རེད་དེ་གོ། ཡིན་ནའང་ད་ཡིན་ནི་དེ་ནི་སྲས་སྐུ་བགྲེས་བཟོ་གི་འདི་དེ་ནི་ལྷ་ས་ནི་ད་ཁོ་ཚོ་ཕ་གིའི་གྲྭ་བ་ཡིན་ལ་རེད། ཡར་གོ་ནི་ཇེ་མཐོ་ཇེ་མཐོ་རེད་ཟེར་ནི་རེད། དེ་ནས་ང་ཚོ་ལྷོ་འདྲེ་བོང་འདྲེ་འདི་ཚོ་ཐམས་ཅད་ཡོངས་རྫོགས་པ་གཡོག་པོ་ཆུང་ཆུང་རེད། ད་ཁོ་ཚོ་ཕ་ཚ་བུ་གཅིག་གི་རིང་དེ་ལ་ད་ཅི་བྲན་གཡོག་ལང་འདྲ་ཟེར་དགོས་ནི་རེད། ཅི་བཟོ་དགོས་ནི་ད་གང་ལྟར་དེ་འདྲ་གཡོག་ཆུང་ཆུང་བྱེད་དགོས་དེ་འདྲ་ཟིག་ཡིན་ལ་ཟེར་གི་ཡིན། དེ་དེ་ལ་དེ་ནས་ལོ་9་ལ་ད་སྲས་སྐུ་ཞབས་མ་ཐུ་རེད། མ་ཐུ་དེ་དེ་ནས་ད་ལོ་9་ཚང་ནས་ག་ནས་ཐུ་བ་ལ་རེད་ཟེར་ན་ད་འདི་སྨན་མ་དེ་སྲས་སྐུ་ཞབས་དེ་རེད་འདུག་ཨ། ཁུར་དེ་འདི་ཆུང་དུ་དེ་ན་ཡ་དེ་རེད་འདི་ལ་རེད། ད་ཆུ་སར་སྐྱེས། ད་ཁོ་དེ་འདྲ་གཉིད་ལམ་ཉན་སོང་། རེ་ཞིག་འུ་ལག་ཚོགས་ས་ལྟོ་སྐྱོར་དུ་སྐྱེས་ཟེར་ལ་རེད། ད་ཡང་འུ་ལག་ཚོགས་ས་དེ་ང་ཚོ་གི་འདི་གཡོག་པོ་དེ་ཚོ་ཐམས་ཅད་མར་ད་དེ་ཚོགས་དེ་ས་དེ་འདྲ་ལ་དེ་ནི་འགྲོ་བ་གི་གཉིད་ལམ་ཉན་གྱི། དེ་ནས་ཀ་འགའ་རེ་ཡང་ཕ་མ་གཉིས་ལ་ཕན་ཐོགས་པ་གི་བྱ་བ་བགྱིས་པ་ལ་སོགས་པ་ད་དེ་ཚོ་ཐམས་ཅད་གི་དེ་ནས་འདི་ཁྱེད་ཚོ་གུ་རུ་གོ། ད་གཉིད་ལམ་ཉན་ཟེར་དུ་མི་ཀ་གཉིས་ཀ་ལ་ཤག་བཟོ་དགོས་ན་དེ་ད་མགོ་རུ་ནང་མ་སྐྱོ་དེ་ནས་བཙོན་ཁང་གི་ནང་ལ་ཁོས་དེ་འདྲ་དྲན་གྱི་འདུག་ཟེར་ལ་རེད། སང་ཡན་སི་དང་ལ་སོགས་ལས་ཐར་ནས་རྣམ་པར་རྒྱལ་བའི་ཚོགས་སུ་རེ་ཞིག་རང་ཉིད་ཀྱི་རྒྱལ་པོ་རང་ཉིད་ཡུལ་གྱི་རྒྱལ་པོ་གི་གནས་སུ་འཁོད་པར་རྟག་ཏུ་སྣང་ཟེར་ལ་རེད། ད་ད་རིང་གི་ཡིན་ནང་གི་སྣ་དཀར་རྩེ་རྫོང་གི་དེ་འདྲ་བཙོན་ཁང་གི་ནང་ལ་ཚེ་བལ་བཙོན་ཁང་གི་འདི་གི་ནང་ནས་ཚེ་བལ་ཐོག་བསྡད་དེ་ནས་ད་ཅི་རྒྱལ་པོ་འདི་པ་ལྟ་བུ་དེ་འདྲ་གི་དེ་ན་གཉིད་ལམ་ཉན་རྒྱུ་ལེ་རེད། ད་རྨི་ལམ་ཡག་པོ་དེ་འདྲའི་ཅི་མེད་ན་ད་གང་ལྟར་བཟོ་གི་ར་སྐྱིད་པོ་ལེ་རེད། ད་བཙོན་ཁང་གི་ནང་ནས་མགོ་རུ་ནང་སྐྱོ་བོ་དེ་འདྲ་ཅི་འདའ་གི་རེད་བཟོ་འདའ་རེད་ད་བཟོ་རྒྱུ། ད་ཁོས་དེ་འདྲའི་སྲང་ལམ་འདྲ་དང་མི་ཀ་འདྲ་ཤོག་གཉིད་ལམ་འདྲ་ཉན་ད་དེའི་སྐབས་སུ་གློ་བུར་དུ། ད་སྒོ་ཤར་གནས་པོ་ལྷ་སར་འགྱོ་ཡི་ཟེར་དེ་ནི་ད་འདི། གང་ལྟར་ཉིན་ཞག་གཉིས་འགྲོ་ཚར་ལེ་ཟེར་གི་ནང་ཉིན་མཚན་ཉན་དེ་ཚེ་གི་འགྲོ་ཚར་ལེ་ཟེར་གི་ཡོད་དེ་དེ་ལ་གློ་བུར་དུ་དེ་ནི་སྲས་སྐུ་ཞབས་ཀྱིས་ཅི་ཟེར་ཟེར་ན་ད་ཁོས་དེ་ནི་ཉི་མ་ཐང་ཐང་འདྲ་ཟེར་བསྡད་དེ་དེ་ལ་སྲས་སྐུ་ཞབས་ཀྱིས་བཙོན་ཁང་ནང་ནས་ཧབ་དེ་ཁ་སང་ཡར་ལངས་དེ་ནི་ད་སྒོ་ཤར་གནས་པོ་ཟེར་ད་མགྲོན་ཁང་གི་བདག་པོ་དེ་ཕལ་ཆེར་ལྷ་ས་ཐང་ཚར་གྱི་རེད་ཟེར་དེ་བཟོ་འདུག་ལྷ་སར་འགྱོ་ཡི་ཅེས་སྲས་སྐུ་བགྲེས་ཀྱིས་སྨྲས་པ་རྣ་བར་ཐོས་ཏེ་ང་རྨི་ལམ་དེ་ལས་སད་ཟེར་ལེ་རེད། ཁོ་གཉིད་ལམ་ཡང་ཉན་དེ་ནི་ཡར་ཡར་དེ་བྱས་དེ་དེ་ལ། དེ་ནས་སྲས་སྐུ་བགྲེས་ཀྱིས་ཅི་ཟེར་ཟེར་ན། ད་ ད་མགྲོན་ཁང་གི་སྦྱིན་བདག་ཕལ་ཆེར་ད་ལྷ་ས་ཕལ་ཆེར་ཟེར་བ་མ་ད་ལྷ་ས་ཐོན་ཚར་རྒྱུ་རེད། ཁོ་རྩིས་རྒྱག་འདུག་ད་ལྷ་ས་ཐོན་ཚར་རྒྱུ་རེད། དེ་ཡིན་དུས་དེ་ལ་ད་ང་ཨ་ཕ་ལ་དེ་འདྲ་གནས་ཚུལ་ཡོངས་སུ་རྫོགས་པ་ཨ་ཕ་རྒན་སྤྲེལ་ར་པ་རེད། ད་ཨ་ཕ་ལ་གནས་ཚུལ་ཡོངས་རྫོགས་པ་ཤེས་འོང་རྒྱུ་རེད། ད་ཨ་ཕ་ད་ལྟ་འདི་ལྷ་ས་གི་སྐུ་དྲག་ཐོག་སུ་ཐོན་ཁྱེད་རང་ཁྱེད་ཚོ་གི་རུ་རྒྱུ་འདྲ་ཁྱེད་རང་གཞན་ཡ་ད་ཚོ་གི་རུ་ཐང་གི་ད་ཡ་རྒྱུ་མ་རྒྱུ་ཚེ་འདི་ལ་དགོངས་ཡིན་གྱི་རེད་ཚོ་དེ་ཚོ་འདུག་ད་ང་ཚོ་སྲིད་ཀྱི་སྒྲིག་འཛུགས་འདི་ལ་རེད་གོ། ཨ་ཕ་ད་ཡ་རྒྱུ་མ་རྒྱུ་ཚེ་སོ་རྒྱུ་རེད། ད་ཁོས་དེ་འདི་ཨ་ཕ་ལ་དཀའ་ལས་དེ་རྒྱུ་ལ་རེད། ད་གང་ལྟར་དེ་འདི་ཨ་ཕ་གི་བཀའ་དེ་འདི་འགོ་ཁྲིད་ཐོག་སུ་ཐོན་ཁྱེད་ལ་ངོ་སྲུང་ཟིག་ཚེ་ད་གང་ལྟར་རྒྱུ་གཞན་རྒྱུ་ཡིན་ས་ཨ་ལ་ད་རེད་དེ་བུ་བཙན་ཁོང་ནང་ལ་བཟང་ཚོ་ལ་རེད་དེ་ཚེ་ཨ་ལ་ད་དེ་ཚེ་དགོས་ལ་མ་ནི། ད་ཨ་ཕ་ད་ལྟ་སྐུ་དྲག་ཚང་དེ་འདྲ་གི་ད་འབུལ་བ་རྒྱག་རྒྱུ་གི་སྒོར་མོ་ཁུར་འགྲོ་སོ་རྒྱུ་རེད་ཟེར་དེ་ཚོ་འདུག་བཟོ་དེ་དེ་ལ་དེ་ནས་ཁོས་གི་རྫས་དེ་ནི་ད་འདི་ང་གཉིས་འདྲ་ཡིན་ན་ད་གང་ལྟར་དེ་ང་ཚོ་སྣ་དཀར་རྩེ་རྫོང་གི་བཙོན་ཁང་ནང་ལ་བཟང་ཚོ་ལ་རེད། དེ་སྲིད་ཀྱི་འདྲ་ཡིན་ན་གོ་ད་སྣ་དཀར་རྩེ་དེ་རྫོང་གི་དེ་ང་ཚོ་གི་འདི་བཙོན་ཁང་ནང་ལ་བཙལ་ཡོད་ལ་རེད། འོ་དེ་དེ་ལ་ད་ཁོང་གཉིས་བཙོན་ཁང་ནང་ལ་བཙལ་དགོས་ལ་ཉེས་པ་ཅི་གི་ཡོད་ལ་རེད་ཟེར་ན། རྫ་ར་ལ་མྱི་བཞི་བསད་དེ་ནི་སྲིན་ལག་ལ་མྱི་བཅད་དེ་མྱི་ལྔ་བསད་སྐད་དེ་འདི་གཉིས་རེད་ཟེར་དེ་ནི་ཉེས་པ་དེ་གི་ཡོད་ལ་རེད། ད་དེ་ཉེས་པ་དེ་ད་དེ་རྫོང་ཚང་གི་གང་ལྟར་བཀའ་དེ་དེ་སྣ་དཀར་རྩེ་རྫོང་སྲིད་གཞུང་གི་དེ་འདྲ་ཚེ་ཁིར་གཉིས། ཁི་གཉིས་མགོ་དེ་ལ་ད་མྱི་ལྔ་བསད་ཡོད་དུ་ཡོངས་སུ་རྫོགས་པ་བསད་ཀྱི་ཁི་གཉིས་རེད། གཞན་པ་དེ་ཚོ་ཐམས་ཅད་ལ་ཉེས་པ་རྩ་བ་ཉིད་ནས་མེད་པ་ད་ལྟ་དེ་གཉིས་མི་བསད་ཀྱི་ལག་དམར་རེད་ཟེར་དེ་ནི་དེ་འདྲའི་གི་ད་ཉེས་པ་མགོ་ལ་བཀལ་དེ་ནི་བཅུག་ཡོད་བས། འོ་དེ་དེ་ལ་ད་ཕ་རྒན་གི་འདི་ཁོ་རང་ཉིད་ཀྱི་ད་ད་རེས་སྲིད་ཀྱི་སྒྲིག་འཛུགས་ཀྱི་དེ་ཚེ་ལངས་དགོས་ནས་བཟུང་སྟེ་ད་དཀའ་མོ་ཟིག་རེད་ཚོ་ལེ་རེད། ད་དེ་འགོ་ཁྲིད་མང་པོ་ཟིག་གི་ཡར་མ་ད་ཀྱི་ཤོག་འདྲ་ཁྱེད་ཚོ་གི་རོགས་དེ་འདྲ་བསྟེན་ས་ཟིག་མེད་ནས་བཟུང་སྟེ་ད་སྤྲེལ་ར་པ་ཁུར་ཁེར་གི་ཚེ་ལངས་ཀྱི་མེད་ཟིག་དེ་འདྲ་ཟིག་ད་ཀྱི་ཁྲང་ཟིག་མགོ་ལ་མར་བསྙེས་དེ་ནི་དེ་འདྲ་བརྩིས་ཡོད། འོ་དེ་དེ་ལ་དེ་ནས་དེ་སྐབས་སུ་བོང་འདྲེ་ཁོ་གི་རྫས་དེ་ནི་ད་དངོས་གནས་དྲང་གནས་ཀྱི་འདི་འདྲ་གི་ད་ཉེས་པ་ཆེན་པོ་ཟིག་མགོ་ལ་བཀལ་ཚར་ལ་རེད། མྱི་ལྔ་སྟོང་པ་བསད་ཁི་རེད་ཟེར་ཏེ་དེ་ཡང་དེ་འདྲ་ཇག་པ་གི་གྲལ་ལ་བཞག་པ་དེ་འདྲ་བརྩིས་ཡོད་ལ། འོ་དེ་དེ་ལ་དེ་ནས་ངེད་གཉིས་ད་འདི་འདྲ་ཡར་གྱི་ཐང་གི་ན་ཕ་རྒན་གི་ཡར་ད་ངེད་གཉིས་ཀྱི་སྲོག་སྐྱབས་ཐུབ་དགོས་ན་རྫོགས་གི་རེད་ལ། དེ་ནས་བཀའ་དེ་དེ་གི་འགོ་ཁྲིད་དེ་ཚོ་ཐམས་ཅད་ལ་སྒོར་མོ་ཆི་ཟིག་བྱིན་དགོས་ཀྱི་རེད་ཟེར་ཁོས་དེ་རྫས་ལ་ཡས། རྫོགས་དེ་དེ་ལ། ད་ཕལ་ཆེར་དེ་ནས་འདི་དངུལ་རྡོག་རྩིས་500་རྫོགས་དེ་དེ་ལ་ད་དངུལ་རྡོག་རྩིས་500་ཁ་ཚོན་དེ་ནི་གང་དངུལ་རྡོག་རྩིས་500་རྫོགས་ད་ཕལ་ཆེར་དངུལ་མང་པོ་གྲངས་ཡིན་ལ་སྐད་ཆ་བཤད་གི་རེད། ད་རྡོག་རྩིས་སྔོན་ཆད་གི་ད་དེ་དངུལ་ངོ་མ་དེ་རེད་ཅང་དངུལ་དེ་འདྲ་རེད་དོ་རྒྱུ་རེད། དེ་འདྲ་རྡོག་རྩིས་500་ཐོན་པ་ད་འགོ་ཁྲིད་རེ་རེ་དེ་ས་ཚ་བྱིན་གི་རེད་ཟེར་དེ་ཚོ་འདུག་ད་སྲིད་གི་ཡ་ཁུར་གི་ཧ་གོ་འདི་ལ་རེད། བཀའ་དེ་དེ་གི་ད་འགོ་ཁྲིད་དེ་ཚོ་ཐམས་ཅད་ལ་ཕར་ཡར་མ་དེ་ཕྱིར་རྫོགས་གི་རོགས་དོན་དག་རྒྱ་ཆེན་པོ་རེད་ཡ། དེ་འདྲ་བརྩི་དགོས་ནས་བཟུང་སྟེ་ད་སྒོར་མོ་ཆི་ཟིག་བྱིན་དགོས་དེ་ནི་ཧ་གོ་འདི་ལ་ཡ་ས་གི་ད་ང་ཚོ་སྐུ་ཟ་རུ་སུ་ཟེར་མི་འདྲ་རྫོགས་ར། འོ་ད་དེ་ལྟ་བུ་ཟེར་དེ་ནི་དངུལ་རྡོག་རྩིས་500་ཚ་རེ་སྤྲད་དགོས་རེད་ཟེར་དེ་ཚོ་འདུག་ད་དེ་ཚེ་ཉིན་གཉིས་པ་རེད། དེ་ཚེ་ཉིན་གཉིས་པ་ད་ཁོང་གཉིས་ཀྱི་དེ་འདྲ་སྔ་མོ་གི་ཤོ་རྒྱ་དེ་ཕར་ད་ཤོ་རྒྱ་དེ་ཕར་ཐང་དེ་ཚེ་ཚོ་དེ་ཁོས་དེ་ནི་གྱོང་ངོ་དེ་ལ་ཨ་མ་རི་མོ་ཟིག་བྲིས་དེ་ནི་ད་ཉི་མ་དེ་རེད་དེ་གི་གང་ལྟར་དུ་ཤོ་དེ་ཚོ་ཐམས་ཅད་དེ་འདྲ་བྱས་དེ་དེ་ལ། དེ་ནས་ཁོས་གི་རི་མོ་དེ་ལ་རྩིས་འབྲི་རྒྱག་དེ་ནི་ད་འདི་མགྲོན་ཁང་གི་སྦྱིན་བདག་དེ་སོང་དེ་ནི་ཉི་མ་དེ་རིང་གི་དེ་ཁོས་ཀྱི་རྩིས་འབྲི་རྒྱག་དེ་ཚེ་ལ་ཡ་ད་ཉིན་ཞག་གསུམ་རེད་སོང་ཟེར། ཉིན་ཁ་བཅད་དེ་ནང་ཚེ་བཅད་དེ་ད་གང་ལྟར་ཉིན་ཁ་བཅད་ཟེར་མི་འདྲ་ཡོད་ར། ཉིན་ཞག་གསུམ་རེད་དེ་རེད། ད་དེའི་སྐབས་སུ་ཁོས་དེ་ནི་བསམ་བློ་གཏོང་དུ་ཡོད་མིན་ན་ཉིན་ཞག་གསུམ་ཚོད་དུ་ད་གང་ལྟར་དེ་འདི་ང་ཚོ་གི་ཉིན་ཞག་ཆ་གསུམ་ཟེར་མི་འདྲ། ད་གང་ལྟར་དེ་ཡིན་ན་འདྲ་ཉི་མ་གསུམ་རེད་ཚར་ལེ་རེད་ལེ། དེ་ཡིན་དུས་དེ་ལ་ད་ཁོང་གཉིས་ཀྱི་བསམ་བློ་གཏོང་དུ་ད་གང་ལྟར་ནང་ཉིན་ཚེ་འདི་ཁྱེད་ཚོ་གི་རོགས་འདི་ཉིན་ཞག་ཆ་གསུམ་རེད་སོང་ན་གང་ལྟར་དེ་འདི་ང་ཚོ་གི་ཉིན་མོ་གསུམ་དང་མཚན་མོ་གསུམ་དེ་འདྲ་ཙི་ཙི་འདི་དེ་ལ་ད་ད་རེས་ཀྱི་མགྲོན་ཁང་གི་བདག་པོ་དེ་འདྲ་ཡིན་ན་ནང་ཉིན་ཚེ་ཙི་རྒྱལ་སོ་འོ་ན་ཚོ་གི་རེད་ལེ། ད་ལྷ་ས་ནས་ཡོད། འདི་སྣ་དཀར་རྩེ་རྫོང་ལ་ཡར་ད་ཁོ་ཚང་གི་དེ་ནི་སྤྲེལ་ར་པ་ཚང་གི་དེ་ནི་འགོ་ཁྲིད་དེ་ཚོ་ཐམས་ཅད་ཡར་ཐང་ནི་གི་ད་ཕལ་ཆེར་ཐན་ཚེ་ཟེར་ཐོག་འདུག་ལེ་ཟེར་གི། ཉིན་ཞག་གྲྭ་ཕལ་ཆེར་གྲོགས་ཚེ་རེད་སོང་ཟེར། ཡིན་སྙམ་དེ་རྣ་བ་རྒྱ་ད་ཁོང་གཉིས་དེ་ནི་སྒོ་ཁ་ནི་ཉ་ཁྱི་ཐང་འོ་དྲ་གང་ལྟར་ཁྱི་གོ་རྒྱང་གི་དེ་དེ་ནི་བཙོན་ཁང་གི་སྒོ་ནི་ཉ་ཁོང་གཉིས་རྫིས་ན་ད་དེ་སྲིད་གི་འདྲི་དེ་འགྲོ་འདི་ཅི་ཤོག་ལེ་མ་རེད་དེ་ད་ཁོའི་སྒོ་དེ་ནི་ཉ་དེ་འདྲ་བཙན་འདི་དེ་དེ་ལ་ཁྱི་ཚ་གོ་འདི་ཅི་ཉ་བ་ཚི་ཅི་མང་གི། ད་གང་ལྟར་འདི་ཐང་དུ་དྲ་སོང་འདུག་གང་ལྟར་དེ་འདི་འདི་ད་རིང་གི་སུ་ཚོ་རུ་གི་དེ་བགོ་བཤའ་གནས་སྤོ་ཟེར་ནི་འདྲ་དེ་མགྲོན་ཁང་གི་སྦྱིན་བདག་དེ་ལྷ་སར་འགྲོ་ཚར་ད་དེ་འདི་ཡར་ད་མོ་ནི་སྐད་ཆ་བཤད་དེ་འདྲ་བྱས་ཚར་དུ་ཡར་ཐང་ན་ད་ཐོན་ཚད་ཟེར་ཐུབ་འདུག་གི། དེ་ནས་དེའི་སྐབས་སུ་ད་མ་ར་དེ་ནི་མུ་ར་མུ་ར་རེ་རེ་ཡག་རེད་དེ་ནི་དེ་རེད་དེ་ཟེར། རེད་དེ་དེ་ལ། ད་ཕལ་ཆེར་ད་ནང་གཞུང་གི་ཆུ་ཚོད་ཕལ་ཆེར་ད་མུ་ར་ཡག་ཟེར་ནི་ད་གང་ལྟར་ནང་གཞུང་གི་ཆུ་ཚོད་ད་ཕལ་ཆེར་4་བ་5་བ་ཡིན་ས་ཟེར་ཡོད། ཕལ་ཆེར་དེ་ཟ་ཙ་ཡར་མ་ཡིན། དེའི་ཡར་མ་ཟེར་ར་ཁྱེར་ཟེར་ན་ད་བཙོན་ཁང་གི་སྒོ་དེ་ནས་རྟ་བ་མང་པོ་ཟིག་འགྲོ་འདི་གྲགས་ཟེར། ད་རྟ་གི་སྐད་དེ་ལ་ང་ཚོ་གི་གྲི་བཏགས་རྒྱུ་རེད། གྲི་གི་མི་སྐྲ་སིང་སིང་སིང་གྲགས་དེ་ནས་བཙོན་ཁང་གི་སྒོ་ནས་དེ་ནས་རྟ་བ་མང་པོ་ཟིག་འགྲོ་འདི་གྲགས། དེ་ནས་དེའི་སྐབས་སུ་ཁོས་གི་དེ་ནས་རྐང་པ་མཛུབ་གི་རྩེ་དེ་མར་དེ་འདི་ཡར་བཙུགས་དེ་ནས་ད་བཙོན་ཁང་ནང་ནས་ཡར་བཏགས་དེ་འབད་ད་ལྟ་ས་མེད་ལེ་རེད། ཡོད་ནས་ཕ་གི་ད་མགོ་རྒྱ་རྩེ་རྟ་རྒྱང་གི་དེ་ད་གང་ལྟར་དེ་འདི་ཁྱེར་རེས་གི་དེ་ཀྱེ་དེ་ལས་ད་ཚོད་ཀྱི་རེད་མི་འདུག་དེ་ཡིན་ནའང་ཉ་འདི་དེ་དེ་ལ། ད་དེ་གི་སྟེང་ནས་100%ཁོ་ཁ་ཚོན་དེ་ནི་ཁོ་དེ་དེ་སྲིད་ཀི་དྲི་ཉེ་རྒྱལ་འདི་ས་གི་ར་བ་ད་དེ་ལ་ཅི། ཁོ་ཚོ་གི་འགོ་ཁྲིད་ནང་འདི་ས་གི་ད་གཞུང་གི་ལས་ཁུངས་འདྲ་ཅི་བཟོ་དགོས་སོང་དོན་དག་གི་ར་བཟོ་གི་དེ་གི་ནང་དེ་ནི་ད་རྟ་བ་མང་པོ་ཟིག་ཡར་མར་འགྲོ་གི་སེ་འདྲ། རྟ་གི་སྐད་གི་དེ་དྲེའུ་དེ་ཚོ་ཐམས་ཅད་སུ་འདྲ་འདྲ་སྒྲོག་གཉེན་ནང་གི་ཅི་འོ་ཅག་འདྲ་རྒྱལ་ཅི་སྐད་ཆ་འདྲ་བཤད་ཅི་འདྲ་ཙི་འདྲ། ད་ཁོང་གཉིས་དེ་ཡིན་གྱི་དེ་སྣ་དཀར་རྩེ་རྫོང་གི་རི་མགོ་ཟེར་ལ། ད་བཙན་ཁོག་དེ་རི་མགོ་ཟེར་ལ། འོ་དེ་ལ། འོ་དེ་དེ་ལ་དེ་ནས་ཁོང་གི་ཉལ་འདི་དེ་ལ་ད་ག་ལེ་ག་ལེ་དེ་ལྟ་བ་དེ་དེ་ཀོང་འདྲ། ད་གང་ལྟར་དེ་འདི་སྟག་གི་སྐེ་ལ་བཏགས་ཡ་ཟིག་དྲིལ་བུ་གི་སྒྲ་དེ་ཚོ་ཐམས་ཅད་མོ་གྲོང་ཡ་དེ་གི་ཟེར་ལ་ཚེ་ད་མེད་དེ། འོ་ད་བརྒྱ་ཆ་100་རི་མགོ་ཚེ་མར་མོ་རི་འདབས་ཚེ་མར་སི་དེ་སོང་གི་གང་ལྟར་ཚོ་གི་ར་ད་དེ་འདྲའི་གི་དེ་འདི་སྣང་བ་སྐྱེ་སོང་། འོ་ད་དེ་རེད། ད་གང་ལྟར་དེ་འདྲས་གོ་རྒྱུ། ད་དེ་ཚེས་གཉིས་པ་རེད། ཞོགས་པ་རེད། ད་དེ་སྒྲ་གོ་འདི་ཅི་དེ་ན་དེ་གཉིས་པ་སྔ་ཕྱི་གོ་དེ་ལ་རེད། ཚེས་གཉིས་ཞོགས་པ་ཉི་མ་ཤར་བ་ན་ཟེར་དེ་ན་ད་ནངས་སྔ་ཡ་ཉི་མ་ཤར་དེ་དེ་ལ། ད་ནངས་སྔ་གི་དེ་འདྲ་ཞོགས་ཟས་དེ་ཚོ་གི་ར་ཞོགས་པ་གི་ཟ་མ་དེ་སྐྱེལ་བའི་གི་དུས་ལ་ཐང་ལེ་རེད། སྐྱེལ་བའི་གི་དུས་ལས་དེ་ནས་དེའི་སྐབས་སུ་དེ་གཉིས་པོ་དེ་ནས་ད་ཞོགས་ཟས་ཟ་རུ་གི་ཉི་མ་སྔ་ཙམ་ལས་ད་ལྟོ་སྐྱེལ་ཙང་དེ་ཟེར་ལེ་རེད། ད་དུས་རྒྱུན་པ་ང་ཚོ་འདྲ་ཡིན་ན། ཆུ་ཚོད་9་པ་སྟེང་ནས་ཟ་མ་དེ་ཉིད་ཉི་མའི་བཙོན་ཁང་ནང་ལ་སྐྱེལ་ཡིན་སོང་ན། ད་དེ་རིང་དེ་འདྲ་ཆུ་ཚོད་8་པ་སྟེང་ནས་ཟ་མ་དེ་སྐྱེལ་གྱི་འདུག་ཟེར་ལེ་རེད། ལྟོ་སྐྱེལ་བའི་གི་དུས་ལས་སྔ་ཙམ་དུ་ད་བཙོན་ཁང་གི་སྒོ་དེ་སྒོ་ཕྱེ་སོང་། ཨ་ཡ། བཙོན་ཁང་སྒོ་ཕྱེ་དེ་དེ་ལ་ད་ཁོས་ཅིག་ལྟ་དུས་སུ་ཐང་འདུག་གི་ཟེར་ན། ད་ཁ་ཚོན་དེ་ནི་སྒོ་ཤག་གི་དེ་ནི་མགྲོན་ཁང་གི་སྦྱིན་བདག་དེ་ད་ཟ་མ་ཁུར་དེ་ནི་ཐོན་འདུག་དེ་ནས་དེའི་སྐབས་སུ་སྒོ་ཤག་གི་མགྲོན་ཁང་གི་སྦྱིན་བདག་དེ་གི་ད་ངོ་ལ་འཛུམ་མདངས་ལངས་དེ་ནི་དངོས་གནས་དྲང་གནས་ཁྱེད་ཚོ་གི་རུབ་དང་གནང་གི་ཡག་ཡག་བྱས་དེ་ནི་ད་ཁྱེད་དེ་ཕོ་རྒྱ་དོ་སང་གི་སང་དགོས་དེ་ནི་ངོ་ལ་ལྟ་ཡག་དེ་ནི་དེ་འདྲའི་ཅི་རེད་དེ་ནི། ད་ཁོང་གཉིས་ལ་དེ་འདྲ་ཞོགས་ཟས་ཟ་རྒྱུ་ཆི་ཁུར་འདུག་གི་ཟེར་ན། ད་སྤྱིར་བཏང་གི་དེ་འདྲ་ཞོགས་པ་ནངས་སྔ་ཕྱི་ཟ་རྒྱུ་ཕལ་ཆེར་བཙོན་པ་ལ་དེ་འདྲ་རྩམ་ཐུག་ད་རྩམ་པ་གི་ཐུག་པ་དེ་རེད་མ་གཏོགས་གཞན་པ་ཅིག་ཡོད་མ་རེད། དེ་གཉིས་པོ་དེ་ནི་རྩམ་ཐུག་གི་ཚབ་ཏུ་ཤ་མོག་མོག་ཆུང་ཆུང་ཁུར་བ་ཐོན་འདུག་དེ་ནས་དེའི་སྐབས་སུ་མགྲོན་ཁང་གི་སྦྱིན་བདག་གིས་ཆི་ཟེར་ཟེར་ན། ད་འདི་ན་ཤ་མོག་མོག་ཡག་བཟོ་ཡོངས་སུ་རྫོགས་པ་དེ་ཁྱེད་ཁྱོད་ཀྱིས་ཟ་བཞག་རོགས་གྱིས། ཁ་ཚོན་སྔས་མ་འདི་གི་ཁྱོད་ཀྱི་དེ་ནི་ཕུར་གི་ནང་དུ་ལ་ཐུག་པ་ལྷག་མ་དེ་འདྲ་ཚོ་སྐྱུར་བ་དེ་ཚོ་ཡིན་གི་དེ། དེ་འདྲའི་རྩ་བ་ཉིད་ནས་མ་བཞག་ད་ཡོངས་སུ་རྫོགས་པ་ཟ་རོགས་གྱིས་ཨ་ཟེར་དེ་ནི། དེའི་སྐབས་སུ་དེ་ནི་འདི། ད་འདི་སྒོ་ཤག་གི་མགྲོན་ཁང་གི་སྦྱིན་བདག་དེ་གིས་ཁོ་ལ་མིག་ལྟ་ཟིག་རྒྱག་དེ་ནི་དེ་ཚེ་སོང་། དེ་ནས་དེའི་སྐབས་སུ་བཙོན་ཁང་གི་སྒོ་སྲུང་མཁན་དེ་གིས་དེ་སྒོ་དེ་ད་ཤ་ཏྲ་ཏྲ་དེ་ནི་ད་བཙོན་ཁང་གི་སྒོ་དེ་བརྒྱབ་སོང་དེ་ཟེར། དེ་ནས་དེའི་སྐབས་སུ་ཁོས་གི་ད་གཟོད་ད་ཤ་མོག་དེ་ཚོ་ཐམས་ཅད་ཁུར་དེ་ནི་ད་སྐེ་དམའ་བ་ནི་དེ་ནས་མར་མཆོངས་དེ་ནི་ད་རིང་བ་ནི་བབས་དེ་ནི་མར་ཅིག་ད་བཙོན་ཁང་གི་སྦུག་མོ་ན་དེ་ནི་དོང་ནང་རེད་དོ་ལེ་རེད་མར་ཅིག་སོང་དེ་ཟེར་དེ་དེ་ལ། དེ་ནས་དེའི་སྐབས་སུ་སྲས་སྐུ་བགྲེས་ཁོང་གཉིས་ཀྱིས་ད་ཤ་མོག་རེ་རེ་བཞིན་དུ་ཁ་ཕྱེ་དེ་ནི་ད་ནང་ལ་ཡི་གེ་འདྲ་ཅིག་བཀྱག་འོང་གི་དེ་སྐད་དེ་ལ་ཡིན། བཀྱག་དེ་དེ་ལ་ད་གང་ཚང་ཟེར་ནི་ཆི་རེད་ཟེར་ན། ད་ཤ་མོག་ཟེར་གི་ནང་མོག་མོག་དེ་འདྲ་ཟེར་གི་ནང་དེ་ན་ད་ཤ་ཡི་གི་ཚབ་ཏུ་ཤོག་གི་དེ་འདྲ་ཟེར་ལ་དེ་ཤོག་ད་མར་རིལ་བྱས་དེ་ནི་དེ་འདྲ་ཤོག་གི་ཟེར་བཅུག་ཡོད་འདུག་དེ་ནས་ཡར་ཁ་ཕྱེ་དེ་ནི་སྐད་བཏགས་དེ་དེ་ལ་ད་དེ་གི་ནང་དེ་ལ་ཡི་གེ་ཟེར་བཅུག་ཡོད་འདུག་ཡི་གེ་ཆི་ཟེར་གི་ཟེར་ན། ཨ་ཡ། ད་ད་རིང་གི་གྱོད་འདི་ཚོ་གི་ར། ཁྱོད་གཉིས་ད་སྣ་དཀར་རྩེ་རྫོང་གི་གང་ལྟར་དེ་འདི་མི་གསོད་གི་ཉེས་ཅན་རེད། དེ་འདི་ཇག་པ་རེད་ཅེས་དེ་འདི་ཇག་པ་གི་ཁོངས་ལ་བཞག་དེ་ནི། ཇག་པ་ཁོངས་ལ་བཞག་པ་མ་ཟད་དེ་ནི་རྫ་ར་དང་ནི་སྲིན་ལག་གི་དེ་ནི་དོན་རྐྱེན་ཡོངས་སུ་རྫོགས་པ་སློང་མཁན་དེ་འདི་གཉིས་རེད་ཟེར་ཉེས་པ་ཆེན་པོ་ཟིག་བཀལ། བཀལ་ཚར་དེ་དེ་ལ་ད་སྐབས་དེ་དུས་དེ་ནི་རྫོང་གི་ད་མར་དེ་འདི་གསོད་རྒྱུ་གི་གྲལ་ལ་ཕངས་པ་དེ་འདྲ་བརྩིས་ཡོད་དེ་དེ་ལ། འོ་ཡ། དེ་ནས་གྱོད་འདི་ཆི་རེད་ཟེར་ན་ད་རེས་ཀྱི་གྱོད་འདི་ཤིན་ཏུ་ནས་ཀྱང་ད་ཅི་ཁྱེད་ཚོ་གི་རུ་དོན་དག་ཆེན་པོ་ཟིག་ལ་བརྩིས་དེ་ནི། དེ་ནས་ད་འདི་སྲས་སྐུ་བགྲེས་ཀྱི་ཕ་རྩིས་དཔོན་སྤྲེལ་གྲགས་པ་ཚོ་གི་དེ་ད་དུང་ད་ང་ཚོ་གི་དེ་ན་ལྷ་ས་ནས་འགོ་ཁྲིད་མང་པོ་ཟིག་ད་འདི་ན་དེ་ནས་སྣ་དཀར་རྩེ་རྫོང་ལ་ད་ལྟ་ཐོན་ཚར་ལ་ཡིན། ད་ལྟ་ཐོན་དུ་ཡོད། ཡིན་ན་ནི་ང་ཚོ་གི་དེ་འདྲ་གྱོད་འདི་ད་མཇུག་གཉེར་བ་ཉིད་དུ་གང་ལྟར་ད་ཐག་གཅོད་བྱེད་ཀྱི་དེ་འདྲ་ཟིག་རེད། དེས་ན་ད་ཁྱོད་གཉིས་ཀྱི་དེ་འདྲ་གནས་སྐབས་ཟིག་ལ། སྤྲེལ་གྲགས་པ་ཚང་གི་ད་ད་རེས་ཀྱི་དེ་བུ་ཡིན་ཚོ་རྩ་བ་ཉིད་ནས་ཤེས་མི་ཉན་ཟེར་དེ་ནི་ད་ད་རེས་ཀྱི་དེ་འདྲ་ཡི་གེ་དེ་འདྲ་ཟིག་བྲིས་ཡོད་འདུག་ད་མོག་མོག་གི་ནང་ལ་ཡི་གེ་དེ་འདྲ་ཟིག་བསྐུར་ཡོད། དེ་ནས་དེའི་སྐབས་སུ་ཁོང་གཉིས་བདེ་བ་ཐོབ་དེ་ནི་དངོས་གནས་དྲང་གནས་ཀྱི་ད་དགའ་སོང་ཟེར། ཁོང་གཉིས་བདེ་བ་ཐོབ། ང་ཡིས་ཀྱང་གྱོང་བདེ་ཟེར་ཟེར་ལ་རེད། ཡང་ཁོས་གྱོང་ངོ་ལ་མར་རི་མོ་འདྲ་བྲིས་དེ་ནི་འཛུགས་གི་ར། དེ་འདྲའི་ཚེ་བཙལ་ཏེ་དེ་ལ་ད་ཤ་མོག་ཡག་ཟིག་དེ་འདི་ལྷག་བསྡད་ཟིན་གི། དེ་ཤ་མོག་ལྷག་བསྡད་ཟིན་དུས་སུ་ཐམས་ཅད་ཁོང་གཉིས་ཀྱི་དེ་འདི་བཙོན་ཁང་གི་རོགས་པ་ཁྱི་སྐྱག་ཚོ་ཞིག་དེ་ལ་བྱིན། དེ་བཙལ་ཏེ་དེ་ལ་ད་ཁྱི་སྐྱག་དེ་ནི་མགོ་བཏང་དེ་ནི་གཉིད་དུ་ལེར། ད་ཁར་མགོ་ཡག་ཅིག་བཅུག་འདི་ན་དེ་ནི་མོག་མོག་ཡག་ཟིག་ལྷག་འདུག་གི། འདི་ཚོ་ཅན་དུ་ཅིག་ཟོས་ཟིག་དེ་བཟླས་ནི་ཡིན། ཡ། དེ་ནས་དེའི་སྐབས་སུ་ད་གང་ལྟར་དེ་འདུག་ཚུར་ནི་གནས་ཚུལ་ཅི་འདྲ་ཚོ་ད་ཚུར་རོ་འདུག་གནས་ཚུལ་ཤེས་ལེ་རེད། ད་ད་རེས་འདྲ་ཡིན་ན་བཙོན་ཁང་ནང་གི་གནས་ཚུལ་ཤེས་བསྡད་ལེ་རེད། ད་ཚུར་ནི་གནས་ཚུལ་ཤེས་ལེ་རེད། ད་ཚུར་ནི་གནས་ཚུལ་ཅི་རེད་ཟེར་ན། ད་རྩིས་དཔོན་སྤྲེལ་ར་པ་ཚོ་གི་ད་རེས་ཀྱི་དེ་འདི་སྲས་སྐུ་བགྲེས་ཀྱི་ཕ་རྒན། ཨ་ཡ། དེ་ནས་སྐབས་དེ་དུས་ཀྱི་སྐུ་དྲག་མང་པོ་ཟིག་ད་སྣ་དཀར་རྩེ་རྫོང་ལའང་ཐོན་འདུག་ཡིན་ན་ཡང་། ད་དཀའ་ལས་ཆེས་ཆེ་ས་ཟིག་ལ་ཆི་རེད་དོ་ལེ་རེད་ཟེར་ན། ད་གྱོད་འདི་བཟོ་གི་རེད་ལེ། གྱོད་འདི། ཤིན་ཏུ་ནས་ཀྱི་ད་ཐག་བཅད་དཀའ་མོ་ཟིག་དེ་འདྲ་ཟིག་རེད་འདུག་གྱོད་འདི་ཆི་ཟིག་ཐག་བཅད་དཀའ་མོ་ཟིག་རེད་དོ་རེད་ཟེར་ན། སྣ་དཀར་རྩེ་རྫོང་གི། ད་ད་རེས་ཀྱི་དེ་ནི་འབྲི་བ་སྨན་མ་སྲས་སྐུ་བགྲེས་དེ་བོང་འདྲེ་ཚོ་གི་དེ་གཉིས། ད་ཡོད་དེ་འདི་རྫ་ར་དང་ནི་སྲིན་ལག་གི་དེ་འདི་ཉེས་ཅན་རེད་བཟོ་ཟིག་གི་ད་གང་ལྟར་རྫི་གཞན་ལ་དེ་འདི་ཁྱེད་ཚོ་གི་རུ་མར་དེ་འདི་སྐད་ཆ་འདྲ་བཤད་པ་དེ་འདྲ་བྱས་དེ་ནི། འབྲི་བ་སྨད་མ་གཉིས་དེ་དུ་ད་ང་ཚོ་གི་འདི་ཚོ་ལ་རེད་གོ། བན་ཆུང་སྣ་དཀར་རྩེ་རྫོང་ནས་འབྲི་བ་སྨད་མ་ངོས་གཉིས་ཟེར་ལེ་རེད། འབྲི་བ་སྨད་མ་དེ་དང་བོང་འདྲེ་ཁོང་གཉིས། ད་ཁྱེད་ཚོ་གི་ར་ཉེས་ཅན་ནག་ཉེས་ཀྱི་རེད་བཟོ་རྒྱུ་ད་གང་ལྟར་དེ་འདྲ་གི་ཤེས་དགོས་པའི་ཆེད་དུ་རྫ་ར་དང་སྲིན་ལག་ཏུ་ཡོད་པ་གི་དཔང་རྟགས་ཡོངས་སུ་རྫོགས་པ་དེ་དེ་འདྲ་མེད་ལེ་བརྩིས་སོང་ནི་རེད། རྫ་ར་སྲིན་ལག་ལ་ཡོད་པའི་དཔང་རྟགས་ཆི་བོ་ལེ་རེད་ཟེར་ན། ད་ཁ་ཚང་སྨད་མ་ལྟ་བུ་ཟེར་ན། ཁོ་ཡོད་ན་དེ་འདྲ་རྫ་ར་འགྲོ་དེ་དེ་ལ། དེ་ཚང་ལ་དེ་འདྲ་བུ་ད་དེ་འདྲ་ཕོ་གསར་གསུམ། བུད་མེད་གཅིག་དེ་འདྲ་འདུག་དེ་ནས་ཁང་པ་ནང་དེ་ལ་མྱི་ཟིག་མགོ་རྡོ་རྒྱག་ཡིན་གི། དེ་ནས་ཁང་པ་གི་ཀླད་ནས་ཁང་བབས་འདུག་གི། དེ་ཁང་པ་གི་ཀླད་བཏགས་དེ་ནས་རྡོ་འཕངས་ཚོད་ཚོད་ད་གང་ལྟར་དཔང་རྟགས་ཡོངས་སུ་རྫོགས་པ་དེ་ལ་འོ་དེ་མ་ནས། འོ་དེ་དེ་དེ་ལ་དེ་དཔང་རྟགས་ཡོངས་སུ་རྫོགས་པ་དེ་ཕར་དེ་ནས་གཙང་སྦྲ་ཚེ་མེ་ལི་ཕ་ཚེ། ཨ་ཡ། ཚེ་ལས་མི་ཚེ་དེ་ན་རོ་འོ་ཟིག་ཡོངས་སུ་རྫོགས་པ་དེ་མར་གྲོང་རོང་གི་ནང་ལ་འཕངས་དེ་ནས་ད་རོ་ནི་མེ་ལི་ཚེ། ཨ་ཡ། ད་དེ་གང་ལྟར་སུ་ཚེ་དེ་ལ་རེད་ཟེར་ན། དེ་སྣ་དཀར་རྩེ་རྫོང་གི་ད་འགོ་ཁྲིད་དུ་སུ་ཐང་ཅིག་དེ་འདྲ་ཚེ་ལས་དེ་ཟེར་རྒྱུ་ས་སོང་ནས། ཨ་ཡ། སྦྲག་ཁང་གཉིས་སུ་པ་པ་སོང་ནས་ཐོག་མར་བཙུགས་པའི་སོན་རྩ་རྣམས་ཚུལ་མཐུན་གྱི་གནས་དེ་ཉིད་སོན་རྩ་མེད་པར་གྱུར་ནས་ཟེར་ལེ་རེད། དར་གི་ད་གང་ལྟར་ང་ཚོ་གི་སྦྲག་ཁང་ཉན་བ་ལེ་རེད། ཡོད་སྲིན་ལག་གི་སྦྲག་ཁང་དེ་སྦྲག་ཁང་ཟེར་ན་ད་ང་ཚོ་གི་དེ་འདྲ་ཡི་གེ་ཡག་ཚིག་གི་སར་སྦྲག་ཁང་སྦྲག་སྲིད་འདྲ་ཚོ་འདི་ལ་སྔན་ཆད་འདྲ་ང་ཚོ་གི་ད་ལྟ་འདྲ་ཡིན་ན་འདི་ཡུལ་དེ་འཇུ་ཚིག་ཅན་གི་ད་དེ་འདྲ་ཟེར་ཡར་ཚིག་ཡི་གེ་གི་འདི་ཟེར་དེ་སྦྲག་ཁང་ཉན་བ་ལེ་རེད། དེ་སྲིན་ལག་ལ་སྐྱེ་བ་ལེ་རེད། དེ་རྫ་ར་ལ་སྐྱེ་བ་ལེ་རེད། ད་གང་ལྟར་འོ་དེ་དེ་ལ་ད་དེ་ན་འོ་ཟིག་གི་གཉེན་ནོ་ཡོངས་སུ་རྫོགས་པ་ཕར་ཚུལ་མཐུན་བརྩིས་དེ་ནས། དེ་ནས་དེ་ན་འོ་ཟིག་གི་ཁང་པ་བ་ར་ད་ང་ཚོ་གི་རྫ་ར་དེ་དུ་སྲིན་ལག་ནང་ལ་ད་གང་ལྟར་མགྲོན་ཁང་འདྲ་བོ་དེ་ཁང་པ་འདྲ་ཡོད་དེ། ཁང་པ་ཡོངས་སུ་རྫོགས་པ་གི་ཐོག་ཤུལ། དེ་ནས་དེ་ན་འོ་ཟིག་གི་སྤྲང་པོ་འདྲ་ད་དེ་འདྲ་དེ་རྐུ་མ་ཟེར་མི་འདྲ་དེ་ཚོ་ཐམས་ཅད་གི་ད་དེ་ཁང་པ་གི་རྡོ་རེད། དེ་ཁང་པ་གི་ཀླད་གི་ད་ཁྱེད་ཀ་ར་ཟེར་མི་འདྲ་ཡོངས་སུ་རྫོགས་པ་དེ་ཁུར་དེ་ནས་ད་གང་ལྟར་དེ་འདྲ་ཤོད་ཟིག་གི་མི་ལི་དེ་འདྲ་བརྩིས་དེ་ནས་ཅི་ཡོད་ཟིག་ད་དཔང་རྟགས་མི་ལི་ཚེ་འདི་ར་གཙོ་ཆེ་ས་དེ། དེའི་ཕྱིར་ན་ད་ད་རེས་དགེ་སྤྲེལ་ར་པ་ལྟ་བུ་ཟེར་ན་སྤྱིར་བཏང་སྣ་དཀར་རྩེ་རྫོང་ལ་ཐང་ཐོག་ལ་རེད་དེ། ཡིན་ནའང་ད་ད་རེས་ཀྱི་གྱོད་འདི་གི་སྟེང་དེ་ནས། དགེ་སྤྲེལ་ར་པ་ཁོང་ཚོ་ལ་བདེན་དཔང་ཡོད། ད་རིང་གི་ད་བཙོན་ཁང་ནང་ལ་བཙལ་ཡག་གཉེན་ཉེ་འདི་ལ་ཉེས་པ་མེད་བཟོ་དགོས་ན་དཔང་རྟགས་ཉེས་པ་ཚ་མེད་ཟེར་གི་ད་མི་ནག་སྦ་ཉུལ་ལྟ་བུ་ཟིག་རེད་འདུག་ཡོད་ལེ་རེད་དེ་ཟེར་བ་ལེ་རེད། དེའི་ཕྱིར་ན་ད་ཉི་མ་ཡག་ཟིག་ཟིག་གི་རིང་དང་ལ་ཤིན་ཏུ་ནས་ཀྱི་དཀའ་ལས་ཆེན་པོ་ཟིག་རྒྱག་ད། སྤྲེལ་ར་པ་ལ་ཡོད་དཀའ་ལས་ཆེན་པོ་འཕྲད་ཟིག་ད་གང་ལྟར་དེ་ང་ཚོ། འདི་སྣ་དཀར་རྩེ་རྫོང་གི་ད་འགོ་ཁྲིད་ཟིག་ལ་ད་གཟོད། འདི་བསམ་འཕེལ་རྫོགས་ཀྱི་བཟོ་ད། འོ་ད་དེ་ཁོ་ཚོ་ཐུག་དེ་ལས་ཟེར་གི་ད་གང་ལྟར་དེ་འདུག་དེ་བཙོན་པ་གཉིས་ལ་ཉེས་པ་ཡོད་ཟེར། སྤྲེལ་ར་པའི་གི་ཉེས་པ་མེད་ཟེར། ད་ཡར་མ་དེ་འདུག་སྐད་ཆ་མང་པོ་ཞིག་ཡོད་ཟེར། ཨ་ཡ། དེ་འདྲས་ཀྱི་དེ་ནི་ཉི་མ་མང་པོ་ཟིག་ལ་དཀའ་ལས་འཕྲད་དེ་འདྲས་རེད་དེ་དེ་ལ། ད་ཉི་མ་གཅིག་ལ་དེ་ནི་ད་སྲས་སྐུ་བགྲེས་གི་ཕ་རྒན། དགེ་སྤྲེལ་ར་པ་རྫོགས་ཀྱི་དེ་སྐུ་དྲག་དེ་ལ་ད་ལམ་འགྲོ་ཟིག་རྒྱབ་སོང་ནི་རེད། ལམ་འགྲོ་ཆི་རྒྱབ་སོང་ནི་རེད་ཟེར་ན། སྐབས་དེ་དུས་ཀྱི་དེ་སྣ་དཀར་རྩེ་རྫོང་གི་ད་གཉེར་པ་ཟིག་ད་གཉེར་པ་དེ་ཤིན་ཏུ་ནས་དབང་ཆ་ཅན་ཡིན་ལེ་ཟེར་གི། སྐབས་དེ་དུས་འགོ་ཁྲིད་མཐོན་པོ་ཡིན་ལེ་ཟེར་གི། དེ་གཉེར་པ་དེ་གི་སྲང་ལམ་སུ་གཏོང་དུས་དེ་ལ། ད་འདི་གྱོད་འདི་ཚོ་གི་ར་འདི་གྱོད་འདི། ཡིན་རྒྱུ་དེ་100%ཟེར། ད་གང་ལྟར་དེ་འདུག་གྱོད་ཡོངས་སུ་རྫོགས་པ་ཐག་བཅད་ཁ་ཚོ་སྔས་མ་ནི་ད་ང་ཚོ་ཤེས་ཚར་ལེ་རེད། གྱོད་དེ་གི་རྩ་ནས་ད་གྱོད་ཆི་འདྲ་ཟིག་ཤེས་ཡོད་པ། གྱོད་དེ་ཆི་འདྲ་ཟིག་ད་གང་ལྟར་འདི་ང་ཚོ་གི་བོང་འདྲེ་དེ་སྲས་སྐུ་བགྲེས་གཉིས་ལ་ཉེས་པ་མེད་ལུགས་ཀྱི་སྐོར་དེ་ཡོངས་སུ་རྫོགས་པ་དེ་ད་ཁ་ཚོ་མགོ་ནས་འགྲོ་ཚར་ལེ་རེད། ཡིན་དུས་དེ་ལ་ད་ད་རིང་གི་དེ་འདི་གྱོད་འདི་གི་སྟེང་ནས་ད་ད་རིང་གི་མི་འདི་གཉིས་ལ་ཉེས་པ་མེད་པ་དེ་100%རེད་འདི་ལེ་རེད། ཡིན་དུས་དེ་ལ་ད་འདི་ཉེས་པ་དེ་ཡོད་རྫོགས་འདི་གི་དེ་སུ་རེད་ཟེར་ན། ད་གཉེར་པ་ཟེར་འདྲ་འདི་འགོ་ཁྲིད་ཟེར་འདྲ་འདི་ཚོ་ཐམས་ཅད་ཁོ་ཚོ་ཁ་ར་བསྡད་ནས་དེ་རྫོང་གི་རྒྱུ་དེ་ད་རྫོང་རྒྱུ་ད་ད་རིང་གི་དེ་གཉེན་ཉེ་གི་རྒྱུ་དེ་ཟ་སོང་། ཁོ་ཚོ་གི་དེ་ནི་དེ་མགོ་ལ་ཉེས་པ་བཀལ་ཡ་དེ་ཚེ་འདི་ལ་མ་ནི། ཡིན་དུས་དེ་ལ་ད་གཉེར་པ་གི་བསམ་བློ་གཏོང་དུས། ད་འདི་དེ་ནི་གྱོད་འདི་གི་མགོ་ནི་མ་ལྟ་མཁན་འདྲ་གཙོ་བོ་ང་རེད། དེ་ཡིན་དུས་དེ་ལ་ད་གཉེར་པ་དེ་ཡིན་སོང་ཟིག་ཡིན་དུས་དེ་ལ་ད་ནང་ཉིན་པ་ཟིག་ལ་ད་སྟག་ཉིད་དེ་ནི་ད་ལྷ་ས་ནི་འདི་ང་ཚོ་སྤྲེལ་ར་པ་ཡིན་ན་རེད། དེ་མིན་གི་ལྷ་ས་གི་འགོ་ཁྲིད་དེ་ཚོ་ཐམས་ཅད་ད་མ་རེད། དེ་ཡར་མ་འདི་གྱོད་འདི་ཀྱི་ཧ་གོ་ནས་བཟུང་སྟེ། ད་100%འདི་གྱོད་དེ་དེ་ནི་རྫོང་གི་མགོ་ལ་ད་འདི་སྣ་དཀར་རྩེ་རྫོང་གི་མགོ་ཐོག་ལ་མར་ལྷུང་ལེ་གི་ཉེན་ཁ་གི། སྣ་དཀར་རྩེ་རྫོང་གི་མགོ་ཐོག་ལ་ཀྱི་ལྷུང་བ་ན་ད་ལྷུང་ས་གཉེར་པ་ཁུར་མ་གཏོགས་མེད་ལེ་རེད། དེ་འདུག་ད་གཉེར་པ་དེ་གཙོ་ཆེ་ས་དེ་སྐབས་དེ་དུས་དེ་ནི་ཐག་གཅོད་བྱེད་གི་དེ་འདྲ་ཟིག་ཡིན་ལེ། ཡིན་དུས་དེ་ལ་ད་དེ་འདྲ་གི་དོགས་པ་ཟ་དེ་ནི་གཉེར་པ་དེ་ཁུར་མགོ་ཐོག་ལ་དེ་འདྲ་གི་དེ་འདྲ་གྱོད་པ་ས་གི་ས་ཁུར་སྐྲག་སྣང་རེད། དེ་ནི་ད་ཉི་མ་ཚེ་ལ་ནང་ཚེ་ཟིག་ལ་སྤྲེལ་ར་པ་ས་ལ་ཐོན་ལེ་རེད། སྤྲེལ་ར་པ་ད་ཟིག་སྣ་དཀར་རྩེ་རྫོང་ཐང་དུ་དེ་ཀུན་དེ་དེ་སོང་ཐག་སུ་བསྐྱལ་ཏེ་ད་གཞན་པ་གི་དེ་ནི་མ་རེད་ཟེར་ཚེ་དེ་ནི་ད་སྤྲེལ་ར་པ་འདི་ལ་ཐོན་ལེ་རེད། དེ་ནས་དེའི་སྐབས་སུ་གཉེར་པ་གི་ད་སྤྲེལ་ར་པ་ལ་ཆི་ཟེར་ལེ་རེད་ཟེར་ན། ད་རྫ་ར་ནི། ད་ང་ཚོ་གི་དེ་འདི་མི་བཞི་ཤི་དོ་ལེ་རེད། དེ་ཤི་ལི་གི་ད་མི་རོ་ལྔ་བོ་རེད། རྫ་ར་མི་རོ་ལྔ་བོ་རེད། དེ་མི་རོ་ལྔ་དེ་ཆི་རེད་ཟེར་ན། ད་ད་རེས་ཀྱི་དེ་ནི་འདི། ཆི་ཟེར་གི་རེད། དེ་མི་རོ་ལྔ་བོ་ལེ་རེད། དེ་གི་ནང་ནས་མི་རོ་གསུམ་དེ་ད་ཇག་པ་རེད། ཇག་པ་གི་མགོ་གཙོ་གཙོ་ཆེ་བ་དེ་རེད་འདི་ལེ་རེད། ད་ཁ་ཚང་གི་དེ་ནི་སྲས་ཀྱི་ཡ་ཡ་བ་འདྲ་ལབ་ཀྱི་གི་ཡོད་ཟེར་འདྲ། ད་དེ་སྐོར་ནས་དེ་ནི་ད་དེ་ཇག་པ་དེ་ཚོ་ཐམས་ཅད་ཀྱི་ཕར་ཚུར་སྐད་ཆ་བཤད་ལུགས་ཡོངས་སུ་རྫོགས་པ་དེ་གི་ཚང་ལ་ང་ཚོ་གི་ཤེས་ཚར་ལེ་རེད། ང་ཚོ་འདི་ཆུང་ངུ་གཏམ་རྒྱུད་ཀྱི་ནང་དུ་ལ་འོད་སྲུང་མི་ནག་དེ་ནི་ལྗང་བུ་གཏོང་འགྲོ་དེ་དེ་ལ་ལམ་ཁ་ནས་དེ་འདྲ་ད། འདི་མི་མེད་ས་སྟོང་ལུང་སྟོང་དེ་འདྲ་ཟ་ཁང་བུ་ག་བྱས་དེ་ནི་དེ་གི་ནང་དུ་ལ་ད་འགྲུལ་པ་རེ་རེ་གཉིས་རེ་ཐང་དེ་དེ་ལ་ཆང་ལས་དུག་ལས་དེ་འདྲ་བྱས་འདི་ནི་དེ་ནི་སྲིད་ཡ་ད་གང་ལྟར་རྒྱུ་དེ་སྤྱང་གྲུང་བྱས་དེ་འདྲ་གི་དེ་འདི་ད་ཇག་ཚོགས་སྐྱིད་ལྡན་གི་དེ་འདྲ་འདྲ་ཟིག་གི་རྫ་ར་རྫོགས་ཀྱི་འདི་ལ་དེ་འདྲ་གི་དེ་ནི་ཇག་ཚོགས་སྐྱིད་དོ་ལེ་རེད། ད་རྫ་ར་གི་དོན་དག་དེ་ནས་སྲིན་ལག་ལྟ་བུ་ཟེར་ན་དེ་རྫ་ར་གི་གཉིས་ད་རྩེ་རེད་དོ་ལེ་རེད། དེ་རྫ་ར་གི་ད་ང་ཚོ་མགྲོན་ཁང་གི་དེ་དེ་སྦྱིན་བདག་དེ་དེ་སྲིན་ལག་གི་མགྲོན་ཁང་གི་སྦྱིན་བདག་གཉིས་དེ་བུ་སྤུན་ཡིན་ཟེར། ད་མོ་ནས་ཡ་དེ་ནི་གཉིད་ཐང་འདི་དེ་ལ་སྒོར་མོ་ཨང་གི་བཏང་འདི་སྒོར་མོ་འགའ་ན་ད་ཡོང་ལ་ཆག་གི་ནི་དེ་ལ་སྒོར་མོ་འདའ་བཟོ་དུ་ཡོང་ནས་ནང་ཚེ་སྲིད་འདི་ནི་ད་གང་ལྟར་ཕར་ཚུར་གཉིད་དགའ་ཚ་ཟེར་དེ་འདི་སྲིད་ག་གི་དེ་འདྲ་ཟེར་རེད་དང་གི། ད་དེ་ཡིན་དུས་དེ་ལ་ད་རྫ་ར་དང་སུ་ལང་གི་དེ་ནི་རྒྱལ་གཞིས་གི་འབྱུང་རྐྱེན། ཚེ་ཐོར་འཁོད་པ་གི་གྱོད་དོན་ཟེར་ལེ་རེད། ད་ད་རེས་ཡི་གེ་ཤོག་ལ་བྲིས་བཞག་ཟིག་གི་གྱོད་དོན་ཡོངས་སུ་རྫོགས་པ་དེ་ད་འདི་སྤྲེལ་ར་པ་ལ་ཡར་ཞུས་ཟིག་དེ་གཉེར་པ་དེ་གི་ཡར་ཞུས་ཟིག་ཅེས་ཞུས་དུས་དེ་ལ་དེ་ནས་དེའི་སྐབས་སུ་ད་གཟོད་རྫོགས་གི་ར། ད་ད་རེས་ཀྱི་དེ་ནི་འགྲོ་བ་རྨས་མ་ཚོ་དེ་རེད། དེ་བཙོན་ཁང་ནང་ལ་རྨས་མ་ཚོ་རྩིས་བཀོད་སྒྲིག་དེ་དེ་ནས་བང་སྒྲིག་ཁོང་གཉིས་ད་གཟོད་ཡར་བཀའ་ས་ཐང་དུ་རེད་དེ། བཀའ་ས་ར་ཐོན་པ་དང་སྣ་རྩེ་རྫོང་ཉེ་ཕེབས་རྗེས་སུ་བཀའ་ཤག་ནས་སྣ་རྩེ་རྫོང་བདེ་སྐྱིད་བསམ་འཕེལ་བ་ལྷ་ལྡན་དུ་བཀའ་འགུག་གི་བཀའ་ཚིག་ཟེར་ལེ་རེད། ད་དེའི་སྐབས་སུ་དངོས་གནས་དྲང་གནས་ཀྱི་ད་འདི་ང་ཚོ་གཉེར་པ་གི་སྐད་ཆ་དེ་འདྲ་ཡར་བཤད་དེ་དེ་ལ། ད་སྤྲེལ་ར་པ་ཚོ་གི་དེ་དབང་ཆ་ཆེན་པོ་རེད་འདུག་ལེ་རེད། འོ་དེ་དེ་ལ། ད་འདི་ང་ཚོ་ཀྲང་བསམ་འཕེལ་བ་ཚོ་ཅན་འདུག་ལེ། ད་ལྟ་སྣ་དཀར་རྩེ་རྫོང་གི་འགོ་ཁྲིད་ཟེར་གི་ལེ། ད་རྫོང་གི་རྫོང་དཔོན་རེད་བཟོ་གི་ར། འགོ་ཁྲིད་ཚོ་ད་དེ་དེ་ནས་ད་གང་ལྟར་དུ་ཉེས་པ་ཕོག་སོང་། དེ་ཉེས་པ་ཕོག་སོང་། ཉེས་པ་ལོས་ཕོག་ད་གང་ལྟར་དུ་ནི་མྱི་ཉེས་པ་ཡེ་ནི་མེད་ཟེར་དེ་ནི་ཉེས་པ་འགའ་ཟེར་དེ་བཙོན་ཁང་ནང་ལ་བཙལ་སྲིད་ལུགས་ཆ་ཞིག་ཕོག་དེ་འདྲ་ཚོ་བསྡད་འདུག་ལེ་རེད། ད་དེ་སྡེ་བ་དེ་འདྲ་གྲྭ་བ་གི་བུ་ཡིན་དེ་འདྲ་ཚོ་ཡིན་དེ་དེ་ལ་ད་ཡར་མར་ཅིག་བཤད་དེ་དེ་ལ་ད་དེ་འདི་དེ་འདི་བསམ་འཕེལ་ཚོ་གི་དེ་ད་ལྟ་འགོ་ཁྲིད་འདྲ་དེར་དེ་འདྲ་ཉེས་པ་ཕོག་པ་དེ་རེད་སོང་ནི་རེད། ཡིན་དེ་དེ་ལ་ད་རྩིས་པའི་སྤྲེལ་ར་པ་ཟེར་དེ་བསམ་འཕེལ་ཚོ་གི་དེ་གཉིས་དགྲ་དགྲ་ཡ་རེད་ཚོ་ད་གཟོད་སྔ་མ་ནས་ཤེས་ལེན་དེ། ད་རྒྱལ་རྩེ་རྫོང་ནི་ཁོ་གཉིས་ཀྱི་ས་ཕར་ཚུར་ཐོབ་དེ་རུ་ཕ་ཚ་བུ་རྒྱུད་ཀྱི་རིང་དེ་ལ་མྱི་བསད་རེས་ཚེ་ཁོ་གཉིས་དགྲ་ཡ་རེད་ཚོ་གི་དེ་འདྲ་བཟོ་བ་ལེ་རེད། ད་ད་རིང་དེ་ནི་ཕ་གིན་རྩིས་པའི་སྤྲེལ་ར་པ་ཚོ་གི་དེ་གི་དེ་བཟང་བསམ་འཕེལ་ཚོ་གི་དེ་ལ་དངོས་གནས་དྲང་གནས་ད་ཤ་ལས་དགྲ་ཤ་ཡག་པོ་ཟིག་ལེན་ཐུབ་ལེ་རེད། ཤ་ལེན་ཐུབ་ལེ་རེད་ཟེར་ན་ད་འགོ་ཁྲིད་དེ་ནི་གོ་ས་ནི་མ་ཕ་དེ་ནི་ད་གྲོ་བོ་རྒྱག་ཟེར་བ་ད་དེ་འདྲ་ཟིན། ད་དེ་ཉིན་གཉིས་པ་ཁོང་གཉིས་དེ་ནི་རྒྱལ་རྩེ་རྫོང་གི་མ་རེད་འདི་སྣ་དཀར་རྩེ་རྫོང་གི་བཙོན་ཁང་ནང་ནས་ཚེ་སྔོག་ཚང་ཟེར་སྔོག་དེ་དེ་ལ་ད་ནང་ཚེ་འདི་ད་ཁུར་གི་ཕ་གིན་སྤྲེལ་ར་པ་ད་ཁོང་དེ་འདི་ཡུལ་ས་དེ་ན་ཤོག་ཟེར་དེ་ནི་དེ་འདྲ་བརྫིས་ཡོང་འདུག་བརྡ་གཏོང་ཡས་ཀྱར། དེ་ནས་ད་དེའི་སྐབས་སུ་དེ་ནས་ཁོང་གཉིས་ནང་ཚེ་ད་གང་ལྟར་སྤྲེལ་ར་རྩིས་པའི་སྤྲེལ་ར་པ་སར་འགྲོ་དུས་དེ་ནས་སྤྲེལ་ར་པས་ཆི་ཟེར་ཟེར་ན། ད་ནང་སྔ་ཚོ་གི་ར་སྲིད་སྐུ་བགྲེས། ད་ད་རེས་ཀྱི་དེ་ཁུར་གི་བུ་འདི་སྲིད་སྐུ་བགྲེས་དེ་དང་ཚུ་གཉིས། སྲིད་སྐུ་བགྲེས་ཚུ་གཉིས་དྲིལ་དང་མཉམ་དུ་ཟེར་ལེ་ལྷ་ས་ཕེབས་དགོས་ཀྱི་བཀའ་སྩལ་ཟེར་དེ་ནི་ད་ནང་སྔ་དེ་ནས་འདི་དྲིལ་དང་མཉམ་དུ་ད་ཁུར་དྲིལ་དགུ་ཐམ་པ་དེ་རྒྱོ་དེ་ལ་ད་ཚ་བང་འདྲེ་ལ་དེ་དང་མཉམ་དུ་ས་སྲིད་སྐུ་ཡང་ཡང་ན་ག་ལྷ་སར་དེ་ཆ་ལ་ཡོང་དགོས་ཟེར་དེ་ནི་བཀའ་གནང་བ་དེ་ཚེ་དེས། ད་སྤྱི་བཏང་གི་དེ་ནི་དྲི་བ་དེ་འགྲོ་དེ་དེའི་ལས་རེད། ག་ལེ་ག་ལེ་ཚུར་འགྲོ་དགོས་ལེ་རེད། ད་དེ་འདྲ་ཟིག་རེད། དེ་ནས་སྤྲེལ་ར་པ་ལ་སོགས་པ་དེ་ཚོ་ཐམས་ཅད་ད་ལྟ་ཁྱེད་དེ་ནི་མགྱོགས་གི་སྔོ་སོང་ནི་རྒྱག་འགྲོ་རྒྱུ་དེ་འདྲ་ཟིག་ལ། དེ་ནས་ད་ད་རིང་གི་འདི་རྩིས་དཔོན་སྤྲེལ་ར་པ་ཚོ་གི་དེ་ཁོ་རང་ཉིད་ལྟ་ཁྱེད་ཡ་ད་དོ་དགོང་ནས་མགྱོགས་གི་ཕར་རྒྱག་འགྲོ་རྒྱུ། ད་དོ་དགོང་ཟེར་ན་གང་ལྟར་མགྱོགས་གི་རྒྱག་འགྲོ་རྒྱུ་ཟེར་ད། དེ་ནས་འདི་སྲིད་སྐུ་བགྲེས་དེ་ད་དྲི་བ་དང་མཉམ་དུ་བརྫིས་ནས་འོང་དགོས་ལེ་གི་དེ་རྒྱུ་མཚན་ཅི་ཡིན་ལེ་རེད་དེ་ཟེར་ན། ད་དང་བླངས་ཀྱི་གནས་ཚུལ་ཚབས་ཆེན་བཟོ་ལེ་རེད། གནས་ཚུལ་ཚབས་ཆེན་ཆེ་བ་ལེ་རེད་ཟེར་ན་ད། སྤྲེལ་ར་པ་ཚོ་གི་ཡུམ། ད་དེ་གང་ལྟར་ཁོ་ཚང་གི་བཙུན་མོ་འདྲ་བཟོ་གི་ར། འགོ་ཁྲིད་གི་ད་གང་ལྟར་དེ་ན་དེ་ནི། འདི། ད་གང་ལྟར་དེ་འདྲ་ཤིན་ཏུ་ནས་ཀྱང་སེམས་དགྲ་གོ་བཙན་འདི་བཟོ་ལེ་ཟེར་གི་མི་རིགས་དེ་ནི་སྲིད་སྐུ་བགྲེས་བུ་འདི་གི་ད་གང་ལྟར་ཁྱེད་རེ་དང་ནོ་སོང་ནས་དེ་གི་དོན་དུ་སེམས་དགྲ་གོ་རེད་འདི་ལེ་རེད། ད་ཁྱད་པར་དུ་ཁ་ཚོན་གནས་ཚུལ་དེ་གི་གོ་རྡོ་རྗེ་ར་ད་སྣ་དཀར་རྩེ་རྫོང་དེ་ནི་མྱི་སྲིད་དུ་ནི་བཙོན་ཁང་ནང་ལ་བཟང་ཡིན་གི་ཟེར་གནས་ཚུལ་ཡོངས་རྫོགས་པ་གོ་སོང་རྗེ་ར། དེ་འདི་དེ་ལ་ད་མ་གི་ན་དེ་རེད་འདུག་ད་ཁོ་དེ་ནི་མགྱོགས་གི་ངུ་སོང་ནི་རྒྱག་འགྲོ་དགོས་ཟེར་དེ་ནི་སྤྲེལ་ར་པ་གི་དེ་བཤད་ལེ་རེད། མེད་ཅེས་དང་། དེ་ནས་གཉིས་སུ་མཚོ་རྒྱལ་ནི་སྐབས་དེ་རྒྱལ་རྩེ་རྫོང་ཞེས་བྲིས་ཏེ་བསྒྲགས་རུང་དེང་དུ་ལྷ་སའི་ཉེ་འཁོར་གྱི་ཤུ་སེར་སྐྱེས་པའི་དབེན་པར་བྲིས་ཏེ་བཟང་སྤྲེལ་ར་པའི་ཆུང་ཡིན་བཙུན་མ་བགྲེས་མོ་ཞིག་ཡོད་ས་བཞག་བཞག་ཡིན་ཅེས་གསུངས། དེར་བརྟེན་ཡར་རྒྱས་ཀྱི་བཀའ་ངོ་ལྡོག་མེད་དུ་སྲིད་སྐུ་བགྲེས་གནས་སྐབས་ལྷ་སར་ཕེབས་ཀྱི་བློ་ཐག་བཅད་ཟེར་ལེ་རེད། ད་གང་ལྟར་ཅི་རེད་ཟེར་ན་སྲིད་སྐུ་བགྲེས་འདི་འགྲོ་ས་གང་ལ་འགྲོ་ལེ་རེད་ཟེར་ན། རྒྱལ་རྩེ་ལ་ཁུ་རུ་གི་དེ་འདི་ཆང་རྩིས་པའི་དུས་ནས་གཡོག་མོ་དང་འདྲ་དགའ་རོགས་བཟོ་ལེ་རེད། བྱས་ན་དེ་ནས་ང་ཚོ་སྲིད་སྐུ་བགྲེས་འདི་འདྲ་ཡིན་ན་དེ་ནི་ལྷ་ས་འདི་ད་གང་ལྟར་དེ་འདྲ་ཤིན་ཏུ་ནས་ཀྱི་སྐུ་དྲག་ད་ཚུ་བོ་ཚུ་དག་ཆེན་པོ་ཟིག་གི་བུ་ཡིན་ལེ་རེད། དེ་དོན་ཁོ་ཚང་ལ་ད་གཡོག་མོ་དང་འདྲ་ཅི་ཚོད་རེད་དེ་ཆུང་ལུགས་ཁུལ་གི་དེ་ནི་བུ་མོ་མཚོ་རྒྱལ་ཚོ་གི་དེ་འདྲ་གི་བུ་མོ་བཟོ་གི་དེ་ལ་ད་དེ་ཁོ་གཉིས་འབྲེལ་བ་ཆགས་དེ་ནི་ད་ཤིན་ཏུ་ནས་ཀྱི་ཕན་ཚུན་དེ་ནི་འབྲལ་མི་ཐུབ་པ་གི་བརྩེ་དུང་ཟབ་མོ་ཆགས་དེ་རེད་དེ་དེ་ལ། དེ་ནས་ནང་ཉིན་པ་ཟིག་ལ་ད་ཁ་ཚང་ངོ་ནས་གོང་དུ་ཤེས་ཚོད་ལ་རེད་དེ་གི། འདི་ཕ་མ་གཉིས་ཀྱི་ད་འདི་ལ་དེ་འདི་ཚུ་བོ་སྐུ་དྲག་དང་འདྲ་ཆེན་པོ་ཟིག་གི་བུ་མོ་ཟིག་མར་མནའ་མ་བསུ་བ་དེ་བཙལ་ཏེ་དེ་ལ་དེ་ལ་མ་དགའ་དེ་དེ་ནས་ད་འདི་སྲིད་སྐུ་བགྲེས་འདི་བྲོས་སོང་ཟེར། བྲོས་འགྲོ་དེ་དེ་ལ་དེ་ནས་ཁུར་གི་ཅ་ལག་ད་ཁྱོད་དང་སྲིད་ཀྱི་ཆུ་ཚད་ཟིག་འདྲ་ད་དངུལ་གི་འགན་ཟིག་འདྲ་འདྲ་ཡོངས་སུ་རྫོགས་པ་ཕར་བཙོང་དེ་ནས་ད་སྒོར་མོ་100་འདྲ་བཙལ་ཁུར་དེ་དེ་ལ་རྒྱ་གར་ཚོང་གི་ཚོ་འགྲོ་ལས་ཚོ་རྒྱག་འགྲོ་དེ་དེ་ལ་ད་རྫ་ར་གི་དེ་འདི་ཇག་ཚོགས་གི་ནང་ལ་ཁྱེར་སོང་ནི་རེད། ཡིན་དེ་དེ་ལ་ད་རྒྱ་གར་རྫ་ར་གི་ཇག་ཚོགས་ནང་ལ་ཚུད་སོང་ནི་རེད། ད་ཁོ་སྐྱེས་ནས་རྒྱ་གར་ཚོང་གི་འགྲོ་ཟིག་གཉིས་ན་ཡོང་མིན་ན་དེ་ནས་ད་མཚོ་རྒྱལ་ཚོ་གི་དེ་རྒྱལ་རྩེ་རྫོང་ལ་ཁྱེར་ཁོ་དགའ་རོགས་དེ་གྱིས་ཨེ་འདི་ལྟ་དགོས་ཟིག་དེ་ནས་ད་བུ་མོ་མཚོ་རྒྱལ་ཚོ་གི་དེ་དེའི་ཕ་མ་གཉིས་ཀྱི་སྤྲེལ་ར་པ་ཚང་གི་ཕ་མ་གཉིས་ཀྱི་ག་ཤེད་ཟེར་དཀྲུག་ཡོད་ལེ་ཟིག་ད་གང་ལྟར། དེ་འདྲ་ཟིག་ཡིན་སོང་ཟིག་ད་ད་རེས་སྐད་ཆ་གོ་རྒྱུ་ཟིག་ལ་ཁྱེད་འོ་ལེ་རེད་ཟེར་ན། ཁྱོད་ཀྱི་ད་འདི་སྲིད་སྐུ་བགྲེས་ཁྱོད་ཀྱི་དགའ་རོགས་ད་སྤྲེལ་ར་པ་ཚང་གི་གཡོག་མོ་མཚོ་རྒྱལ་ཚོ་གི་དེ། སྤྱིར་བཏང་གི་མཛོད་དགེ་རྒྱལ་རྩེ་རྫོང་ལ་འོ་ཟེར་དེ་རྗེས་རྗེས་ལས་རེད་འདུག་ག་རྒྱལ་རྩེ་རྫོང་ལ་འོ་ལེ་མ་རེད། ཨ་ན་ག་ལ་འོ་ལེ་རེད་ཟེར་ན། ལྷ་ས་གི་ཉེ་སྐོར་ཟིག་ལ་ཤུ་སེ་མཛོད་དགེ་དེ་འདྲ་གི་ད་དབེན་པ་རི་ཁྲོད་ཟིག་ར་ཟེར་ལ། དེ་ནས་ཏི་ར་པ་ཚང་གི་ད་ཀྱི་བླ་མ་འདྲ་ཚེ་འདི་ཟེར་དེ་འདྲ་གི་ད་འདི་ཇོ་མོ་དགོན་པ་ཟེར་ད་དེ་ཞིག་ཟེར་ལ་བཞུགས་འདུག་འོ་དེ་དེ་ལ་དེ་ཇོ་མོ་དེ་གི་ཞག་ཚི་འདྲ་བརྩིས་དེ་ནས་ད་ཏི་ར་པ་ཚང་གི་དེ་ལ་བཞུགས་ཡོད་ཟེར། དེ་མཚོ་རྒྱལ་མཛོད་དགེ་དེ་དེ་འདྲ་ཟིག་རེད། ཡིན་དུ་དེ་ལ་དེ་ནས་ད་རེས་སྤྱིར་བཏང་གི་ཁོ་འདྲ་ཡིན་ན་ད་འདི། བུ་མོ་མཚོ་རྒྱལ་མཛོད་དགེ་དེ་ཉོ་ཡི་འགྲོ་དགོས་ལེ་རེད། ཁོ་ཆུ་ནང་ཚེ་རྩ་བ་ཉིད་ནས་འགྲོ་འདོད་ཀྱི་མེད་ལེ་རེད་དོ། ཡིན་ནའང་ད་ཕ་རྒན་དེ་འདི་དཀའ་ལས་ཆེན་པོ་རེད། ད་ས་འདི་ན་དེ་ནས་ད་དཀའ་ལས་དཀའ་ཚེགས་ཆེན་པོ་རྒྱག་པ་ལེ་རེད། ཁོ་རེ་ཡིན་ནའང་གི་དངོས་གནས་དྲང་གནས་ཕ་རྒན་ཁ་ལ་ཉན་དེ་ནས་ལྷ་ས་ལ་བསྡད་དོང་ན་ཡག་པོ་རེད་དོ་ལེ་རེད། དེ་ཡིན་ནའང་ད་ཕ་རྒན་ལ་འདི་འདྲའི་དཀའ་ལས་བསྟན་འདི་གི་རྩ་བ་དེ་ག་ལ་ཐུག་དོ་ལེ་རེད་ཟེར་ན། ད་བུ་འདི་སྲིད་ཀི་རེད། ཁོ་རང་ཉིད་འདི་ཚད་མེད་དེ་ནས་ད་འདི་ལས་ཀ་འདི་ལས་ག་ལེ་རེད། དེ་འདི་དེ་ལ་ད་ཁུར་གོ་ཆེ་ངོ་འདྲ་ཚ་དེ་ནས་ད་གནས་སྐབས་ཟིག་ལ་ཁོ་དེ་ནས་བུ་མོ་མཚོ་རྒྱལ་ཡིན་ན་གོ་ད་ཉིན་འདི་གི་ཆེ་མེད་ལེ་རེད། དེ་མར་དེ་ནས་ལྷ་ས་ལ་འགྲོ་རྒྱུ་ཡིན་ཟེར། ད་ལྷ་ས་ལ་འགྲོ་ཐག་གི་ཡ་དེ་ཚེ་ཟེར། དེ་ནས་དེའི་སྐབས་སུ་ད་ཁོང་གཉིས་དེ་ར་མ་ནང་ཚེ། ད་དེ་ཁ་ཚང་ཡར་ཚེ་འགྲོ་རོགས་ཚེ་འདི་གི་དེ་མགྲོན་ཁང་གི་སྦྱིན་བདག་བཟོ་དེར། འོ་ད་དེ་ཚང་གི་མགྲོན་ཁང་ནང་ལ་ད་དེ་ར་མ་ཁོང་ཚོ་བསྡད་ལེ་ཡིན། འདི་དེ་དེ་ལ་དངོས་གནས་དྲང་གནས་གི་ད་མགྲོན་ཁང་གི་སྦྱིན་བདག་དེ་གི་ཁོང་གཉིས་རོགས་པ་དྲང་བོ་རྒྱག་དེ་ཚེ་འོ་ལེ་རེད། ད་ནང་དེ་ལ་དེ་འདི་ཁོང་དང་གཉིས་འདི་གི་ཁྱིམ་མང་གི་སེ་དངོས་གནས་དྲང་གནས་གི་ད་དགའ་སྐྱོ་ཟུང་འབྲེལ་གི་སྐད་ཆ་མང་པོ་བཤད་ཀྱི་འདུག་ད་ཁོང་གཉིས་དགའ་གི་ཟིག་ལ་ཁྱེད་གི་ཟེར་ན་ད་དངོས་གནས་དྲང་གནས་དེ་འདི་བཙོན་ཁང་ནང་ནས་བལ་ཐོག་ཟིན་ལེ་རེད། ད་སང་ཉིན་གནངས་ཉིན་དེ་འདི་བསད་ཀྱི་ཡིན་བཟོ་རྒྱུ་དེ་འདྲ་ཟིག་ད་གློ་བུར་དེ་འདི་བཙོན་ཁང་ནང་ནས་མར་ད་བསད་ཀྱི་མེད། ད་ཁྱོད་གཉིས་དེ་འདི་བདེ་བ་ཐོབ་ཟིན་ལེ་རེད་བཟོ་རྒྱུ་ན་དེ་འདི་དགའ་བ་མི་མ་དགོས་པ་རེད་རེད། ད་ཁོང་གཉིས་དགའ་དེ་རེད་དེ། ཡང་སྐྱོ་ས་ཟིག་ནི་གང་དངོས་གནས་དྲང་གནས་ད་དེ་གཉིས་པོ་དེ་འདྲ་ཤིན་ཏུ་ནས་ཁྱོད་སེམས་སྐྱོ་ས་ཟིག་ཡང་དེ་རེད་འདུག་ད། འདི་སེམས་སྐྱོ་རྒྱུ་ཆི་རེད་འདུག་ཟེར་ན། ད་སྲས་ཀི་རིག་གི་སྟེང་ནས་སྲས་ཀི་རིག་གི་ཆི་ཟེར་འདུག་ཟེར་ན། ད་དངོས་གནས་དྲང་གནས་ཁོ་འཇིག་རྟེན་འདི་གི་སྟེང་ནས། ད་ཁྱེད་ཚོ་གི་རོགས་ཀྱི་དོན་དུ། ཁོ་ལ་ད་ཁྱེད་གཞི་ཁོ་བ་བཟང་མ་བཟང་ན་མ་བཟང་ར་ན་ཁྱེད་བཟང་ནས་བཟང་སྟེ། ད་ཆང་བཙིར་བའི་དོན་ནས་ཁོང་ཚང་གི་དོན་དུ་གཡོག་མོ་བུ་མོ་བཟོ་དངོས་གནས་དྲང་གནས་ཁོ་སེམས་བསམ་པ་དེ་ལ་བརྟེན་ཏེ་ཁོ་བ་དེ་རེད་འདུག་མི་རུང་ཡིན་ན་གོ་ད་འཇིག་རྟེན་འདི་གི་སྟེང་ནས་ད་སྐྱེས་པ་ཟིག་ཅིག་སློང་ནས་བཟང་སྟེ་ཁོ་མ་གཏོགས་མི་ལེན་ཟེར་གི་ན་གི། ད་ཐོག་རྩ་བ་དེ་བརྩིས་ཡོད། ཁོ་ཡིན་ན་གོ་ད་འཇིག་རྟེན་འདི་གི་སྟེང་ནས་ཁྱེད་བཟའ་ཚེ་རོགས་བཙལ་ན་ཁྱོད་ལས་གཞན་པ་མི་བཙལ་ཟེར། ཁོང་གཉིས་དེ་འདྲའི་ཚེ་ད་ཆང་བཙིར་བའི་དོན་ནས་ཤའུ་ཟིག་དེ་འདྲ་ཟིག་ཡིན། དེ་ཡིན་དུས་དེ་ལ་ད་བུ་མོ་དེ་དངོས་གནས་དྲང་གནས་དེ་འདྲ་རྒྱུ་མེད་དེ་འདྲ་རེད་དོ་ལེ་རེད། ཆང་རྒྱ་ཚ་ཅི་མེད་དེ་འདྲ་གཡོག་མོ་བཙལ་འདོད་འདི་གི་ཟིག་རེད་དོ་གོ། ཡིན་ནའང་ད་དེ་གི་སྟེང་དུ་ཁྱེད་ཚོ་གི་རོགས་གི་དོན་དུ་སེམས་བསམ་པ་རེད། ད་དེ་གི་སྟེང་དུ་རྩ་བ་ཀུན་མཁྱེན་རེད། ག་ས་ག་ནས་དེ་འདུག་ཁོ་གི་ད་དྲན་འདུག་ཚོ་དེ་བཟོ་འདུག་ཟེར། སྲས་ཀི་རིག་གི་སྐད་ཆ་དེ་འདྲ་བཤད་འདུག་ཟེར། དེ་ཡིན་དུས་དེ་ལ་ད། ད་རིང་གི་དེ་ནས་ཨ་ཕ་གི་བཟོ་འདུག་བཟོ་གི་ར། རྒན་ཏི་ར་པ་གི་བཟོ་འདུག་ཆི་བཟོ་ལེ་རེད་ཟེར་ན། ད་ཁྱོད་གི་འདི་དགའ་རོགས་དེ་ནས་མཚོ་རྒྱལ་བཟོ་རྒྱུ་དེ་རྒྱལ་རྩེ་ལ་ཡོད་མ་རེད། དེ་ནས་སྔན་ཆད་ངས་རྒྱལ་རྩེ་ལ་བཟོ་རྒྱུ་དེ་རྫུན་བཟོ་འདི་ལ་ཡིན། ད་དེ་དོན་དུ་རྒྱལ་རྩེ་ལ་ཡོད་མ་རེད། ཨ་ན་ག་ན་བ་རེད་ཟེར་ན། ལྷ་ས་ཉེ་འཁོར་ཤུ་སེ་རི་ཁྲོད་བཟོ་རྒྱུ་དེ་ན་ཇོ་མོ་ཟེར་གི། ད་ཁོང་ཚོ་གི་དེ་འདྲ་དོན་དག་རི་ཁྲོད་ཇོ་མོ་འདི་ཁྱེད་ཚོ་གི་རོགས་གི་དོན་དག་ཇོ་མོ་ཆུ་པ་ཟེར་གི་གཡུ་གཡུ་ཙེ་ད་དེ་ན་བསྡད་དོ་རེད་བཟོ་རྒྱུ་དེ་ཡང་རྫུན་བཟོ་འདི་ལ་ཡིན་མིན་བསམ་དེ་ནི་ད་སྲས་ཀི་རིག་ཚོ་རྩ་བ་ཉིད་ནས་ཁ་རུ་ཁྱེད་ཚོ་གི་རོགས་གི་དོན་དུ་སེམས་མ་བདེ་དེ་འདྲ་ཚོ་བསྡད་དགོས། ད་སྲས་ཀི་རིག་དེ་གཙོ་ཆེ་ས་དེ་ད་གང་ལྟར་འདི་ཇོ་མོ་མཚོ་རྒྱལ་བཟོ་རྒྱུ་འདི་གི་དོན་དག་ལ་ད་ད་རེས་མྱོང་འདི་ལ་གི་རྩ་བ་གི་ད་ལ་ཐུག་འདུག་ཟེར་ལ་ཁར། ད་དེ་འདྲ་ཟེར་རེད། དེ་ནས་དེའི་སྐབས་སུ་ད་བང་སྒྲིག་ཁུལ་གྱི་སྲང་ལམ་སུ་གཏོང་དུ་དེ་ལ་དེ་འདྲའི་ག་ཅི་ཡིན་གྱི་མ་རེད། ད་ག་དེ་ཁྱོད་ཀྱི་དགའ་རོགས་དེ་ནས་མཚོ་རྒྱལ་བཟོ་རྒྱུ་ད་བུ་མོ་དེ། འདི་ཤུ་སེ་རི་ཁྲོད་བཟོ་རྒྱུ་དེ་ལ་མེད་ན་ཡང་བཟོ་གི་རེད་ལེ། ཤུ་སེ་རི་ཁྲོད་ལ་ད་གནས་སྐབས་སུ་མེད་ན་ཡང་ད་ཁྱོད་གཉིས་དངོས་གནས་དྲང་གནས་ཀྱི་དེ་འདྲ་ཕན་ཚུན་གྱི་བར་དུ་དེ་འདྲ་གི་བརྩེ་བ་ཟབ་མོ་ཟིག་ད་ཆང་བཙིར་བའི་དོན་ནས་ཁོང་གཉིས་དེ་ནས་བརྩེ་བ་ཟབ་ཏུ་ཡོད་དེ་བརྩེ་བ་ལེ་རེད་ལེ། ད་གང་ལྟར་ཁ་ཚོན་སྔས་མ་ནས་ང་ཚོ་གི་ད་འདི་མཚོ་རྒྱལ་བཟོ་རྒྱུ་དེ་སྲས་ཀི་རྒྱ་གཉིས་ཀྱི་བརྩེ་དུང་དེ་མང་པོ་ཤེས་ཡོད་ལེ་རེད། ད་ཉི་མ་སྐྱེལ་ལ་སྲས་ཀི་རྒྱ་དེ་འདི་ཁོ་ལ་ཆང་དྲངས་ཡི་ཐང་ཙང་དེ་བརྩེ་ཡོད་ལེ་རེད། མཚོ་རྒྱལ་བཟོ་རྒྱུ་བུ་མོ་དེ་དེ་ནས་ད་ཏི་ར་པ་ཚང་གི་ཆང་གཡོག་དེ་འདྲ་ཆང་ལེན་མཁན་གྱི་གཡོག་མོ་ཟིག་རེད། ཆང་ལེན་ཡི་ཐང་འདི་དེ་ལ་དངོས་གནས་དྲང་གནས་ཀྱི་ད་བུ་མོ་དེ་མཛེས་སྡུག་བཟོ་གི་ར། དངོས་གནས་དྲང་གནས་ཀྱི་ད་ཀྱི་ནང་གི་ལྷ་མོ་མི་ཡུལ་བབས་པ་ལྟ་བུ་ད་མཛེས་མ་དེ་འདྲ་བཟོ་གི་རེད་དེ་བརྩེ་བ་ལེ་རེད། དེ་ནས་ཁོ་ལ་ཆང་ལེན་དེ་འདྲ་བྱས་ཏེ་དེ་ལ་ད་ཁོ་གི་མཛུབ་གི་ཕར་དེ་འདྲ་ཆང་གི་ཕར་དེ་ཚེ་མ་ལོང་དེ་དེ་ནས་ད་དེ་ལག་པ་ནས་ཐུབ་པ་དེ་བྱས་ཏེ་དེ་ལ་ད་མི་རུ་ཀ་བ་དེ་ནས་ངོ་ཚ་ལི་གི་ཚིག་ག་ཚོད་དེ་འདྲ་བྱས་འདུག་དེ་ནས་ཀ་འགའ་རེ་ཁོ་གི་རྫས་དེ་ནས་ད་ཁྱོད་གི་ང་ཚུན་ཆང་ལེན་མ་ལེན་ཁྱེད་མང་གི་ཁོ་འདི་ས་གི་ནང་དུ་ལ་ད་ཁོ་རེ་དེ་འདི་དེ་སྐུ་དྲག་ཚང་གི་པུ་རེད། ཁོ་འདི་ས་གི་ནང་ལ་ཆང་ཁུ་ཤུག་དེ་བཟོ་དེ་ད་མི་རུ་ཀ་དེ་འདི་འདི་ས་གི་ནང་ལ་ཆང་ཁུ་བ་མཐོང་རེད། མཐོང་དེ་དེ་ལ་དེ་ནས་ཀ་འགའ་རེ་ད་ཁོ་གི་དེ་ནང་ནང་ཚད་ཤུག་བཟོ་དེ་བཟོ་དེ་ལ་ད་མི་རུ་གཡོག་མོ་རེད། གང་ལྟར་རང་དབང་ཆེ་བོ་ལ་མ་རེད། ད་ནང་ཚད་རྒྱབ་དེ་འདྲ་བྱས་ད་དེ་འདྲའི་ཡར་མ་ཟེར་ལ་ཐང་དེ་ཡུན་རིང་པོ་ཁོང་གཉིས་དེ་འདྲ་བྱས་ད་ཁོང་གཉིས་ཤིན་ཏུ་ནས་ཀྱང་འབྲེལ་བ་ཟབ་མོ་ཆགས་དེ་འདྲ་རེད་སོང་། དེ་ནས་མི་རུ་གི་ད་ཁོ་ལ་ཁྱེད་བཟོ་དུ་ཟེར་ན་མོ་འདྲ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཏི་ར་པ་ཚང་གི་གཡོག་མོ་རེད། དེ་ཡིན་དུས་དེ་ལ་ད་གཡོག་མོ་ཟེར་གི་དེ་འདི་དཔོན་པོ་ལ་གཉེན་འབྲེལ་བཟོ་དེ་རྩ་བ་ཉིད་ནས་ད་ལོ་རྒྱུས་ཀྱི་སྟེང་ནས་མི་སྲིད་པ་ཟེར། ངེད་གཉིས་ཀྱི་དེ་འདི་བརྩེ་དུང་དེ་ད་དགའ་དགའ་ལེ་རེད། དགའ་ཡིན་ནའང་ད་ཁྱེད་ཚོ་གི་རུ་ངེད་གཉིས་དེ་ལས་ཡོད་མ་རེད་ཙི་མི་རུ་གི་དེ་བཟོ་དུ་ད་མི་རུ་འདྲ་ཡིན་ན་དེ་ནི་ཉམ་ཆུང་རེད། ངུ་བ་དེ་བཟོ་དུ་དེ་ནས་ཁུར་གི་རྫས་དེ་ནས་དངོས་གནས་དྲང་གནས་ད་ཁོ་ རེད་ཀྱི་རྒན་སྤྲི་ར་པ་ཚང་གི་དེ་ནོ་ད་ཁྱེད་ཡན་ཚོ་ད་ཁོ་མཐོན་པོ་ཟིག་གི་རེད་ཀྱི་རེད་དོ། ཡིན་ནའང་ད་ཁོའི་བརྩེ་བ་ཟབ་མོ་དེ་ཚོ་གི་ར་ཁྱོད་ལ་འགྱུར་བ་རྩ་བ་ཉིད་ནས་མེད། ད་ཁོས་གཉེན་སྒྲིག་ཅིག་མ་བྱས་ན་མ་བྱས་ར་བརྩེ་བརྩེ་ནས་བཟུང་སྟེ་ད་ཁྱོད་མཉམ་དུ་བརྩེ་གི་ཡིན་ཟེར། ད་ཁོས་གི་དེ་ནི་ཁས་བླངས་དམ་བཅའ་ཚུལ་དེ་འདྲ་བྱས་ཏེ་དེ་ལ་དེ་ནི་སྐབས་འགའ་རེ་ད་ནང་ཚད་ཚོ་གི་ར་ལ་ནང་ཚད་ཁུར་གི་དེ་ནི་སྐར་ཁུང་ཁ་ནས་ཡར་ད་འདི་ང་ཚོ་གི་བུ་མོ་མཚོ་རྒྱལ་ཚོ་ཡར་ཁྲིད་འདི་ནོ་ད་ཁོ་གཉིས་གི་དེ་ནི་ལུས་ཀྱི་འབྲེལ་བ་ཡང་བྱུང་སོང་ཨ། ད་དེ་འདྲ་ཟིག་རེད་སོང་། དེ་ནས་དེའི་སྐབས་ཟིག་ལ་ད་ཕ་མ་གཉིས་ཀྱི་གློ་བུར་དུ་ད་ཁོང་གཉིས་ལ་དེ་འདི་འདི་ད་སྲས་སྐུ་བགྲེས་དེ་ལ་དེ་ནི་ལོ་25གི་ཐོག་ནས་མནའ་མ་ལེན་རྒྱུ་ཟེར། དེ་ནི་ད་སྐུ་དྲག་དེ་འདྲ་ཤིན་ཏུ་ནས་ཁྱོད་ད་སྐུ་དྲག་ཆེན་པོ་ཟིག་གི་ཚང་བུ་མོ་མནའ་མ་ལེན་ཡིག་ཚད་དེ་བྱས་ཏེ་དེ་ལ། དེ་ནས་ཁོས་མི་དགོས། དེ་ནས་ད་ཁོ་ལ་དེ་འདྲ་དེ་འདྲ་བུ་མོ་རྩ་བ་ཉིད་ནས་མི་དགོས། ཁོ་ལ་དེ་འདྲ་དགའ་རོགས་དེ་འདྲ་ཟིག་ཡོད། དེ་ནས་དགའ་རོགས་ཟེར་བཟོ་དུས་ད་ང་ཚོ་གི་གཡོག་མོ་རེད་བཟོ་དུས་ད་མ་དགའ་ར། མ་དགའ་དེ་ད་ད་རེས་དེ་དེ་སྤྲོད་ག་ལ་རེད། ད་གང་ལྟར་དེ་གཡོག་མོ་དེ་གཡོག་མོ་དེ་སྤྲོད་དེ་ནི་ད་ལྷ་ས་གི་དེ་ནི་ཤུ་སེ་རི་ཁྲོད་བཟོ་གི་དེ་ལ་ཇོ་མོ་ཟིག་གཡུག་ཚེ་བདེ་དུ་རེད་ཟེར། ད་ཕ་རྒན་གི་ད་རེས་སྐད་ཆ་དེ་འདྲ་བཤད་སོང་དེ་རྫས་ལས་རེད། མདོར་ཚིག་བསྡུ་ན་བོང་འདྲེ་གི་བསམ་བློ་གཏོང་དུས་ཅི་རེད་ཟེར་ན། ད་ཁྱོད་གཉིས་དངོས་གནས་དྲང་ནས་བརྩེ་དུང་ཟབ་མོ་དེ་འདྲ་ཟིག་ཡོད་ཟེར་དུས་ད་སྔ་ཚོད་མ་ཐུབ་པར་ཁྱོད་གཉིས་མཇལ་གྱི་རེད་བསམ། ད་ཁོས་དེ་འདྲ་བསམ་བློ་དེ་འདྲ་ཟིག་འཁོར་སོང་དེ་རྫས་ཟེར། ད་གནས་ཚུལ་གང་ལྟར་དེ་འདི་ད་རིང་གི་ད་སྤྱིར་བཏང་དེ་དེ་གྲགས་ཟིག་གི་ད་གང་ལྟར་མཚོ་རྒྱལ་བཟོ་རྒྱུ་དེ་དེ་ད་ཐབས་འོན་གྱི་རེད། དེ་ཐུག་རྒྱུ་དེ་གྲགས་གྲགས་ཀྱི་རེད་དེ་གོ། ཡིན་ནའང་ད་ཚ་ཆེ་ས་ཟིག་བསམ་བློ་གཏོང་དགོས་ས་ཟིག་ག་རེ་རེད་ཟེར་ན། ད་སྲས་སྐུ་བགྲེས་ད་རེས་ལྷ་སར་ཚུར་ཤོག་ཟེར་དེ་ཚོ་ལ་རེད། ད་ཕ་རྒན་གི་བཀའ་ལྟར་དུ་ཁུར་ག་ལྷ་སར་ཚུར་རྒྱག་འགྲོ་ལ་རེད། གལ་ཏེ་སྲས་སྐུ་བགྲེས་ལྷ་སར་འགྲོ་ཚར་དུས་ཕ་མ་གཉིས་ཀྱིས་ཡང་བསྐྱར་བཙན་བཙུགས་དེ་ནི་ད་སྔན་ཆད་ཀྱི་དེ་ན་དེ། ང་ཚོ་དཔོན་པོ་ཚང་གི་བུ་མོ་ཟིག་མནའ་མ་ལེན་ཡ་དེ་བྱས་ཟིག་གི་ད་དེ་དེ་འདི་དེ་ཨ་ན་མ་ན་བྱས་དེ་ནི་ད་དེ་ནི་དེ་མནའ་མ་ལེན་དགོས་ཚུལ་དེ་འདྲ་ཅིག་བརྫིས་ཡོང་ན། ད་དངོས་གནས་དྲང་གནས་ཀྱི་དཀའ་ལས་ཁག་པོ་དྲང་བོ་རེད་སོང་ནི་རེད། ད་གང་ལྟར་དེ་འདི་སྲས་སྐུ་བགྲེས་ལྟ་བུ་ཟེར་ན་འཆི་བ་སྲོག་ལ་བབས་ན་ག་ད་ཁོ་དེ་འདི་ད་རེས་ཀྱི་དེ་གཡོག་མོ་དེ་མ་གཏོགས་མི་དགོས་དེ་ཚོ་འདི་ལ་རེད། ད་དེ་འདྲ་གྱི་ན་དེ་དཀའ་མོ་རེད་བསམ་དེ་ནི་ད་ཁོའི་བསམ་བློ་དེ་ཁོང་ཚོ་ཨ་ཡ། དེ་ནས་ད་སྲས་སྐུ་བགྲེས་ཀྱི་དེ་འདི་ཁོ་ལ་ཆི་ཟིག་ཟེར་ན། བོང་འདྲེ་ཚོ་ལ་རེ་སྐད་ཆ་བཤད་འདི་ལ་རེ་གོ། ད་ཁ་ཚང་དེ་ནས་མནའ་མ་དེ་ཁོང་ཚོ་ས་ལ་ཙི་སི་དེ་ཙི་ཙི་དེ་ཁོ་བྲོས་ཚར་དུས། ད་མ་པ་ཁྱོད་ནང་མེད་ལེ་ར། མནའ་མ་ད་ལ་སོང་ནི་མ། མ་པ་བྲོས་ཚར་ལེ་ར། མ་པ་མེད་ལེ་ར། མ་པ་མེད་དུ་དེ་ལ་ད་མནའ་མ་ཕར་ད་ཁྲིད་སོང་ཚོགས་ར་ཁོ་ཚོ་ཁྱོད་ནང་ཕར་རྒྱག་སོང་བ་ལེ་ར་ཟེར་ན། ཁྱོད་ནང་སོང་མེད་ཟེར་ད། མནའ་མ་འདི་སྤྲི་ར་པ་ཚོ་ཁྱོད་ནང་ལ་བསྡད་དོ་ཟེར་ད། མ་པ་བྲོས་ཚར་ལེ་རེད་གོ། མནའ་མ་དེ་ནི་སྤྲི་ར་པ་ཚོ་ཁྱོད་ནང་ལ་བསྡད་དོ་ལེ་རེད། ཨའི། སྤྲི་ར་པ་ཚང་གི་ཁྱོད་ནང་ལ་སུ་ཡོད་པ་མ་ཟད། ད་དུང་སྲས་སྐུ་ཞབས་ཀྱི་ད་ཉལ་ས་བོ་ར། སྲས་སྐུ་ཞབས་ད་ད་རེས་ཀྱི་སྲས་སྐུ་བགྲེས་ཁུར་ཉལ་ས་བོ་རེད། དེ་གི་ནང་དུ་ན་དེ་ནི་ད་མནའ་མ་དེ་ཉལ་རྒྱུ་ཡོད་ཟེར་དུས་ནི་ད་གང་ལྟར་དེ་འདུག་དེ་སྐད་ཆ་ཡོངས་སུ་རྫོགས་པ་ཁ་ཚོ་གོ་ཚར་ལེ་ཡིན་བསམ་གི། ད་གང་ལྟར་ཁ་ཚོ་དེ་སྤྲི་ར་པ་ཁྲི་ཐང་ཐང་ད་གང་ལྟར་ཁོ་ཚོ་ཕར་ཚུར་སྐད་ཆ་བཤད་ཡོད་ར། ད་ཁོ་སྐད་ཆ་ཡོངས་སུ་རྫོགས་པ་དེ་འདྲ་ཚོ་བཤད་ཡོད་བསམ་གི། ང་ཡ། དེ་ནས་དེའི་སྐབས་སུ་ད་བོང་འདྲེ་ཁོའི་ཚ་ནང་ཤོག་དེ་ནས་དེ་ནས་མ་པ་འགྲོ་ཚར་དུས་མནའ་མ་ཁྱི་འདྲ་ཚོ་བསུ་དགོས་ལེ་རེད་ཟེར། ད་ཁྱི་ཡ་མཚན་འདྲ་སྐྱེས་དེ་ནས་ཁོས་ཀྱི་དྲིས་ལེ་ཡིན། ང་ཡ། བཟོ་དེ་དེ་ལ་དེ་ནས་དེའི་སྐབས་སུ་སྲས་སྐུ་ཞབས་ཀྱིས་ཅི་ཟེར་ཟེར་ན། ད་ཁོ་འགྲོ་ཚར་དུས་ཁོ་བྲོས་ཚར་ད་ག་སོང་སྲིད་དུ་ཀྱི་དེ་འདི་རེད་འདི་ཀྱི་གོ་འདི་ཀྱི་བཙལ་གྱི་མེད་ལེ། མེད་དེ་དེ་ལ་ད་ཕ་གི་དེ་དཔོན་པོ་ཚང་གི་བུ་མོ་རེད། ད་གང་ལྟར་གྲ་འགྲིག་པོ་ཟིག་ཡོང་དགོས་པའི་གི་ཆེད་དུ་བཟོ་གི་རེད་ལེ། ཁོ་གི་ཤ་ཉེ་ཟིག་ད། འདི་སྲས་སྐུ་བགྲེས་བཟོ་ར་ད་སྐུ་གཞན་འདྲ་བཟོ་གི་མ་ནི་ད་ཁོ་གི་དེ་འདི་ཤ་ད་ན་འདི་ཁོ་ཤ་ཉེ་བཟོ་གི་དེ། ང་ཡ། ད་མ་པ་གི་ཚིག་ག་ཚིག་དེ་ནི་དེ་ལ་ཁྱེད་རྒྱན་ཆ་ལོ་འདྲ་ད་གང་ལྟར་ཀ་དེ་དེ་ཁྱེད་གོ་ཟིག་གང་གི་ཁྱེད་སྐུ་དྲག་གི་གོ་ཟིག་ཟིན་འདྲ་དེ་འདྲ་གི་གང་དེ་ནི་དེ་ཉིད་ལྟ་བུ་དེ་ནི་དེ་འདྲ་བརྩི་ཡོད་ལེ་ཟེར་གི། ད་ཕ་མ་གཉིས་ཀྱི་ད་ཁྱི་ཚེ་འདི་ཚེ་སྲས་སྐུ་བགྲེས་མ་གཉིས་སྲས་སྐུ་བགྲེས་ཁུར་ཤ་ཉེ་ཆུང་བ་དེ་དེ་མནའ་མ་གཉིས་ལྟ་བུ་དེ་ནི་ཅི་ཡོད་ཟེར། ཨ་ཡ། དེ་ནས་ད་དེའི་སྐབས་སུ། བོང་འདྲེ་ཁོ་གི་དྲིས་དེ་ནི་ད་དེ་འདྲ་ཅིག་བརྩིས་ན་དེ་ནས་ཁྱོད་ཀྱི་ཤ་ཉེ་ཆུང་བ་དེ་དེ་དགའ་གི་མ་རེད་དེ། ད་དེ་དེ་དངོས་གནས་དྲང་གནས་དེ་བླུན་རྟགས་ཚོ་གི་ར་གཟའ་རུ་གི་ལས་ཀ་མ་ནུ་ཟིག་ཁོས་དེ་བཟོས་དེ་དེ་ལ་དེ་ནས་སྲས་སྐུ་བགྲེས་ཀྱིས་ཅི་ཟེར་ཟེར་ན། ཁོ་ཤ་ཉེ་ཅིག་ཁྱད་པར་ཅོ་མ་ཅིག་སྐྱོན་གྱི་མ་རེད། དེ་རྒྱུ་མཚན་ཆི་རེད་ཟེར་ན། ད་ཁོ་ཕ་མ་གཉིས་ཀྱི་གནས་སྐབས་ཟིག་ལ། ཁོ་གི་ཚ་ལ་ཆེ། ད་ཁྱེད་ཚོ་གི་ར་མ་པ་ཟོ་འོ་ལིག་ཚི་ག་འདྲ་ཟིག་དེ། ད་གང་ལྟར་རྩིས་བཞག་ལེ་རེད་མ་གཏོགས་ནང་ཉིན་པ་ཟིག་ལ་ཁོ་ཚེ་གཉིས་ཡོད་ན་ཚོ་གི་ར་སྲས་སྐུ་བགྲེས་ཁོ་གཉིས་ན། ད་ཕ་རྒྱན་དང་ནི་ཚོ་གི་རེད་ལ། ད་ཁོ་ཤ་ཉེ་ཆུང་བ་དེ་གི་དེ་མ་པ་གི་ཚ་ཚེ་དེ་དོ་ལེ་ར། ད་ཁོང་གཉིས་ནང་ཉིན་པ་ཟིག་ལ་ཁོ་གཉིས་ན་དེ་ནི་ཕ་རྒྱན་གྱི་དེ་རེད་ཟེར་དེ་ནི་སྐད་ཆ་དེ་འདྲ་ཟིག་བཤད་སོང་། དེ་རེད་དེ་གང་ཡིན་ནའང་ད། ཕ་མ་གཉིས་ཀྱིས་ད་གང་ལྟར། ཁོ་ཤ་ཉེ་དེ་དེ་མ་པ་གི་ཚ་ལ་བཞག་དེ་ནི་དེ་འདྲ་ཟིག་བཞག་ཡོད་ལེ། བཞག་དེ་དེ་ལ་ད་མནའ་མ་ཁྱོད་ནང་ལ་སྲིད་དོ་དེ་ལ་མནའ་མ་མ་པ་གཉིས་དེ་རང་མ་ནང་ཚེ་ཆ་ལ་ཉལ་དེ་ནི་ཁོ་ཤ་ཉེ་ཆུང་བ་དེ་ད་ཁོ་གི་མནའ་མ་གཉིས་ཀྱི་བར་ལུས་འབྲེལ་ཚང་དུ་འོ་ན། ད་ཁོང་བུ་སྤུན་གཉིས་ཀྱི་བར་དུ་ཁྱེད་ཚོ་གུ་རུ་གི་དོན་དུ་ཐུགས་ལས་ཉེན་ཁ་ཆེན་པོ་རེད་ལེ་ཟེར་དེ་ནི་ད་ཁོང་གཉིས་གེགས་དེ་ནི་ནང་ཚེ་ད་སྐད་སྒྲ་གྲགས་དེ་ནི་སྐད་ཆ་བཤད་དེ་འདྲ་གྱི་འདུག་ལེ་ཡིན། དེ་ནས་དེའི་སྐབས་སུ་ད་བོང་འདྲེ་གི་དེ་འདི་ད་སྲས་སྐུ་ཞབས་ལ་ཁོས་དྲི་བ་ཟིག་གི་ལེ་ཁྱེད་ཀྱི་ལེ་ཟེར་ན། ད་དེ་ནི་ལུས་འབྲེལ་ཚང་ཨོ་ཡོད་མི་ཡོད་ཁྱེད་ཤེས། ད་གང་ལྟར་ཁྱོད་གཉིས་ཀྱི་བར་དུ་བུ་སྤུན་གཉིས་ཀྱི་བར་ཐུག་དགོས་དང་ཁྱེད་མ་འགི་དེ་མནའ་མ་དེ་ཁྱོད་ཤ་ཉེ་གཉིས་ཀྱི་བར་དུ་ལུས་འབྲེལ་ཚང་ཨོ་ཡོད་མི་ཡོད་དེ་ཀྱི་ཧ་གོ་རྒྱུ་མ་རེད་ཨ་ཟེར། ཁོས་དེ་བཟོ་དེ་དེ་ལ་འོ་དེ་ཧ་གོ་རྒྱུ་ཙམ་མོ་རེད་བཟོ་དེ། ཧ་ཁྱེད་འདྲ་ཚོ་གོ་ལེ་རེད་ཟེར་ན། ད་ཁོང་རང་གི་ས་ཆ་ནས། འདི། མནའ་མ་གསར་པ་ཁྱོད་ནང་ཚོས་མཐོང་འདི་དེ་དང་ཡང་མིན་ན་མག་པ་གསར་པ་ཁྱོད་ནང་ཚོས་འཕྲད་ཡིན་འདི། ད་གང་ལྟར་མནའ་མ་མག་པ་གཉིས་དེ་རང་མ་ཉལ་ས་གི་སྟེང་ལ་ཚོས་ཉལ་དེ་འདྲ་བྱས་དེ་དེ་ལ། དེ་ནས་མནའ་མ་དང་མག་པ་གཉིས་ཀྱི་བར་དུ། ལུས་ཀྱི་འབྲེལ་བ་ཚང་ཨོ་ཟིག་མི་ཟིག་ད་དེ་གཉིས་པ་ཕོ་མོ་གི་འབྲེལ་བ་ཚང་ཨོ་ཟིག་མི་ཟིག་གི་དེ་འདྲ་ལྟ་ཟིག་གི་ད་ཁྱེད་ཚོ་གི་རེ་བའི་གང་ལྟར་གྱི་རྟགས་འདྲ་བཞག་དེ་བྱས་རྒྱུ་རེད་ཚོ། དེ་ཁྱེད་འདྲ་ཚོ་སྤྲད་རྒྱུ་རེད་དེ་ཟེར་ལ་ཟེར། དེ་ནས་ད་མནའ་མ་མག་པ་གཉིས་ཉལ་ས་གི་ད་གང་ལྟར་ཉལ་ས་ཆེན་པོ་རྒྱག་ཡོད་རྒྱུ་རེད། དེ་ཉལ་ས་ཆེན་པོ་དེ་གི་ད་གང་ལྟར་ཞག་ད་ན་ཚོ་གི་ར། སྟེང་གི་ཞག་དེ་ནས་ཕར། གྲུ་འོག་གི་དོན་དག་གཡུ་འབྲུག་ཡན་ཆད་ཀྱི་རི་མོ་ཟིག་བྲིས་འདུག་དེ་འདྲ་ཚོ་གཅིག་བཞག་འདུག་དེ་ལ། ད་ནང་ང་གཡུ་འབྲུག་ཡན་ཆད་ཀྱི་རི་མོ་དེ་འཕྲལ་དུ་འཐོར་དུ་ཡོད་ན། ད་མནའ་མ་མག་པ་གཉིས་ལུས་འབྲེལ་ཚང་སོང་ནི་རེད། གལ་ཏེ་འཐོར་མེད་ན། ད་མནའ་མ་མག་པ་གཉིས་དེ་ནི་ལུས་འབྲེལ་ཚང་མེད་ལས་ཀྱི་རྟགས་རེད་ཟེར་དེ་ནི་ད་ཁོ་རང་གི་ཅིག་བརྟག་དཔྱད་འདྲ་བྱས་ཟེར་དེ་འདྲ་བྱས་ད་བཟོ། དེ་ནས་དེའི་སྐབས་སུ་ཁོས་ཀྱི་དྲི་བ་ཟིག་གི་དེ་ནི་བ་ན། ད་ཁ་ཚོན་ཁྱོད་ཀྱི་དེ་ནི་ད་སྤུན་ཆུང་བ་ཤ་ཉེ་དེ། ད་ཁྱོད་ཀྱི་དེ་ཁྱོད་ཚོ་མནའ་མ་སོང་ནི་རེད། དེ་རྐྱེན་དེ་ནི་ལུས་འབྲེལ་ཚང་ཨོ་ཡོད་མོ་ཡོད་དེ་གཡུ་འབྲུག་དེ་ཁྱེར་རེད་གི་དེ་འཐོར་ཨང་གི་ཟེར་ཟེར་ཁོས་ཀྱི་དྲི་ལས་ཟེར། འོ་དེ་འཐོར་ལས་མི་ཟེར་དེ་ནི་ད་ཉལ་ས་ནང་ཡོངས་སུ་རྫོགས་པ་དེ་ཕར་དྲི་ཚིག་ཚིག་དྲན་དྲི་ཚོགས་ཟེར་ཟེར་དེ་ནི་ད་དེ་ཚོ་འདུག་ད་དེ་སྐབས་སུ་ཁོང་གཉིས་དགོད་དེ་ནི་དེ་ཚིག་ལས་ཡིན་དེ་ཟེར་ལ། དེ་ནས་དེའི་སྐབས་སུ་ཁོས་ཀྱི་དེ་འདི་ཆི་ཟེར་ཟེར་ན། ད་དེས་ན་ད་རིང་གི་དངོས་གནས་དྲང་གནས་ཀྱི་ད་འདི་ལྟད་མོ་ཆེན་པོ་བཞག་དེ་ནི། ཁྱེད་ཚང་ལ་མནའ་མ་བསུ་རྒྱུ་འདི། ད་སྲིད་ཀྱི་ཡ་ཁྱོད་འདྲ་ཡིན་ན་དངོས་གནས་དྲང་གནས་མ་དགའ་ཟེར། ཁྱོད་ཆང་བཙིར་བུ་གི་དོན་ནས་དགའ་རོགས་ཟིག་ཡོད་པ་དེ་རྒྱུ་མཚན་གྱིས་ཁྱོད་མ་དགའ་རེད། དེ་རེད་དེ་གོ་ཡིན་ནའང་མནའ་མ་དེ་མུར་དེ་འདི་བློ་ལ་བབས་འདུག་ཟེར་ལེ་ཟེར་དེ་ནི་ཁོས་དེ་ཟེར་ལེ། བཟོ་དེ་དེ་ལ་དེ་ནས་སྲིད་ཀྱི་ཡ་གི་ཆི་ཟེར་ཟེར་ན་ད་མནའ་མ་དེ་གི་བློ་ལ་བབས་མེད་ན་ཐང་། ད་ཁོ་ཚང་གི་དེ་འདི་ཕ་མ་གཉིས་ཀྱི་བཙན་རྩ་བ་ངག་ལེན་ན་ད་གང་ལྟར་མཁྱེན་སོང་ན་དེ་འདྲ་ཟིག་ཡིན་གྱི་རེད་ལེ་ཟེར་དེ་བཟོ་འདུག་ད་སྤྱིར་བཏང་གི་ས་ཆ་ད་ལྷ་ས་ཡིན་མིན་འདྲ། ད་གང་ལྟར་སྐབས་དེ་དུས་ནི་འདྲ། མནའ་མ་གང་དང་གང་ཡིན་ནའང་གི་ད་གང་ལྟར་འགྲོ་རན་ཁ་ཚུགས་ར། འགྲོ་རན་ཁ་དེ་ནི་རང་གི་ཕ་མ་ཡོངས་སུ་རྫོགས་པ་གྲྭ་ཁ་གྲྭ་དེ་རེད་འགྲོ་དེ་དེ་ལ། ད་ངོ་ཤེས་ས་མེད་པའི་ཆང་གཞན་པ་ཟིག་དང་གློ་བུར་དུ་དེ་ནི་མནའ་མ་དེ་འཕྲད་དེ་འདྲ་རེད་འགྲོ་དེ་དེ་ལ། ད་མནའ་མ་ཕལ་ཆེ་བ་དེ་དེ་ནི་ངུ་ཤུགས་རེད་དེ་ཚོ་དུ། ངུ་ཤུགས་ལས་མི་ཟད་ད་ཕོ་ན་དེ་ནི་མནའ་མ་དེ་ཐང་ཚོགས་དེ། ཉི་མ། ད། སང་ཡར་མ་ཟེར་ད་ཉི་མ་གཉིས་ནས་གསུམ་བར་དུ་དེ་ད་ཕོ་ནི་ཚོ་བག་གཡོག་ཟིག་ཐང་དུ་ར། མནའ་མ་དེ་བག་མ་དེ་གཡོག་མོ་གཡོག་པོ་ཟིག་ད་གཡོག་མོ་ཐང་དུ་ར། གཡོག་མོ་ཟིག་འཕྲད་དོ་རེད། ད་དེ་ཆ་ལ་འདི་རྒྱུ་ཟིག་མ་གཏོགས་པ་དེ་མ་པ་ཆ་ལ་མི་ཉན་ཡ། ད་དེ་འདྲའི་གི་དེ་འདི་ལུགས་སྲོལ་ཟིག་གི་འོ་ལེ་རེད་ཟེར་དེ་ཚོ་འདུག་ད་ཉི་མ་གསུམ་ཡི་རྗེས་ལ་ཚུར་མ་ཚ་མི་བས་རྫོགས་གི་ར། མནའ་མ་དེ་ངུ་འདའ་བ་ད་གང་ལྟར་དེ་ཟླ་བ་སོགས་ལས་གི་ཚི་ག་ཚེ་མནའ་མ་ཟླ་བ་སོགས་ལས་གི་ཚི་ག་ཚེ་འདི་དེ་མནའ་མ་དེ་གི་རོགས་པ་འཕྲད་འདི་གི་དེ་ཆ་ད་ན་ད་ཁྱེད་ཉི་མ་གསུམ་ཡི་རྗེས་ལ་དེ་ཆ་ལ་འདའ་བ་དེ་འདྲ་ཚེ་ལས་ལུགས་སྲོལ་བོ་རེད་ཟེར་དེ་ཚོ་རེད། དེ་ནས་ད་ཡང་ནང་ཚན་ཅི་རེད་ཟེར་ན། སྤྱིར་བཏང་གི་དེ་ནི་དེ་ཡང་། དེ་འདི་བག་གཡོག་དེ་དེ་ཆ་ལ་འདའ་མི་དགོས་ཟེར་གི། ནང་ཚན་ཡང་དེ་མ་པ་ཅིག་ཆ་ལ་འགྲོ་དགོས་ལ་ཟེར་གི། ད་མདོར་ཚུལ་བསྡུ་ན་ཅི་ཤེས་འདི་སོ་ལེ་རེད་ཟེར་ན་ད། ཨང་དང་པོ་དེ་ནི་མནའ་མ་རྫོགས་ཀྱི་དེ་བཀའ་དེ་དེ་ཁྱོད་ནང་ཚུལ་སུ་འདི་དེ་ལ། དེ་མ་པ་དེ་དེ་མནའ་མ་གཉིས་རྫོགས་གི་ར། ནང་ཚན་ད་གང་ལྟར་དེ་འདི་ཕན་ཚུན་ཕོ་མོ་གི་ལུས་འབྲེལ་འོ་དེ་ལ། ཡིན་ནའང་ད་ངོ་རྩ་བ་ཉིད་ནས་རེད་མ་མྱོང་རེད། ཉིན་གང་ཕར་ཚུར་རྩ་བ་ཉིད་ནས་ངོ་མི་མཐོང་། ད་ཉི་མ་བཞི་ལྔ་ལ་དེ་འདྲ་ཚོ་འདི་ལས་གི་ལུགས་སྲོལ་འོ་རེད་དེ་ཚོ། ཨོ་ཡ། དེ་ནས་ད་ཉི་མ་གསུམ་བཞི་བཞི་ལྔ་རེད་དེ་ཕར་ངོ་མཐོང་རེས་མེད་ཚུལ་འདི་གནས་ཚུལ་སྤྱིར་བཏང་བ་ལོས་ཡིན་འདི་ལ་ལས་ཀྱི་སྟེང་དུ་ཉི་མ་10་15་ལ་རྩ་བ་ཉིད་ནས་ངོ་རེད་མ་མྱོང་ཟེར། ད་དེ་འདྲ་ཚོ་བསྡད་འདུག་ཡིན་ནའང་ད་མཚན་མོ་གནས་སྐབས་ན་དེ་ལུས་ཀྱི་འབྲེལ་བ་ཡོད་པ། དེ་རེད་དེ་གང་ཡིན་ནའང་ངོ་རེད་མ་མྱོང་། ད་དེ་འདྲའི་ཚེ་དེ་ད་ཁྱེད་ཚོ་གི་རོགས་དེ་ནི་མནའ་མ་ལ་ལ་གི་ངོ་ཚ་འདུག་ཚེ་འདི་ནི་ད་གང་ལྟར་དེ་ནི་མོ་ངོ་ཚ་ལེ། ད་གང་ལྟར་ངོ་བསྟན་ངོ་སེ་ལེ་མི་འདུག་ད་ཉིན་གང་ངོ་བསྟན་ངོ་མེད། ནང་ཚན་ད་གང་ལྟར་ཆ་ལ་ཉེ་དུ་ཀྱི་དེ་འདྲ་ཟིན་ལེ། འོན་ཀྱང་ཉིན་མོ་མཐོང་རེས་ཟེར་གྱི་མཚན་མོ་ལུས་འབྲེལ་ནི་ཆེ་ལས་མེད་པ་ཟེར་གྱི་ཟེར་ལེ་རེད། ད་ཉིན་གང་ཅི་མཐོང་ལེ་མ་རེད་དོ། ནངས་མོ་ནང་ཚན་ད་ལུས་འབྲེལ་ཆེ་ལས་མེད་པ་ཟེར་ལེ་རེད། ད་དགེ་དྲག་དྲག་ཁོང་གཉིས་དགེ་ཡི་ཤོ་དེ་རེད་དེ། དེ་ནས་དེའི་སྐབས་སུ་ད། དེ་ནས་མནའ་མ་མ་སུ་འདི་དེ་ལ་ད་ངུ་སྤྲོ་བོ་རེད། ད་ཅི་ངུ་ད་ཕ་མ་དྲག་ལེ་དེ་འདྲ་རེད་ལེ་རེད། ད་གང་ལྟར་དེ་འདི་ས་ཆ་གཞན་པ་ལ་ཐོན་ན་ངུ་ཤུགས་དེ་འདྲ་རེད། རེད་འདི་དེ་ལ་ད་སྤྱིར་བཏང་གི་དེ་ནི་མནའ་མ་ངུ་མི་ཤུགས་ཁེ་ཚོ་གི་ར་མི་ངུ་སེམས་དེ་འདྲ་གི་རེ་རེ་ཉེ་རེ་འོ་འོ་ལེ། ཡིན་ནའང་ད་མནའ་མ་ཚོ་ཅི་དེ་བརྒྱ་ཆ་100་མནའ་མ་མ་སུ་འདི་ངུ་དགོས་ལེ་རེད། དེ་རྫུ་འཕྲུལ་ལེ་ཟེར་གི་ནང་ང་ཟེར། མནའ་མ་མ་ངུ་ནི་ཆི་རེད་ཟེར་ན། ད་ཐུག་ཡོང་ནོ་ཞལ་དྲོ་རྒྱ་མཚོ་ད་གང་ལྟར་དེ་བདུད་པོ་སྤྲང་བརྩི་ལེ་ཟེར་གི། ད་གང་ལྟར་དེ་མནའ་མ་དེ་དེ་ལ་འགྲོ་དེ་དེ་ལ། ད་ཐུག་དེ་འདི་ཡོག་ནོ་ནི་དྲོ་རྒྱ་དེ་ནི་བདུད་པ་ཅི་ཞལ་དྲོ་རྒྱ་ཆེ་ཚེ་འདི་ཟེར་གི། ད་གང་ལྟར་དེ་འདི་མནའ་མ་མ་ངུ་དེ་བདུད་པ་ཅི་བདུད་པོ་བརྩི་ལེ་རེད། ཡིན་དེ་དེ་ལ་ད་ངུ་མ་ཤུགས་ནང་ག་དེ་འདི་ངུ་སོ་འདུག་ཏུ་དེ་ད་མནའ་མ་ནང་གི་དེ་བརྩི་དགོས་ལེ་ཟེར་གི། ད་དེ་འདྲ་བརྩི་སྤྲོ་བོ་རེད་ཟེར་དེ་ཟེར་གི་དགེ་དྲག་དྲག་ཟེར། ཨ་ཡ། དེ་ལྟར་ངོས་གཉིས་གཞིས་ཀའི་ནང་གླུ་ཡིན་མི་རུ་སྒོ་རུ་ནང་དྲིལ་གྱི་དྲིལ་བུ་གི་སྒྲ་ཚང་བཅས་པ་མཛད་དེ་ནི་ད་དེའི་སྐབས་སུ། ད་ང་ཚོ་གི་འདི་ཤ་སྒོ་གི་ད་མགྲོན་ཁང་དེ་གི་ནང་དུ་ལ་བསྡད་དེ་ནི་ཁོང་གཉིས་དེའི་ཡར་མར་གི་སྐོར་ནས་ནང་ཚན་སྐད་ཆ་འདྲ་བཤད་འདུག་དེ་ལ། དེ་ནས་ཚུར་ནི་ད་འདི་རྟ་གི་སྐད་ལ་ད་དྲིལ་བུ་སྐད་དྲིལ་སྐད་ལ་དྲིལ་བུ་བཏགས་ཡོད་ཟེར་དེ་འདི་སྒྲ་གྲགས་ཀྱི་མེད་ལེ་རེད་ཀྱི་དེ། དེ་ཆི་ཡིན་ཟེར་ན་ད་སྤྱིར་བཏང་གི་དེ་འདི་གྲི་བཟོ་རྒྱུ་དེ་དེ་ནང་ཚན་རྩྭ་གཞན་དེ་འདྲ་བཙལ་ཡོད་དེ་ཁོ་རུ་རྩྭ་ཟ་ན་མགོ་དེ་འགས་འདི་དེ་ལ་སྐད་ལ་དྲིལ་བུ་བཏགས་ཡོད་དེ་ཁྲོག་ཁྲོག་ཁྲོག་ཟེར་འགས་ད་གང་ལྟར་དེ་སྒྲ་གྲགས་འདི་ལེ། དེ་ནས་ང་རྩྭ་ཟ་ཚར་དུས་མགོ་དེ་མར་འགུལ་ཚར་དུས་ད་དེ་དྲིལ་བུ་གི་སྒྲ་མེད་ལེ་རེད་འགྲོ་ལེ། ཡིན་དུས་དེ་ལ་ད་ནང་ཚན་དེ་ནས་སྒྲ་མེད་ལེ་རེད་འགྲོ་དུས་ད་ད་གཟོད་ཁོང་གཉིས་ཀྱི་ཟ་མ་གཞན་ཡོད་ཟེར་དུས་སུ་ཐམས་ཅད་ཡོངས་རྫོགས་པ་ཟ་ཚར་ལེ་གི་ད་གང་ལྟར་ཚིག་ག་འདྲ་ཁོང་གཉིས་ཀྱི་ཧ་གོ་སོང་དེ་ཟེར་ལེ། དེ་ནས་ང་ཡི་མ་ད་དེའི་སྐབས་སུ་ཁོ་ཡར་དེ་ནས་འདི་ང་ཚོ་བོང་འདྲེ་ཡར་ལངས་དེ་ནས་སླར་གཟན་པ་སྦྱིན་པ་འགྲོ་སྐབས་ཟེར་ལེ་རེད། ད་ང་ཚོ་གི་དེ་ནས་དེ་བོང་བུ་དུ་འདི་གྲི་དུ་སུ་ཐམས་ཅད་ལ་ད་འདི་རྩྭ་ཟ་གི་དེ་ནས་གཞན་འགྲོ་དུས་དེ་ལ། ནམ་ཕྱེད་སྐར་མ་མང་པོ་གནམ་གྱི་ལས་ཡོལ་ཏེ་ནམ་གྱི་སྨད་ཆར་ཉེ་བས་ཟེར་ལེ་རེད། ད་ནམ་གྱི་སྨད་ཆ་ལ་ཐོན་ཚར་ཟེར། ད་ང་ཚོ་འདུག་དེར་ག་ཚོད་ཡིན་ན་ཕལ་ཆེར་ཆུ་ཚོད་4་པ་ཡིན་མ་ད། ད་ཉེ་བས་ངོས་གཉིས་ཚུར་ཉིན་ལྷ་ས་ཐོན་གྱི་གི་གྲ་ལས་གླིང་ཚང་དེ་རིགས་ཡོད་ཟེར་ལེ་རེད། ད་ནངས་ང་དེ་ནས་ལྷ་ས་འགྲོ་དགོས་ལེ་རེད། སང་ཉིན་ལྷ་ས་འགྲོ་དགོས་ལེ་རེད། དེ་དེའི་ཕྱིར་ན་ད་དོ་དགོང་ནང་ཚན་ངེད་གཉིས་ཀྱི་དེ་འདུག་ད་ནང་བཞུགས་དེ་འདུག་ཆུ་ཚོད་4་པ་མ་རེད་པ་སྐད་ཆ་བཤད་བསྡད་ཡོད་ཟེར། ད་དོ་དགོང་དེ་ནས་ད་ན་ཡོད་ཟེར་དེ་ཁོང་གཉིས་ཀྱི་ཚང་ད་ན་ཡོད་དེ་ཚེ་ལེ་ཡིན། ད་དེ་འདྲ་ཡིན་ན་ང་ཚོ་གི་དེ་ནི་དྲི་ཟ་ཚང་གི་གསང་བ་གཏམ་གྱི་མཛོད་ཀྱི་དེ་གི་དེ་ནི་ལེའུ་བདུན་པ་དེ་ཡོངས་སུ་རྫོགས་པ་ཞེས་གསུངས་པ་རེད།